ཡ་ད་དེ་རིང་ཁ་ས་བ་འདི། I think at the beginning, I want to share my view. See, about, I think, sort of the trend of global level. I feel last few thousand years, people is very much sort of emphasis about religion, including Buddha Dharma, with expectation, you see, all the thing which we want may fulfill through prayer. Then about last two, three centuries, science and modern technology develop. So science and technology brought many things which we want immediately fulfill. Through prayer, with thousand years, so we just wait. Technology brought immediately. So naturally, you see, people develop more interest about science, about modern technology. Then later part of 20th century, I think including Thai, you see, your material development, you see, among Asian countries, you highly developed, especially in Bangkok area. You gradually realize or experience limitation of the value of material value. You can be billionaire, very rich, but as a person, very unhappy person. I think among the Thai people, perhaps those ordinary people in the village, maybe as far as mental peace is concerned, maybe greater than those Thai in the big city, millionaire. Isn't it? So naturally, we human being, we are sentient being. You see, we need human affection. In family level, you have full of affection. Every family member feel very happy, safe. Individual who receive more affection from friends feel much happier. Even sick people in hospital, surrounded by nurses or doctors who really showing human feeling, human compassion, and they're the sick person, physically painful, but mentally much happier, isn't it? So then, the human affection is so important in human life, human society. But then money, television, good car, the no ability to show affection to us, isn't it? I often used to telling people, those people who have diamond ring, diamond, very sort of high price, right? Some are maybe very priceless, very high price. But if you kiss that ring, the ring no ability to show response to us, affection, no. But one small dog may be a little dirty, but if you show them a genuine sort of compassion, they have the ability to respond to us, affection, isn't it? So therefore, later part of 20th century, gradually you see people, more and more people showing the limitation of pure materialistic sort of value. Then begin to think about deeper inner value, including many scientists, particularly medical scientists. Now, they begin to realize for good health, in order to sustain our immune system, peace of mind is very essential. Too much stress, too much fear. With fear, anger, hatred, very harmful for our health. So now among scientists also you see showing interest about how to develop mental peace or calm mind, calm mind. So now we are 21st century, just the continuation of later part of 20th century. So I found in the West, like America or Canada and Europe and Australia, in those, and also Japan, materially, technologically highly developed, industrialized nation. And then you see people, more and more people now showing genuine interest about our inner peace, calm mind. So that now, also the various different religious tradition, I think major religious tradition, all this is talking about compassion, about love. And whenever we face some problem, and we talk forgiveness, we talk tolerance, and sense of brotherhood, sisterhood. According to theistic religion, all entire humanity, entire world created by one source, that's God. And according to Islam also like that. Judaism also like that. There are many other sort of tradition is believed that way. Then we Buddhist, of course, you see, we believe law of causality. We, Buddha always say, we all human being same, equal. Everyone want happy life, happiness, do not want suffering. So he emphasizes on that. Then, if possible, to help other. If not, at least restrain harming other. So that's Buddhist, I think, principal message of Buddha is ahimsa, non-violence. Non-violence entirely depend on compassion. Compassion is motivation, non-violence is act of compassion. Clear? Yeah. So therefore, even those traditionally non-Buddhist country, including some scientists, now showing genuine interest about Buddhist philosophy, Buddhist science. So that's today's sort of situation. So I think that's quite, I think a good thing. Now people not only taking care about our physical comfort, but also taking care about mental comfort. So for physical comfort, material value, material facility provide us physical comfort. That also we need. Meantime, simply taking care about physical comfort neglect about mental comfort, that's wrong. If you are animal, then okay. Good shelter, sufficient food, no immediate disturbances, then they feel very happy. But we are human being. We have this very sophisticated mind, isn't it? So you see, a lot of destructive actions come from this intelligence. Now, like, what's it, the September 11th event. Other animal cannot do that. Only we human being, with help of technology and education. So immense destructions. Human wonderful intelligence and the fuller knowledge about modern science and modern technology used for destruction. So, all these sort of actually event is clearly demonstrated. Unless we take care about our emotion, the endless problem remain, more problem. On top of global warming, like a tsunami, all these things will come more often because of the global warming. So, on top of these problems, our intelligence, wonderful intelligence, also become additional sort of source of problem. That's very pity. Isn't it? No. So now, you Thai and also the Vietnamese and Chinese and Japanese and Korean, of course Burmese and Sri Lanka and also the Cambodia, Laos, traditionally these countries are Buddhist country. And we Tibet and also Mongolia. So, as a Buddhist, we never sort of try to propagate Buddha Dharma in other community. It's not good. Buddha himself is always respect different views. So therefore, it is not our interest to propagate Buddha Dharma. But it is our, sort of our own interest to preserve 1000-year-old our own Buddhist tradition. Clear? So you Thai people, utilize modern facility, but at the same time should not neglect about Buddha's sacred teaching. Clear? Now tea. སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པའི་རྣམ་པར་སྨིན་པ། རྣམ་དག་ཞིང་ལ་མཆོད་པ་འབུལ། So yesterday, as I think mentioned, already mentioned, the proper way for practice of Buddha Dharma and the preservation of Buddha Dharma is, firstly, practice. Without practice, then you won't get real sort of values or benefit. Through practice, you gain more experiences. Then really, you see, you feel, oh, something really helpful. But in order to practice that, the Buddha Dharma, not like other religion. Other religion, simply faith to God. The Buddha Dharma, as I mentioned yesterday, Buddha stress, you are your own master. Everything depend on yourself. Then ultimately, he mentioned the source of problem is ignorance. Ignorance, there are many levels of ignorance. The main ignorance is ignorance which distorted sort of view about the ultimate reality. That requires now, you see, the subject of shunyata, subject of anatma. So that we must utilize our intelligence. Otherwise, you can't understand. And we should know the sort of emotion, also these destructive emotions, the system of the destructive emotion, the whole structure of emotion. Then, with fuller knowledge, the system of these destructive emotion, how develop, what it is immediate causes and long-term causes, and what interrelations among these destructive emotion. With fuller knowledge, then you can also engage or you can combat this destructive emotion. Destructive emotion will not go away through just prayer. Must utilize our intelligence. So therefore, Buddha Dharma very much stress importance of prajna, wisdom, prajna. If just faith sufficient, then no need prajna. So therefore, the Buddhist way of practice is utilize human intelligence maximum way. Through that way, transform our emotions. Destructive emotion reduce, positive emotion increase. That's the way of Buddha Dharma. So study is very, very essential. Clear? So I want to actually ask you, please pay more attention for study. Okay. I myself now over 76 years old, but I consider myself as a student of Buddha Dharma. Still study, study, and think, and meditate. So that I want to share with you. ད་ངས་ཁ་ས་འདི་ཡིན་པ། ཁ་ས་ད་གང་ཟག་བདག་མེད་སྐོར་ཅིག་ཁ་ས་རོབ་ཐོན་སོང་ཨ། ད་ནའོ། Okay. Now I speak Tibetan. Now I will speak Tibetan. བྱས་ཙང་ཀ། ད་གང་ཟག་གི་བདག་མེད་ཟེར་ཡ་དེ་བསམ་བློ་བཏང་ཡོང་དུས་ཙང་ནས། གང་ཟག་གི་བདག་ཏུ་འཛིན་པ་ཅིག་ང་ཟེར་ནས་དཔེ་ཤུགས་ཆེན་པོ་ཅིག་ང་མེད་པ་མ་རེད། ང་ཟེར་ཅིག་ཡོད་རེད། ང་ཡོད་རེད་དེ་ཡིན་ནའི་ང་རང་ཚོ་བློ་ལ་ཡ་ཤར་ཡོང་དུས་ཙང་ནས་ང་ཟེར་ཡ་དེ་དངོས་ཡོད་གནས་ཚུལ་ལས་བརྒལ་བ་ཅིག་གིས་ང་ཟེར་དུས་དཔེ་ཚུགས་ཐུབ་པ་རང་རྐྱ་བ་དེ་འདྲ་ཅིག་བློ་ལ་ཤར། ཇི་ཙམ་གྱིས་ཚུགས་ཐུབ་པ་རང་རྐྱ་བ་ཤར་བའི་ཚོད་ཀྱིས་ཨེ་ནི། ང་ལ་ཡིད་དུ་འོང་བ་དང་མི་འོང་བ་སྣང་ཡོང་དུས་ཙང་ནས་དགའ་མི་དགའ་བློ་དེ་ཤུགས་ཆེར་ཆེར་འགྲོ་བསྡད་མཁན་ཅིག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་པའི་གཞུང་ནས་འདི་ད་ག་སོག་རུ་ཕུག་གི་ ཉོན་མོངས་ཟེར་ཡག་གི་རང་གཞན་ཕུང་བར་བྱེད་མཁན་གྱི་ཉོན་མོངས་ཟེར་ཡག་དེ་གི་གཉེན་པོ་བསྟེན་སྟངས་དེ་ལ། ཨ་ནི་སུན་འབྱིན་པའི་གཉེན་པོ་ཟེར་ཡག་ཅིག་དང་སྤོང་བའི་གཉེན་པོ་ཟེར་ཡག་ཅིག་གི་གཉིས་ཡོད་པ་རེད། སུན་འབྱིན་པའི་གཉེན་པོ་ཟེར་ཡག་དེ་ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་ཡག་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡག་གཏི་མུག་གི་གཉེན་པོ་ལ་རྟེན་འབྲེལ་སྒོམ་ཡག་དེ་འདྲའི་དེ་ལ་སོགས་པའི་ཐད་ཀ་ཐད་ཀའི་དཔེར་ན་ང་རྒྱལ་སྐྱེ་ཡོང་དུས་སོ་སོའི་སྐྱོན་ངོས་ནས་བསམ་བློ་བཏང་། ཡང་ཧ་ཅང་ཞུམ་པ་སྐྱེ་ཡོང་དུས་ཙ་ནས་ཡང་ཡོན་ཏན་ངོས་ནས་བསམ་བློ་བཏང་། འདུག་སེ་བྱས་ནས་ཁ་ཐུག་ཁ་ཐུག་གི་བློ་ཡི་སྐྱོན་གཅིག་སེལ་ཡག་གི་ཐབས་ཤེས་གཅིག་བྱེད་འདུག་ཐབས་ཤེས་གཅིག་འདུག་ཨ། དེ་ལ་སུན་འབྱིན་པའི་གཉེན་པོ་ཟེར་ལབ་པ་རེད། ཁ་ཐུག་ཁ་ཐུག་གི་ཅིག་ཆགས་སྡང་ལ་སོགས་པ་བོད་སྐད་ཅིག་ཁོ་ཤུགས་ཆེན་པོ་ཅིག་ངར་པོ་ཅིག་ཡོད་བསྡད་པ་ཁོ་ཏོག་ཙམ་མར་ཤུགས་ཆག་ཡག་ཅིག་དཔེར་ན་ཆགས་པ་དྲག་པོ་སྐྱེས་བསྡད་པའི་ཁ་ཐུག་ལ་མི་སྡུག་གི་བསམ་བློ་བཏང་པ་ཡིན་ན་ཨེ་ད་གིན་གྱི་འདོད་པའི་སེམས་པའི་ཤུགས་ཆེན་པོ་དེ་ཏོག་ཙམ་ཤུགས་ཆག་ཡག་བཟོ་ཅིག་ཞེ་སྡང་ཤུགས་དྲག་པོ་སྐྱེས་པའི་ཁ་ཐུག་ལ་ཨ་ནི་ཞེ་སྡང་སྐྱེ་སའི་ཡུལ་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་བསམ་བློ་བཏང་ནས་དེ་འདྲ་གི་ཐོག་ནས་བྱམས་པའི་བློ་སྒོམ་པ་ཡིན་ན་ཞེ་སྡང་ཤུགས་ཆུང་འགྲོ་འདུག་དེ་ཚོའི་གྲས་དེ་སུན་འབྱིན་པའི་གཉེན་པོ། ཁ་ཐུག་ཁ་ཐུག་གི་ད་བོད་ཀྱི་གཉེན་པོ་བསྟེན་སྟངས་གཅིག་ཡིན་པ་རེད། ད་སྤོང་བའི་གཉེན་པོ་ཟེར་ཡག་ཅིག་བཤད་ཀྱི་ཡོད་རེད། སྤོང་བའི་གཉེན་པོ་ཟེར་དེ་འདི་ད་ཉོན་མོངས་འདི་ཡི་འདི་གི་རྩ་བ་ག་རེ་བྱེད་ཀྱི་འདུག་ག་ཉོན་མོངས་ཀྱི་རྩ་བ་དེ་མེད་པ་བཟོ་མ་ཐུབ་ན། ཉོན་མོངས་གཞན་དག་དེ་ཡི་དེ་གནས་སྐབས་མགོ་གནོན་པ་ཅིག་བྱེད་ཐུབ་ནས་ཡང་ཁོ་རྩ་བ་དེ་བསྡད་ཡོད་པ་ཡིན་དུས་སྐྱེ་ཡོང་གི་རེད་པ། དཔེར་ན་ཤིང་གཅིག་གི་རྩ་བ་བསྡད་ཡོད་པ་ཡིན་ན་ཡང་ཁོ་མགོ་དེ་བཅད་པ་ཡིན་ན་ཡང་ཁོ་སྐྱེ་ཡོང་གི་རེད་པ་ད། ཟེར་ད་རྩ་བ་ནས་བཀོག་དགོས་ཀྱི་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་ད་ཉོན་མོངས་ཀྱི་རྩ་བ་ག་རེ་བྱེད་ཀྱི་འདུག་ཟེར་ལབ་ན། ད་ད་གིན་ཞུ་ཡག་གི་ཕྱིན་ཅི་ལོག་གི་མ་རིག་པ། ཕྱིན་ཅི་ལོག་གི་རྟོག་པ། མ་རིག་པ་ཟེར་བཤད་ཡ་ད་དེ་ལ་ཐུག་གི་ཡོད་རེད། ད་འདི་ང་རང་ཚོ་འདུག་ད་བསམ་བློ་བཏང་ན་དགའ་རོགས་ཅིག་ཚོད་ཐིག་ཡག་ཞིག་འདུག་ག་དེ་འདྲ་ཡིན་དུས་ཙང་ནས་ད། བདག་ཏུ་འཛིན་པའི་དབང་གིས་སྐྱེས་པའི་སྐྱོན་འདི་ཡི་དེ་བདག་མེད་པར་རྟོགས་པའི་བློ་དེ་ཨེ་ནི་སྐྱོན་འདི་དེ་འགོག་ཐུབ་ཡག་ཅིག་རིམ་པས་རིམ་པས་ཀྱིས། ཨེ་ན་ད་འགོག་བདེན་ཟེར་ཡག་ཅིག་ཡོད་ཆོག་གི་རེད་ཟེར་ཡག་དེ་ཡང་ཁ་སང་དོན་ཚན་གཉིས་ཀྱི་ཐོག་ནས་འགྲེལ་བཤད་ཞུས་ཡིན་པ། དོན་ཚན་གཉིས་ཀྱི། སྤང་བྱའི་རིགས་དེ་ཚང་མ་ལོག་ལ་ད་བློ་ཡི་སྤང་བྱའི་རིགས་དེ་ཡི་དེ་ལ་ཁོ་ར་གང་ལྟར་ཕྱིན་ཅི་ལོག་གི་ད་རྣམ་རྟོག་ཡིན་བསྡད་མཁན། ཕྱིན་ཅི་ལོག་ཏུ་རྟོག་བསྡད་མཁན་ཅིག་དེ་འདྲ་ཡིན་དུས་ཙང་ནས་དངོས་པོའི་གནས་ཚུལ་ལས་བརྒལ་བྱས་ད་ཕྱིན་ཅི་ལོག་ཏུ་རྟོག་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དངོས་པོའི་གནས་ཚུལ་དེ་ག་དུས་ཡིན་ནའི་ཡོད་བསྡད་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་ཏུ་རྟོག་བསྡད་མཁན་གྱི་བློ་དེ་ལ་དུས་ནམ་གྱི་ཚེ་ཡང་ཕྱིན་ཅི་མ་ལོག་པར་རྟོགས་པའི་བློ་དེ་གིས་གནོན་ཡག་ཅིག་གསལ་པོ་ཆགས་རེད་ད། གཉིས་ནས་ཕྱིན་ཅི་ལོག་གི་རྟོག་པ་དེ་ཚོའི་གྲས་དེ་ཨེ་ནི་སེམས་ཀྱི་ཁ་སང་ད་དེ་སེམས་དྲན་པ་ཉེར་བཞག་ཟེར་ཡག་གི་སྐད་དུས་ཙང་ནས་འགྲེལ་བཤད་ཞུས་པ་ནང་བཞིན་སེམས་ཁོ་རང་གི་རང་བཞིན་དེ་ལུང་མ་བསྟན་མ་གཏོགས་དྲི་མས་བསླད་པ་མི་འདུག་ག་འོ་ད་རྒྱུ་མཚན་དེ་གཉིས་ཀྱི་ཐོག་ནས་འགོག་བདེན་ཟེར་ཡག་ཅིག་དྲི་མ་ཟད་རུང་ཡིན་པ་ཞིག་སྒྲུབ་ཡག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་དེ་ཐོབ་བྱེད་ཀྱི་ཐབས་རྩ་བ་དེ་བདག་མེད་རྟོགས་པའི་ཤེས་རབ་ཟེར་ད་དེ་རེད། ཤེས་སོང་ང་། བདག་མེད་རྟོགས་པའི་ཤེས་རབ། ད་དེ་ཡང་ད་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཨ་འདི་ཞུ་ཡ་དེ་བྱས། ད་དེའི་ཐོག་ལ་རང་རྐྱ་བའི་བདག་དེ་ལ་ཡིད་དུ་འོང་བ་སྣང་ཡག་དང་ཡིད་དུ་མི་འོང་བ་སྣང་ཡག་གི་ཕྱི་རོལ་གྱི་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཡི་དེ་ཡང་ཆོས་དེ་བདེན་པར་འཛིན་ནས་ཆོས་དེ་བདེན་གྲུབ་ཏུ་འཛིན་ནས་བདེན་པར་སྣང་བ་ནང་བཞིན་བདེན་པར་ཞེན་པའི་ཐོག་ནས་ཨེ་ནི་བདེན་པར་ཞེན་པའི་ཐོག་ནས་ཆགས་སྡང་སྐྱེ་ཡག་གི་རྐྱེན་གཅིག་བྱས་ཡོང་གི་འདུག་ག་ཆགས་སྡང་སྐྱེ་ཡག་གི་རྐྱེན་གཅིག་དེ་ང་ཟེར་ཡག་དེའི་ཐོག་ནས་རྐྱེན་གཅིག་བྱས། རྐྱེན་གཅིག་དེ་ཡུལ་ཁོ་ར་དེ་ཡིད་དུ་འོང་བ་དང་མི་འོང་བ་བདེན་པའི་ཡིད་དུ་འོང་བ་མི་འོང་བ་ཅིག་བློ་ལ་ཆགས་བསྡད་མཁན་ཅིག་དེ། རྟེན་འབྲེལ་ལྟོས་གྲུབ་ཙམ་གྱི་ཡིད་དུ་འོང་བ་དང་མི་འོང་བ་བློ་ལ་མི་འཆར་བ། ཁོ་དོན་གྱི་ངོས་ནས་བདེན་པའི་དོན་ཅན་གྱི་ཡིད་དུ་འོང་བ་མི་འོང་བ་ཅིག་འཆར་ཡོང་གི་འདུག་ག་ས་ད་ལོངས་སྤྱོད་པ་པོའི་བདག་བདེན་པར་མ་གྲུབ་པ་བསམ་བློ་བཏང་ནས་གང་ཟག་གི་བདག་མེད་ཟེར་ཡ་དེ་བསམ་བློ་བཏང་། དེ་དང་ཆབས་ཅིག་ཡིད་དུ་འོང་བ་དང་མི་འོང་བ་སྣང་ཡག་གི་ཕྱི་རོལ་གྱི་ཆོས་དེ་ཡི་དེ་ད་ཕྱི་རོལ་ཆོས་ཟེར་བ་རེད་པ། ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཡི་དེ་ད་བདེན་པར་མེད་པ་ཅིག་བསམ་བློ་བཏང་ནས་བློ་ལ་སྣང་བ་ནང་བཞིན་ཅིག་མེད་དེ་ངས་ཅིག་གིས་ད་བསམ་བློ་བཏང་ཡག་ད་འདི་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་དང་། དེ་འདྲ་ཡིན་དུས་ཙང་ནས་ལོངས་སྤྱད་བྱའི་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཡི་དེ་བདག་ཏུ་མ་གྲུབ་པ་རེད། བྱས་ནས་ད་ལོངས་སྤྱོད་པ་པོ་དང་ལོངས་སྤྱད་བྱ་གཉིས་ཀ་ལ་བདག་མེད་པ་གཏན་ལ་ཕབ་ནས་བདག་མེད་སྒོམ་ཡ་གཅིག་གསུང་གི་ཡོད་རེད། ད་འོ་དེ་ཁ་སང་ཞུས་པ་ནང་བཞིན་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ནས་གཉིས་བྱུང་སོང་ང་། ད་ཆོས་ཀྱི་བདག་མེད་གསུང་ཡ་དེ་ལ་ཨེ་ནི། སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་བཤད་སྟངས་གཅིག། དབུ་མ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་བཤད་སྟངས་གཅིག། ད་གཉིས་ཡོད་པ་རེད། ད་དེ་ཨ་ནི་ཤོག་ལྷེ་དེ་ག་བ་དོ། འདི་ག་རེ་བཟོ་འདི་ཚིག་འདི་ཞོར་ད། ཆོས་རྣམས་ཀྱང་ཟེར་དེ་ག་དུས་དེ་གང་ཟག་བདག་མེད་བཤད་ཚར་ནས་ཆོས་རྣམས་ཀྱང་ཟེར། འོ་དེ། ཤོག་གྲངས་དེ་ལབ་ཤིག། མ་དེབ་འདིར་ད་ཁོ་ཚོའི་དེབ་དེ། ཁོ་ཚོའི་དེབ་ཆད་དེ་རེད། འདི་སོང་འོ་ད་ད། ད་ཆོས་ལ་བདག་མེད་པ་ཡང་འདི་ལྟར་བསྒོམ་པར་བྱ་སྟེ། ཆོས་ཞེས་བྱ་བ་འདི་ད། ཆོས་སུ་ལབ་ན་དྷརྨ། དྷརྨ་སུ་ལབ་ན་འཛིན་པ། འཛིན་པའི་དོན་ད་སྐབས་འདིར་འཛིན་པའི་དོན་ག་རེ་ཟེར་བ་ལབ་པ་ཡིན་ན་རང་རང་གི་ངོ་བོ་འཛིན་པ། དེ་འདྲའི་ཅིག་གི་ཆ་ནས་ཆོས་ཟེར་དྷརྨ་ཟེར་བཤད་ཀྱི་ཡོད་རེད། དེ་འདྲའི་གི་ད་དྷརྨ་ཟེར་ཡ་དེ་འདུས་བྱས་ཀྱི་ད་འདུས་བྱས་མ་བྱས་ཀྱི་ཆོས་མཐའ་དག་ལ་ཡ་ད་དྷརྨ་ཟེར་གྱི་ཡོད་རེད། ད་སྐབས་འདིར་ཆོས་དང་གང་ཟག་གི་བདག་མེད་ཟེར་ནས་བཤད་ཡོང་དུས་ཙང་ནས་ཆོས་དང་གང་ཟག་གཉིས་ཕྱེ། གཉིས་ཕྱེ་ཡོང་དུས་ཆོས་ཟེར་ཡ་གི་ཐ་སྙད་འཇུག་ས་དེ་རང་གི་ངོ་བོ་འཛིན་པའི་ཆོས་བྱེ་བྲག་པ་ཨེ་ནི་ཉེ་བར་ལེན་པ་ཕུང་སོགས་ཀྱིས་བསྡུས་པའི་ཆོས་འདི་གི་དེ་ལ་ཨེ་ནི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཟེར་ཡ་དེ་བཤད་པ་རེད། ལོངས་སྤྱོད་པ་པོའི་བདག་དེ་གང་ཟག་ཅིག་ཚུར་ཕྱེ། ད་དེ་ལྟར་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ད་ཆོས་དེ་ག་འདྲ་ཞིག་རེད་ལབ་ན། ཆོས་ཞེས་བྱ་བ་ནི་མདོར་བསྡུས་ན་ཕུང་པོ་ལྔ་དང་སྐྱེ་མཆེད་12དང་ཁམས་18། དེ་མངོན་པའི་གཞུང་ནས་གསལ་པོ་བཞག་འདུག་ག། ཞིབ་ཚགས་པོ་འདུག་ག། མངོན་པའི་གཞུང་ནང་ལ་ཡ། ཨེ་ནི་ཨ་བྷི་དྷརྨའི་ནང་ལ་ད་ཕུང་པོ་ལྔ། སྐྱེ་མཆེད་12། ཨེ་ནི་ཁམས་18། དེ་འདྲ་ཐོན་ཡོང་འདུག་ག། དེ་ལ་ཕུང་པོ་དང་སྐྱེ་མཆེད་དང་། ཁམས་གཟུགས་ཅན་གང་དག་ཡིན་པ་དེ་དག་ནི་དོན་དམ་པར་ན་སེམས་ཀྱི་རྣམ་པ་ལས་གུད་ན་མེད་དེ། ད་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ནང་ལ། གཟུགས་ཅན་གྱི་སྡེ་ཚན་གཅིག། ཨེ་ནི་ཤེས་པའི་སྡེ་ཚན་གཅིག་ཅེས་གཉིས་ཡོང་འདུག་ག། ད་ཡང་ལྡན་མིན་འདུ་བྱེད་ཀྱི་སྡེ་ཚན་གཅིག། ད་ཕལ་ཆེར་གསུམ་བཞག་ཆོག་གི་རེད། ས་ད་ད་དེ། ད་གསུམ་ཕྱེ་བ་ཡིན་ན། ཡང་ན་ཕྱི་གཟུང་བ་ནང་འཛིན་པ་གཉིས་ཕྱེ། ཡང་ན་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཞེས་ཕྱེ་བཞག་ནས་འགྲིག་ས་རེད་བ། འདུ་བྱེད་ལ་ཡ། འོ་བྱས་ད་དེ་འདྲ་ཡིན་དུས་ཙང་ནས་ད་དེ། ད་ཁམས་དང་སྐྱེ་མཆེད། ཕུང་པོ་དང་ཁམས་དང་སྐྱེ་མཆེད་གཟུགས་ཅན་གྱི་ཆོས་གང་ཡིན་པ་དེ་ཡི་དེ། ཁོ་རྡུལ་ཕྲ་རབ་ལས་གྲུབ་བསྡད་པ་རེད་བ་ད། ས་ད་རྡུལ་ཕྲ་རབ་ལ་མ་འདུག། རྡུལ་ཕྲ་རབ་ལས་གྲུབ་བསྡད་པ་ཞིག་མ་ཡིན་དུས་ཙང་ནས། ད་འདི་ཡང་ད་སེམས་ཙམ་པའི་ལྟ་བ་དེ་བཤད་ཡོང་གི་ཡོད་རེད། སེམས་ཙམ་པའི་ལྟ་བ་དེ། རྡུལ་ཕྲ་རབ་ལས་གྲུབ་བསྡད་པ་ཡིན་དུས་ཙང་ནས། ད་གཟུགས་ཅན་གྱི་ཆོས་ག་འདྲ་ཞིག་པ་ཡིན་ན་ཡང་ཁོ་ཕྱོགས་ཀྱི་ཆ་ཡོད་བསྡད་པ་ཞིག་འདུག་ག། ད་རྡུལ་ཤིན་ཏུ་ཕྲ་བའི་སྒང་ལ་ཕྱིན་པ་ཡིན་ན་ཡང་ཁོ་གཡོ་བའི་རང་བཞིན་རེད་བ། ཁ་སང་སྐད་བྱུང་བ་ནང་བཞིན་རྡུལ་ཤིན་ཏུ་ཕྲ་བ་བཤད་ཡོད། རྡུལ་ཤིན་ཏུ་ཕྲ་བ་དེ་ག་དུས་ཡིན་ན་གཡོ་བསྡད་མཁན་ཞིག་རེད་བ། ས་གཡོ་ཟེར་ལབ་དུས་ཙང་ནས་ཁོ་ཅིག་ཁོ་འདུག་འགྲོ་བསྡད་ཡ་ཞིག་རེད་བ། ད་ཁོ་གཡོ་ཡག་གི་མདུན་གྱི་ཆ་གཅིག་དང་རྒྱབ་ཀྱི་ཆ་གཅིག་ཡོང་གི་རེད་བ། ད་ཁོ་མདུན་རྒྱབ་ཀྱི་ཆ་གཉིས་མེད་ན་གཡོ་བའི་ཐ་སྙད་ཁོ་རང་བྱེད་ཤེས་མ་རེད་བ། རེད་བ་ཡ། ཕྱོགས་ཀྱི་ཆ་སྐད་ཅིག་གིས་བཤད་མ་ཐུབ་ནས་ཁོ་རང་གཡོ་བའི་ཆ་གཅིག་གཡོ་དུས་གཡོ་བའི་རང་བཞིན་ཡིན་དུས་ཙང་ནས་ཁོ་སོང་བའི་ཆ་གཅིག་དང་འགྲོ་བའི་ཆ་གཅིག་ཡོང་གི་རེད་བ་ད། འདུག་ག། ཁོ་དེ་མདུན་དུ་རྒྱབ་ཀྱི་སྐད་ཆ་མེད་ན་ཁོ་གཡོ་བའི་གཡོ་ཡ་ཁོ་ལབ་ཤེས་མི་འདུག་བ། དཔེར་ན་གཟུགས་མེད་ཀྱི་ཆོས་དེ་དེ་ཁོ་ག་སོགས་རེད་པ་གི། ད་མི་ཁོ་ར་སྐད་ཅིག་སྔ་མ་ནས་སྐད་ཅིག་ཕྱི་མ་གཡོ་ཟེར་ཡ་འདྲ་བཤད་ཐུབ་ཀྱི་རེད་མ་གཏོགས་གཞན་ཁོ་ཅིག་གཟུགས་ཅན་ནང་བཞིན་བྱས་ནས་དཔེར་ན་ལའིཊ་ཆ་བཞག་ནས་ཁོ་དེ་ཁོ་ག་སོགས་དེ་གཡོ་བའི་རང་བཞིན་ཡིན་དུས་ཙང་ནས་ཁོའི་ག་སོགས་རེད་པ་གི། ག་སོགས་མདུན་གྱི་ཆ་ཞིག་དང་རྒྱབ་ཀྱི་ཆ་ཞིག་ཡིན་དགོས་རེད་ད། ད་དེ་འདྲ་ཡིན་དུས་ཙང་ནས་གང་དང་གང་ཡིན་ནའི་ད་ཆ་ཅན་ཞིག་མ་གཏོགས་ཆ་མེད་ཅིག་ད་མངོན་པའི་གཞུང་འགའ་ཞིག་ནས་རྡུལ་ཕྲན་ཆ་མེད་གསུང་གི་ཡོད་རེད། ཨ་ནི་ཤེས་པ་སྐད་ཅིག་ཆ་མེད་གསུང་གི་ཡོད་རེད། ད་ཨ་མདའ་དེ་སེམས་ཙམ་པས་ད་གྲུབ་མཐའ་བཤད་ཡོང་དུས་ཙང་ནས་ཨ་ནི་ཆ་མེད་ཟེར་ཡ་དེ་མི་འདོད་པ་རེད། ག་རེ་ཡིན་ནའི་བར་དུ་བསམ་བློ་བཏང་པ་ཡིན་ན་ཆ་ཅན་ཞིག་མ་གཏོགས་ཡོད་མ་རེད། ད་ཨ་མདའ་སྐབས་སུ་ཨ་མདའ་དེ་གསུང་ཡ་དེ་ཨོ་གཟུགས་ཅན་གྱི་ཆོས་གང་དང་གང་ཡིན་ནའི་ཕར་བཙལ་ན། ཁོ་ར་ག་སོགས་དོན་གྱི་ངོས་ནས་ཡོད་པ་ཅིག་ཡིན་ན། ཕར་བཙལ་ན་རྙེད་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་གཟུགས་ཅན་གྱི་ཆོས་དེ་ཕར་བཙལ་ན་རྡུལ་ཕྲ་རབ། རྡུལ་ཕྲ་རབ་དེ་ཨེ་ནི་ཕར་ཆ་རོ་བཙལ་རེ་ཡིན་ན་ཁོ་མདུན་གྱི་ཆ་དང་རྒྱབ་ཀྱི་ཆ་ཟེར་ནས་ཕར་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཞིག་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལ་གཟུགས་ཅན་གྱི་ཆོས་དེ་ཡི་དེ་ང་རང་ཚོ་ལ་སྣང་བ་ནང་བཞིན་ཕར་ངོས་ནས་རང་ཚུགས་ཐུབ་པ་ཅིག་ང་ཚོ་བློ་ལ་ཤར་གྱི་ཡོད་རེད་དེ། ང་ཚོ་ལ་ཤར་བ་ནང་བཞིན་ཅིག་གིས་ཕ་རོལ་ངོས་ནས་གྲུབ་ཡོད་མ་རེད། འོ་ད་འདི་གསུངས་ཏེ། འདི་དག་ནི་དོན་དམ་པར་ན། སེམས་ཀྱི་རྣམ་པ་ལས་གུད་ན་མེད་དེ་ཟེར་ནས་ད་འདི་གི་འདི་ཡོད་ཡོད་རེད་བ། ང་ཚོ་གཟུགས་མིག་གིས་མཐོང་ཡག་གི་གཟུགས་འདུག་རྣ་བས་ཐོས་ཡག་གི་སྒྲ་འདུག་སྣས་ཚོར་ཡག་གི་དྲི་འདུག་ལྕེས་ཚོར་ཡག་གི་རོ་འདུག་ལུས་ཤེས་ཚོར་ཡག་གི་རེག་བྱ་འདུག་འདི་ཡོད་རེད་བ་ད། རེད་དེ། འདི་གི་ཕར་བཙལ་ག་ཕྱིན་པ་ཡིན་ན། ཚོར་རྒྱུའི་གཟུགས། ཚོར་རྒྱུའི་སྒྲ། ཚོར་རྒྱུའི་དྲི་ཟེར་ཏེ་ཕར་བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཟུགས་སྒྲ་ལ་སོགས་པ་ཆོས་འདི་གི་འདི་རང་འཛིན་རྟོག་པའི་སྟེང་ནས་བག་ཆགས་སད་ནས་ཤར་བསྡད་པ་རེད་མ་གཏོགས། ཕར་ངོས་ནས་གྲུབ་པ་ཅིག་ཡོད་མ་རེད། འོ་ད་འདི་གསུང་གི་ཡོད་རེད། སེམས་ཀྱི་རྣམ་པ་ལས་གུད་ན་མེད་དེ་བཤད་བསྡད་ཡ་འདི་གི། བྱས་ཙང་ཀ་ཕྱི་དོན་ཡོད། ཕྱི་དོན་ཡོད་ན་ཕར་ངོས་ནས་གྲུབ་བསྡད་དགོས་ཀྱི་རེད། ཕར་བཙལ་ག་ཕྱིན་པ་ཡིན་ན་དེ་ཡིན་ན་བཙལ་ན་རྙེད་དགོས་ཀྱི་རེད། བཙལ་ན་མ་རྙེད་དུས་མེད་པ་རེད། ད་འོ་ན་གཟུགས་སོགས་ཀྱི་ཆོས་དེ་ག་འདྲ་ཞིག་རེད། འདུག་ནི་འདུག་ཨེ་ནི་ག་འདྲ་ཞིག་རེད་ཟེར་ལབ་ན། ནང་འཛིན་པ་ཤེས་པའི་སྟེང་ནས་བག་ཆགས་སད་སྟོབས་ཀྱིས་ཨེ་ནི་ཕྱི་རོལ་སྣང་བ་མ་གཏོགས་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། འདི་འདྲ་ཡིན་དུས་ཙང་ནས་སེམས་ཙམ་པས་ཆོས་ཀྱི་བདག་མེད་བཤད་ཡོང་དུས་ཙང་ནས། ཕྱི་རོལ་གཟུགས་སོགས་ཀྱི་ཆོས་འདི་ཡི་དེ་རང་འཛིན་ཤེས་པ་དང་བདག་ཉིད་གཅིག་རེད། ཉེར་ལེན་ས་བོན་གཅིག་ལས་སྐྱེས་བསྡད་མཁན་གཅིག་གིས་བག་ཆགས་སད་སྟོབས་ཀྱིས་ཤར་བ་མ་གཏོགས་ཁོ་རང་འཛིན་ཤེས་པ་དེ་དང་རང་བཞིན་གཅིག་ཏུ་ཡོད་རེད། ཤེས་པ་དང་རྫས་གཅིག་ཏུ་ཡོད་རེད། བྱས་ཙང་ཕྱི་གཟུང་བ་དེ་ཡུལ་ཕྱི་གཟུང་བ་དེ་དང་ཡུལ་ཅན་ནང་འཛིན་པ་གཉིས་པོ་དེ་རྫས་ཐ་དད་མ་རེད། རྫས་གཅིག་རེད། རྫས་ཐ་དད་ཀྱིས་སྟོང་བ་རེད། ད་འདི་གིས་ག་རེ་བཤད་ཀྱི་འདུག་ཟེར་ལབ་ན། ང་རང་ཚོའི་ཕྱི་རོལ་གྱི་ཆོས་དེ་ཡི་དེ་བློ་ལ་སྣང་བ་ནང་བཞིན་ཅིག་རང་འཛིན་ཤེས་པ་དང་རྒྱང་ཆད་དུ་ཕི་ནས་ཡོད་བསྡད་པ་དེ་སྣང་བ་ནང་བཞིན་ཡོད་མ་རེད། ཤེས་པའི་བདག་ཉིད་ཙམ་རེད། ཤེས་པའི་སྣང་ཆ་ཙམ་རེད་ཟེར་ནས་འོ་ད་འདི་བཤད་པ་ཡིན་པ་རེད། ད་འདི་ཞུ་གི་དེ་དེ་དག་རྡུལ་ཕྲ་རབ་བཤིག་ལ། རྡུལ་ཕྲ་རབ་རྣམས་ཀྱི་ཆ་ཤས་ཀྱི་ངོ་བོ་ཉིད་སོ་སོར་བརྟགས་ན་ངོ་བོ་ཉིད་ངེས་པར་གཟུང་དུ་མེད་པའི་ཕྱིར་རོ། དེ་ལྟ་བས་ན་ཐོག་མ་མེད་པའི་དུས་ནས་གཟུགས་ལ་སོགས་པ་ཡང་དག་པ་མ་ཡིན་པ་ལ་མངོན་པར་ཞེན་པའི་དབང་གིས་རྨི་ལམ་ན་དམིགས་པའི་གཟུགས་ལ་སོགས་པ་སྣང་བ་བཞིན་དུ་བྱིས་པ་རྣམས་ལ་སེམས་ཉིད་གཟུགས་ལ་སོགས་པ་ཕྱི་རོལ་དུ་ཆད་པ་བཞིན་དུ་སྣང་གི། ཐ་དད། ནང་འཛིན་པ་སེམས་ལས་ཐ་དད་དུ། བདག་ཉིད་ཐ་དད་དུ། ཨ་ནི་ང་ཚོ་སྣང་ཡོང་གི་ཡོད་རེད་དེ། བདག་ཉིད་ཐ་དད་དུ་གྲུབ་ཡོད་མ་རེད། དོན་དམ་པར་ན། འདི་ལ་གཟུགས་ལ་སོགས་པ་ནི་སེམས་ཀྱི་རྣམ་པ་ལས་གུད་ན་མེད་དོ་ཞེས་སྦྱར་བར་བྱའོ། ད་དེ་ཕྱི་དོན་བཀག་ད་དེ་འདི་སྙམ་དུ། ཁམས་གསུམ་པོ་འདི་ནི་སེམས་ཙམ་མོ་སྙམ་དུ་སེམས་ཤིང་། དེས་དེ་ལྟར་ཆོས་བཏགས་པ་མཐའ་དག་ནི་སེམས་ཁོ་ན་ཡིན་པར་རྟོགས་ནས་དེ་ལ་སོ་སོར་བརྟགས་ན་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་ལ་སོ་སོར་བརྟགས་པ་ཡིན་ནོ་ཞེས་སེམས་ཀྱི་ངོ་བོ་ཉིད་ལ་སོ་སོར་རྟོག་གོ། ད་འདིའི་གཞུག་གུ་དེ་དོན་དམ་པར་ན་ཟེར་ཞིག་འདུག་ག་ཡང་། ཨོ་ད་འདི་གི་ད་དབུ་མ་པའི་འདོད་པ་གསུངས་ཡོང་གི་ཡོད་རེད། དབུ་མ་པ་ལ་ཡ་ཨེ་ནི་སློབ་དཔོན་ལེགས་ལྡན་དང་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་དེ་འདྲའི་གི་སློབ་དཔོན་མང་པོ་ཅིག་གིས་ཕྱི་དོན་བཞེད་ཀྱི་ཡོད་རེད། ཕྱི་དོན་ཡོད་གསུང་གི་ཡོད་རེད། ད་དབུ་མ་པ་མཁན་ཆེན་ཞི་བ་འཚོ་དང་། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། འདི་མཛད་མཁན་གྱི་སློབ་དཔོན་ཀ་མ་ལ་ཤཱི་ལ། དེ་ལ་སོགས་པའི་དབུ་མ་པ་མང་པོ་ཅིག་གིས་ཕྱི་དོན་མི་བཞེད་པ་རེད། ད་ཕྱི་དོན་མི་བཞེད་མཁན་གྱི་དབུ་མ་པ་འདི་ཕྱི་དོན་མི་བཞེད་པའི་ཆ་ནས་སེམས་ཙམ་པ་དང་གཅིག་པ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ཁྱད་པར་དེ་སེམས་ཙམ་པས་ཕྱི་གཟུང་བ་བཀག་ནང་འཛིན་པ་བདེན་གྲུབ་བཞེད་ཀྱི་ཡོད་རེད། གང་ལ་གང་མེད་པ་ག་ས་ཅི་ཟེར་ནི། གང་དག་གཞན་དབང་གང་ལ། ཨེ་ནི་དགག་བྱ་ཀུན་བརྟགས་ཀྱིས་སྟོང་། དགག་བྱ་ཀུན་བརྟགས་ཀྱིས་སྟོང་པའི་ཨེ་ནི་ཡོངས་གྲུབ་བདེན་པར་གྲུབ་པ་གསུང་གི་ཡོད་རེད། གང་དག་གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་བདེན་པར་གྲུབ་པ། དེ་ཡང་ཨེ་ནི། འོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་ཙ་ནས་ད་གཞན་དབང་ཡོངས་གྲུབ་གཉིས་པོ་དེ་དགག་བྱ་ཀུན་བརྟགས་ད་བདེན་པ་ག་སོགས་རང་མཚན་ཉིད་མ་གྲུབ་པ་དང་གཞན་གཉིས་པོ་དེ་རང་མཚན་ཉིད་གྲུབ་པ་བྱས་ནས་གསུངས་བསྡད་ཀྱི་འདུག་ག་སེམས་ཙམ་པས། ད་དེ་ཡང་ད་དབུ་མ་པས་ད་ནང་འཛིན་པ་དེ་ཡང་བདེན་པར་མ་གྲུབ་པ་རེད། ད་འདི་ཁྱད་པར་བྱུང་བ་རེད། ད་འདི་གསུངས་འདུག་བ། དོན་དམ་པར་ན་སེམས་ཀྱང་བདེན་པར་མི་རུང་སྟེ། གང་གི་ཚེ་བརྫུན་པའི་ངོ་བོ་ཉིད་གཟུགས་ལ་སོགས་པའི་རྣམ་པ་འཛིན་པའི་སེམས་ཉིད་སྣ་ཚོགས་ཀྱི་རྣམ་པར་སྣང་བ་དེའི་ཚེ་དེ་བདེན་པ་ཉིད་དུ་ག་ལ་འགྱུར། ཇི་ལྟར་གཟུགས་ལ་སོགས་པ་བརྫུན་པ་དེ་བཞིན་དུ་སེམས་ཀྱང་དེ་ལས་གུད་ན་མེད་པས་བརྫུན་པ་ཉིད་དོ། ཅིག་གི་སྣང་བ་སྣ་ཚོགས་པ་སེམས་གཏིང་གི་པའི་བག་ཆགས་སད་སྟོབས་ཀྱིས་ཨེ་ནི་སྣང་བ་སྣ་ཚོགས་པ་ཤར་བསྡད་ཡ་ཅིག་ཡོང་གི་ཡོད་རེད། སྣང་བ་སྣ་ཚོགས་པ་དེ་དང་དེའི་ག་སོགས་རེད། རྣམ་ཅན་ཕལ་ཆེར་ཞུ་ཆོག་གི་ད་རྣམ་ཅན་གྱི་ཤེས་པའི་རྣམ་པ་འདྲ་མི་འདྲ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། འཛིན་པ་བདེན་པ་བ་ཅིག་ཡིན་ན་འདི་འདྲ་ཡོང་ཐུབ་ཀྱི་མ་རེད། འཛིན་པ་ཁོ་རང་རྫུན་པ་རེད། བདེན་པར་མ་གྲུབ་པ་ཞིག་རེད། ད་དེ་གསུང་གི་ཡོད་ད། སེམས་ཀྱང་དེ་ལས་གུད་ན་མེད་པའི་རྫུན་པ་ཉིད་དོ། ཇི་ལྟར་གཟུགས་ལ་སོགས་པ་སྣ་ཚོགས་ཀྱི་རྣམ་པ་ཡིན་པས་གཅིག་དང་དུ་མའི་ངོ་བོ་ཉིད་མ་ཡིན་པ་དེ་བཞིན་དུ་སེམས་ཀྱང་དེ་ལས་གུད་ན་མེད་པའི་ཕྱིར་གཅིག་དང་དུ་མའི་ངོ་བོ་ཉིད་མ་ཡིན་ནོ། སེམས་ལས་རྣམ་པ་འདྲ་མི་འདྲ་ཆགས་ཡག་གི་སེམས་འདུག་ག་རྣམ་པ་འདྲ་མི་འདྲ་ཆགས་ཡག་གི་སེམས་ཡོད་པ་ཡིན་དུས་ཙང་ནས་དེ་གི་དེ་དུ་མའི་རང་བཞིན་རེད་འདུག་ག་དང་ཨེ་ནི། ཤེས་པའི་རྒྱུད་དུ་གཅིག་རེད་དེ་ཡིན་ནའི་ཁོ་རང་ཆ་ཤས་མང་པོ་ཡོད་པའི་ཆགས་བསྡད་ཡོད་རེད་བ། ཤེས་པ་སྐད་ཅིག་སྔ་ཕྱི། ཆ་ཅན། ཆ་ཤས་ཤེས་པ་སྐད་ཅིག་སྔ་ཕྱི་མེད་བསྡད་པ་ཡིན་པ་ཡིན་ན། ཤེས་པ་སྐད་ཅིག་དང་པོ། ཤེས་པ་སྐད་ཅིག་གཉིས་པ་དེ། ཤེས་པ་སྐད་ཅིག་དང་པོ་ལ་འབྲེལ་བསྡད་མཁན་གཅིག་ཤེས་པ་སྐད་ཅིག་གསུམ་པ་ལ་འབྲེལ་བསྡད་མཁན་གཅིག་གི་ཆ་གཉིས་འདུག་ག་དེའི་ཆ་མེད་ན། ཤེས་པ་རྒྱུན་མཐུད་ནས་ཤེས་པ་མང་པོ་ཡོང་ཡ་ཁོ་རང་ཡོང་མ་རེད་པ། ར་གོ། ཤེས་པའི་རྒྱུན་ཅིག་ཡོད་ཕྱིན་ཆད་ལ། སྐད་ཅིག་གཅིག་ལ་ཡིན་ནའི་ཁོ་སྔ་མ་དེ་ལ་ཡང་སྔ་མ་དེ་ལ་མཐུད་བསྡད་མཁན་གཅིག་དང་རྗེས་མ་དེ་ལ་མར་མཐུད་བསྡད་མཁན་གཅིག་གི་ཡོང་གི་རེད་པ། བྱས་ཙང་ད་གིན་གཟུགས་ཅན་རྡུལ་ཕྲ་རབ་དེ་ཁོ་གཡོ་བའི་རང་བཞིན་དེ་གིས་ཁོ་མདུན་དུ་རྒྱབ་ཡོད་པ་ནང་བཞིན་ཤེས་པ་དེ་ཁོ་རྒྱུན་ཅན་རེད་འདུག་བ། འདུག་བྱས་ཡོང་དུས་ཙང་ནས་ཤེས་པ་ལབ་ཡོང་དུས་ནང་འཛིན་པ་ལབ་ཡོང་དུས་ཅིག་བློ་ལ་ཡར་ལྷང་ངེར་བ་ཅིག་གི་ཆ་ཅན་ཁ་ཚ་ལ་ཤེས་པ་ཟེར་ཅིག་རྡོག་རྡོག་རེ་ཅིག་བློ་ལ་ཤར་ཡོང་གི་ཡོད་རེད་དེ། ཁོ་ཆ་ཅན་རེད་འདུག་ག་ཁོ་ཆ་ཤས་མང་པོ་འདུག་ག་ད་ཆ་ཤས་དང་ཆ་ཅན་གཉིས་ཡོད་ཕྱིན་ཆད་ལ་ཡ་ང་ཚོའི་བློ་ལ་ཆ་ཤས་བསགས་པའི་ཆ་ཅན་ཟེར་ཡ་ཅིག་གི་བློ་ལ་ཤར་ཡོང་དུས་ཆ་ཅན་དང་ཆ་ཤས་ཁོ་རང་རང་མཚན་པ་ཅིག་གཉིས་བློ་ལ་ཤར་གི་འདུག་ག་བློ་ལ་ཤར་བ་ནང་བཞིན་དོན་ལ་གནས་ནས་བདེན་པ་ཡིན་པ་ཡིན་ན། བདེན་པར་གྲུབ་པ་ཡིན་པ་ཡིན་ན། ཇི་ལྟར་སྣང་བ་ནང་བཞིན་ཆ་ཤས་ལ་ལོགས་སུ་ཆ་ཅན། ཆ་ཅན་ལ་ལོགས་སུ་ཆ་ཤས་ཡོད་དགོས་རེད་པ། འདི་ཡོད་མ་རེད་པ་ད། ཆ་ཅན་ཅིག་ཡིན་ཕྱིན་ཆད་ལ་ཆ་ཅན་རེད། ཁོ་ཡོད་རེད། ཡོད་རེད་དེ་ ཆ་ཅན་ལ་ལྟོས་ནས་ཆ་ཤས་བཞག་གི་ཡོད་རེད། ཆ་ཤས་ཡོད་ཙང་ཆ་ཅན་བྱུང་བ་རེད། རེད་དེ་ཡིན་ནའི་བློ་ལ་སྣང་བ་ནང་བཞིན་ཆ་དང་ཆ་ཅན་ཟེར་ཡ་གཅིག་མི་འདུག་ག། བདེན་པར་གྲུབ་པ་ཡིན་ན་ཇི་ལྟར་བློ་ལ་སྣང་བ་ནང་བཞིན་དོན་ལ་གནས་དགོས་ཀྱི་རེད། བཏགས་དོན་བཙལ་ན་རྙེད་དགོས་ཀྱི་རེད། དེ་མི་འདུག་ག། ས་དེ་འདྲ་ཡིན་དུས་བློ་ལ་སྣང་བ་ལྟར་དུ་ཁོ་བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར་ནས། དེ་གསུང་གི་ཡོད་རེད། ད་དེ་དབུ་མ་པས་ད་ཕྱི་གཟུང་བ་མི་བདེན་པ་ནང་བཞིན་ནང་འཛིན་པ་ཡང་མི་བདེན་པ་རེད་ཟེར་ནས། ད་སེམས་ཙམ་པ་ལས་ཁྱད་པར་བྱུང་བ་རེད། འདི་སོང་ཨ། དེས་དེ་ལྟར་སེམས་མཐའ་དང་དབུས་མེད་པར་ཁོང་དུ་ཆུད་ནས་སེམས་ཀྱི་ངོ་བོ་ཉིད་གང་ཡང་མི་དམིགས་སོ། བཏགས་དོན་བཙལ་ན་སེམས་ཀྱི་ངོ་བོ། སེམས་ཕྲ་མོའི་སྒང་ནས་མར་སྐད་ཅིག་མ་རྒྱུན་མཐུད་ནས་གཅིག་དེ་འདྲའི་སྒང་ནས་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་ཆགས་བསྡད་ཡོད་རེད། སེམས་གང་གིས་ཡོངས་སུ་རྟོག་པ་དེ་ཡང་སྟོང་པར་རྟོགས་སོ། དེ་རྟོགས་པས་སེམས་ཀྱི་རྣམ་པར་གྲུབ་པའི་ངོ་བོ་ཉིད་གཟུགས་ལ་སོགས་པའི་ངོ་བོ་ཉིད་ཀྱང་ཡང་དག་པར་རྗེས་སུ་མི་མཐོང་ངོ་། དེས་དེ་ལྟར་ཤེས་རབ་ཀྱིས་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་ཡང་དག་པར་རྗེས་སུ་མ་མཐོང་བས་གཟུགས་རྟག་གོ་ཞེའམ་མི་རྟག་གོ་ཞེའམ་སྟོང་ངོ་ཞེའམ་མི་སྟོང་ངོ་ཞེའམ་ཟག་པ་དང་བཅས་པའོ་ཞེས་པའམ་ཟག་པ་མེད་པའོ་ཞེས་པའམ་བྱུང་བའོ་ཞེས་པའམ་མ་བྱུང་བའོ་ཞེའམ་ཡོད་པའོ་ཞེའམ་མེད་པའོ་ཞེའམ་རྟོག་པར་མི་བྱེད་དོ། ད་དེ་ལྟར་ཕྱི་གཟུང་བ་དང་ནང་འཛིན་པ་གང་ཡིན་ན་ཡང་ཁོ་བདེན་པར་གྲུབ་པ་ཅིག་མེད་དེ་ངེས་ཅིག། ད་ཨེ་ནི་མཐོང་ཡོང་དུས་ཙང་ནས་ཁྱད་གཞི་ཁོ་ར་མེད་དུས་ཙང་ནས་ཁྱད་གཞི་དེའི་སྟེང་གི་ཁྱད་ཆོས་མི་རྟག་པ་དང་རྟག་པ་དང་བདེ་བ་དང་སྡུག་བསྔལ་དང་བཟང་དང་ངན་དང་གཅིག་དང་དུ་མ་དང་མཚན་ཉིད་དང་མཚོན་བྱ་དང་ཟེར་ནས། འོ་ད་དེ་གི་དེ་ཨེ་ནི་གང་ཡང་ག་ཚོད་བོད་ཀྱི་ཕར་འདུག་ཕར་བསམ་བློ་བཏང་པ་ཡིན་ན་ཨེ་ནི་རྙེད་ཡ་ཡོད་མ་རེད། འོ་ད་འདི་གསུང་གི་ཡོད་རེད། ད་འདི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ང་ཚོ་སེམས་ནང་ལོགས་ལ་ཡ་ཡིད་དུ་འོང་བ་ཞིག་མཐོང་ཡོང་དུས་ཕྱོགས་གཅིག་ནས་ཕྱི་རོལ་གྱི་གཟུགས་ལྟ་བུ་བྱིན་པ་ཡིན་ན་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་ཡིད་དུ་འོང་བ་ཅིག་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་ཤར། བདེན་པ། ཡིད་དུ་འོང་བའི་བདེན་པ། བདེན་པའི་ཡིད་དུ་འོང་བ་ཡིན་ན་འགྱུར་བ་མེད་པ་རེད། འགྱུར་བ་མེད་པ་ཡིན་ན་ཨེ་ད་ཁོ་ག་ཟེར་དགོས་རེད་པས། བརྒྱ་ཆ་100་ཐམ་པ་བཟང་པོ་ཆགས་བསྡད་ཀྱི་ཡོད་རེད། ཨེ་དེ་ལ་བརྟེན་ནས་ཆགས་པ་སྐྱེ་གི་འདུག་དང་བ་སྐྱེ་ཡོང་དུས་ཙང་ནས། དོན་དངོས་པོའི་གནས་ཚུལ་ལ་དེ་རིང་ཁོང་ཁྲོ་ཟ་སའི་མི་གཅིག་གིས་སང་ཉིན་གཉེན་དུ་འགྱུར་ཐུབ་ཀྱི་རེད་བ། ཡིན་ནའི་ཁོང་ཁྲོ་ཟ་བཞིན་པའི་གནས་སྐབས་དེ་ལ་ཁོང་ཁྲོ་ཟ་སའི་ཡུལ་དེ་འགྱུར་བ་མེད་པའི་དགྲ་འདྲ་བ་ཅིག་ཀྱང་མཐོང་ཡོང་གི་འདུག་ག། འདུག་ག་ཡ། ད་རེས་སོ་སོ་མ་དགའ་སའི་དགྲ་དེ་གིས་གང་ཚོགས་སུ་ནས་ཡང་རྐྱེན་གཅིག་ལ་བརྟེན་ནས་དགྲ་དེ་གིས་སོ་སོ་ཡ་བསྟོད་ར་བཏང་གི་ཟེར་ལབ་པ་ཡིན་ན། ཡིད་མ་ཆེས་པ་བྱས་བྱས་ཁོས་ད་ང་བསྟོད་ར་ཁྱོན་ནས་བཏང་གི་མ་རེད་ཟེར་ཡ་གི་ཡིད་མ་ཆེས་པ་བྱས་ཡ་དེ། ཞེ་སྡང་ལངས་སའི་ཡུལ་དེ་འགྱུར་བ་མེད་པའི་མི་སྡུག་པ་ཞིག་བློ་ལ་ཤར་བསྡད་ཀྱི་འདུག་ག། བྱས་ཙང་ཀ་བློའི་ཞེ་ཕུགས་ལ་ཁོ་རྟག་པ་བརྟན་པ་ཡོད་དེ་ངས་ཅིག་གི་བརྒྱ་ཆ་100་ཐམ་པ་མི་སྡུག་པ་ཅིག་བརྒྱ་ཆ་100་ཐམ་པ་ང་ལ་མི་དགའ་བ་རེད་བསམ་ནས་དེ་འདྲས་ཀྱི་མི་སྡུག་པ་ཅིག་མཐོང་བསྡད་པའི་བློ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཉི་མ་གཅིག་དགྲ་དེ་བསྟོད་ར་བཏང་གི་ཟེར་ལབ་ན་ཨོ་འདི་ད་དཔེ་སྲིད་ཀྱི་མ་རེད། ཁོ་ད་ང་དེ་འདྲ་སྲིད་ཀྱི་མ་རེད་ཟེར་ནས་བློ་ལ་ཤར་བསྡད་ཀྱི་འདུག་བྱས་ཙང་ཁོ་ཞེ་སྡང་སྐྱེས་པའི་གནས་སྐབས་ཀྱི་བློ་དེ་གི་ཡུལ་དེ་གི་འཛིན་སྟངས་དེ་བདེན་པ། འགྱུར་བ་མེད་པ། བཅོས་མ་མ་ཡིན་པ། རང་བཞིན་པ་ཅིག་བློ་ལ་སླེབས་ཀྱི་འདུག་ད་འདི་མེད་དེ་ངས་ཅིག་འདི་ཡོད་མ་རེད། འདི་ཁོ་ཕྱོགས་གཅིག་ནས་རྐྱེན་ལ་ལྟོས་པ་རེད། ཕྱོགས་གཅིག་ནས་སོ་སོའི་བློ་ཡི་འཆར་སྣང་རེད་ཟེར། ད་དེ་འདྲའི་གི་མ་ལྟ་བ་ཅིག་ཡོད་པ་ཡིན་ན་ཆགས་སྡང་སྐྱེ་ཡ་ཁོ་ལ་ཤུགས་ཆག་ཡོང་འདུག་ཡིད་དུ་འོང་མི་འོང་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འདི་ཡག་པོ་རེད་བསམ་པ་ཅིག་ཡོང་གི་རེད། འདི་སྡུག་ཅག་རེད་བསམ་པ་ཅིག་ཡོང་གི་རེད། དེ་ཙམ་མ་གཏོགས་ཡིད་དུ་འོང་བ་མཐོང་ནས་ཞེན་ཅིག་ཆགས། ཡིད་དུ་མི་འོང་བ་མཐོང་ནས་སྡང་ཞིང་སྡུག་པའི་བློ་འཆང་ཡག་ཅིག་མི་འདུག་ག། ཟེར་བ་སྟོང་ཉིད་ཀྱི་ལྟ་བའི་ལས་ཀ་བྱེད་སྟངས་དེ་འདི་རེད། གཞན་དེའི་གནད་འགག་ཡག་པོ་མ་ཤེས་ན་ཨེ་ནི་རང་བཞིན་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་ཏེ་ལབ་ཡོང་དུས་ཙང་ནས་ད་དེ་རྒྱབ་ག་རེ་ཡོད་ནི་ཡོད་རེད། ཨེ་ནི་ཡོད་རེད་ཟེར་གྱི་ཡོད་རེད། བདེན་པར་མ་གྲུབ་རེད་ཟེར་བ་ད་ཕྱོགས་ག་རེ་བསམ་དྲན་གྱི་རེད་བ་སེམས་ནང་ལ་ཡ། ད་འདི་བཤད་དགོས་ཡ་དེ་འདི་ཐུག་ས་དེ་གནད་འགག་ཐུག་ས་དེ་ཕྱིན་ཅི་ལོག་གི་བློ་དེ་ཡི་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་ད་ཕྱིན་ཅི་ལོག་ལབ་ཆོག་ད་ཆགས་སྡང་གི་བློ་དེ་ཡི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྐྱེ་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་གི་གཞི་རྩ་དེ་ཡུལ་བདེན་པ་བ་ལ་འཛིན་པ་དེ་གིས་ཡོང་བསྡད་ཀྱི་ཡོད་རེད། ད་དེ་ང་རང་ཚོ་དུ་ཆགས་སྡང་སྐྱེ་རུ་བཅུག་ཆགས་སྡང་སྐྱེ་བའི་ཁ་ཐུག་གི་བློས་ཡུལ་དེ་ལ་འཛིན་སྟངས་ག་འདྲ་ཞིག་འདུག་ག། ཡུལ་བདེན་པར་ཡོད་པ་ཅིག་ད་ག་དུས་ཡིན་ནའི་ཤར་ཡོང་གི་ཡོད་རེད་དེ། ཡིན་ནའི་བློས་ ཤར་བ་ནང་བཞིན་གྱི་བདེན་པ་བ་ཅིག་ཞེ་ཐག་པ་ནས་ཕར་འཛིན་ཡག་གི་འཛིན་སྟངས་ཅིག་སྐྱེ་བསྡད་ཡ་དེ་ཆགས་སྡང་སྐྱེ་བའི་ཁ་ཐུག་ལ་ཡོང་གི་ཡོད་པ་དེ་གསལ་པོ་རེད། ད་འདི་འདུག་སོ་སོ་བསམ་བློ་སོ་སོའི་མྱོང་བ་ལ་སྐོར་བྱས་བསམ་བློ་བཏང་བསམ་བློ་བཏང་ན་གང་ཚོགས་སུ་ནི་ཤེས་ཐུབ་ཡག་ཅིག་རེད། ས་དེ་འདྲ་ཡིན་དུས་དབུ་མའི་གཞུང་ནས་དམིགས་གཏད་ཤེས་དགོས་རེད་ཟེར་གསུང་གི་འདུག་ག། དམིགས་གཏད་ཤེས་དགོས་རེད་ཟེར་ཡག་གི་ད་གསུང་ཡག་དེ་ཆགས་སྡང་སྐྱེ་སའི་ཡུལ་དེ་ད་དམིགས་པ་བདེན་པ་བ་ཅིག་བློ་ལ་ཡ་ཤར་ཤར་བ་ལྟར་དུ་བདེན་པ་བ་ལ་འཛིན་པའི་རྐྱེན་གྱིས་ཆགས་སྡང་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་དེ་ལྟ་བུའི་དམིགས་གཏད་དེ་ཤེས་དགོས་ཀྱི་རེད། ད་དམིགས་གཏད་ཤེས་ནས་གང་ཡང་མེད་པའི་སྒང་ལ་ཕྱིན་ན་འགྲིག་གི་ཡོད་མ་རེད། ས་ད་དེ་ལ་ཡ་དབུ་མའི་གཞུང་ནས་གཙོ་བོ་ད་ག་སོ་རེད། ད་དབུ་མའི་གཞུང་ནས་དཔེ་བྱེ་བྲག་ཏུ་འགྲེལ་བཤད་སྐྱོན་དེ་ཡ་ག་རེ་སྐྱོན་དགོས་ལབ་པ་ཡིན་ན། བདེན་པར་མེད་པའི་རྒྱུ་མཚན་གཙོ་བོ་དེ་ཨེ་ནི་བཏགས་དོན་བཙལ་ན་མི་རྙེད་པ་ཅིག། བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ་ངས་ཅིག་མེད་པ་མིན་པ་དེ་ཁོ་བརྟེན་ནས་བཏགས་པ་རེད། ལྟོས་ནས་གྲུབ་པ་རེད་ཟེར་ད་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ཀ་ཁ་སང་ད་པྲ་ཏི་ཙ་མུ་པཱ་ད་ཟེར་ཅིག་རྟེན་འབྲེལ་ཟེར་ཅིག་ཁ་སང་སྐད་བྱུང་སོང་ཨ། ཁ་སང་བཤད་བསྡད་ཡ་དེ་འདུས་བྱས་རྟེན་འབྲེལ་ཟེར་ཡ་དེ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་དེ། ད་ཨ་མདའ་དེ་བཤད་བསྡད་ཡ་དེ། བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་ཡ་དེ་རེད། རྟེན་འབྲེལ་གཉིས་བྱས། རྒྱུ་རྐྱེན་གྱིས་འདུས་བྱས་ནས་འབྱུང་བའི། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་གཅིག། ད་ཨ་མདའ་དེ་ཞུས་བསྡད་ཡ་དེ་བློས་བཏགས་པའི་སྒོ་ནས་འབྱུང་བ། བློས་བཏགས་པའི་སྒོ་ནས་གྲུབ་པ། ས་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་གཅིག་བཞག་གོ་འདུག་བ། བྱས་ཙང་ད་འདི་དབུ་མའི་གཞུང་ནས་རྟེན་འབྲེལ་ཟེར་ཡ་དེ་ཞེ་པོ་ཅིག་གི་འགྲེལ་བཤད་སྐྱོན་ཡོང་གི་འདུག་བ། དེ་གལ་ཆེན་པོ་ཞེ་དྲག་རེད་ཤག། ད་ཡང་ཆུ་ད་དེ་འདྲ་ཞིག་མེད་འགྲོ། འོ་ད་འདི་གི་ཆོས་ཀྱི་བདག་མེད་སྒོམ་ཡག་དེ་འདི་གསུངས་པ་རེད། དེ་ལྟ་བུའི་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་སྒོམ་ནས་ཡོང་དུས་ཙང་ནས་ལོངས་སྤྱོད་པ་པོའི་བདག་ཏུ་འདུ་ཤེས་པའི་ཐོག་ནས་ཆགས་སྡང་སྐྱེ་ཡ་དེ་གཅིག་མྱོང་ཞིང་། ད་ག་ནང་བཞིན་གྱི་དཔེར་ན་ལྷག་པར་དུ་ང་རྒྱལ་འདྲ་པོ་ཆ་བཞག་ན། ཕྱི་རོལ་གྱི་ཆོས་ལ་དམིགས་ནས་ང་རྒྱལ་སྐྱེ་ཡ་ཅིག་ཕྲན་བུ་ཕྲན་བུ་དེ་ཡོང་གི་རེད་མ་གཏོགས་ཞེ་དྲག་ཞེ་དྲག་མི་འདུག་བ། ད་གཙོ་བོ་ང་རྒྱལ་སྐྱེ་ཟེར་ཡ་དེ་ང་ཟེར་ཡ་གི། འཇིག་ཚོགས་ལྟ་བའི་རི་སུལ་གནས་བྱས་ཤིང་། གཞན་ལས་མཆོག་ཏུ་འཛིན་པའི་སེམས་ཁེངས་ཤིང་། ཕ་རོལ་ཁྱད་དུ་གསོད་པའི་བར་ཁྱིམ་ཅན། ང་རྒྱལ་སེང་གེ་འཇིགས་པ་བསྐྱབ་ཏུ་གསོལ་ཞེས་གསུངས་པ་ནང་བཞིན་གྱི་འཇིག་ཚོགས་ལྟ་བའི་རི་སུལ་གནས་བྱས་ཟེར་ཡ་ད་སྐད་ཆ་དེ་ཐོན་ཡོང་འདུག་ག། ངའོ་སྙམ་དུ་བདེན་པར་ང་བདེན་པ་བ་ཅིག་བློ་ལ་ཤར་ནས་དེའི་གཞི་མ་བྱས་བྱས་དེ་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་ཐོག་ནས་ང་རྒྱལ་སྐྱེ་གི་འདུག་བ། ང་རྒྱལ་གྱི་དབང་གིས་ཕྲག་དོག་ཡོང་གི་ཡོད་རེད་བ། ཕྲག་དོག་དབང་གིས་མི་སྐྱིད་པ་ཡོང་བསྡད་ཀྱི་འདུག་བ། ཨེ་ནི། ཕལ་ཆེར་རེད་ད་ང་ང་ཟེར་ཡག་གི་ཞེ་པོ་ཅིག་བློ་ལ་ཡ་དམ་པོ་ཅིག་སླེབས་ཡོང་དུས་ཨེ་ནི་རེ་བ་དོགས་པ་དེ་ལ་བརྟེན་ནས་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡ། ཁྱིམ་ཚང་གཅིག་གི་ནང་ལ་ཆ་བཞག་ནས། ཁྱིམ་ཚང་ཁྱིམ་མི་གཅིག་གི་སེམས་ནང་ལ་ཡ་ངར་འཛིན་པ་ཤུགས་ཆེན་པོ་ཡོད་ན། ཨེ་ནི་ཁྱིམ་མི་རོགས་པ་ཚོ་ལ་ཡ་ཕྲག་དོག་སྐྱེ་ཡ། ཁྱིམ་མི་རོགས་པ་ཚོ་ལ་དོགས་པ་བྱེད་ཡ། ཨེ་ནི་མཐའ་མར་དེ་སོ་སོ་གྲོགས་མེད་གཅིག་པུ་བསྡད་ཡ་ཅིག། ཇི་ཙམ་གྱིས་ང་ཟེར་ཡག་གི་ང་རྒྱལ་གྱི་བློ། ངར་འཛིན་པའི་བློ་ཤུགས་ཆུང་བ་ཡོད་ན་ཁྱིམ་མི་ཚང་མ་བློ་ལ་ཡ་གུས་ཞབས་བྱེད་ཡ། ཁྱིམ་མི་ཚང་མ་བློ་ལ་བློས་བཀལ་ཡ། ཁྱིམ་མི་ཚང་མ་བློ་ལ་ཡ་ཡིད་ཆེས་བྱེད་ཡ། དེ་འདྲ་བྱུང་དུས་ཁྱིམ་ཚང་ཡོངས་རྫོགས་ལ་དངོས་གནས་ཅིག་སེམས་ལ་ཡ་བའི་ཞི་བདེ་བག་ཕེབས་མཛའ་བརྩེས་ཕྱུག་བསྡད་པ་ཞིག་ཡོང་བསྡད་ཡ་རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་བདག་མེད་པའི་ལྟ་བ་ཟེར་ཡ་འདི་དེ་ཆོས་སྐད་རེད། དེ་ཡིན་ན་philosophical subject རེད་ཟེར་ནས་ཕར་གཡུག་བཞག་ཡ་ཞིག་མ་རེད། དེ་ང་ཚོ་ཉིན་རེ་ཉིན་རེ་སེམས་ལ་བཟོ་བཅོས་རྒྱག་ཡ་ལ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ས་ད་ངེས་འབྱུང་གི་བསམ་པ་དང་གཅིག། བྱང་ཆུབ་ཀྱི་སེམས་ཟེར་ཡ་དང་སྙིང་རྗེའི་བསམ་པ་དང་གཉིས། དེ་ཚོའི་གྲས་ཀྱི་འདུན་པའི་རིགས་ཀྱི་བློ་དེ་ཡི་དེ་གི་ཨེ་ནི་ཡང་སྙིང་བརྩེ་བའི་བློ་དེ་ཤུགས་ཆེར་བཏང་། ད་ཅིག་གི་སྡང་བའི་བློ་དེ་ཤུགས་ཆུང་རུ་ཅིག་བཏང་། ད་དེ་ནས་ཤེས་རབ་ཀྱི་ཆ་སྟོང་ཉིད་ཀྱི་ལྟ་བ་དེ་གི་སྡང་བའི་བློ་དེ་ཡི་དེ་སྐྱེ་ཡག་གི་གཞི་མ་དེ་བདེན་འཛིན་གྱིས་བྱས་ཡོང་བ་ཡིན་དུས་ཙང་ནས་འོ་ད་བདག་ཏུ་འཛིན་པ་དེ་ལ་ཡང་གཉེན་པོ་བསྟེན་ནས་དེ་ཤུགས་བཅག་ནས་ཆགས་སྡང་ཤུགས་ཆུང་རུ་གཏོང་ཡག་ཅིག། འོ་ད་འདུན་པ་དང་ཤེས་རབ་གཉིས་ཀྱི་ཐོག་ནས་ལས་ཀ་བྱེད་སྟངས་དེ། སྙིང་རྗེ་སྐྱེས་པའི་བློ་དེ་གི་ཁ་ཐུག་གི་ སྙིང་རྗེ་དང་བྱམས་པའི་བློ་སྐྱེ་བའི་དབང་གིས་ཞེ་སྡང་གི་སྡང་བའི་བློ་དེ་ཉུང་རུ་འགྲོ་གི་རེད་དེ། སྡང་བའི་བློ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། སྡང་བའི་བློ་མེད་པ་བཟོ་མཁན་དེ་བདག་མེད་རྟོགས་པའི་ཤེས་རབ་དེ་གིས་བྱེད་ཀྱི་ཡོད་རེད། ད་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཡིན་ཏེ། གཙོ་བོ་དེ་དེ་རེད་ཤག་ཟེར། ད་སངས་རྒྱས་པའི་ཆོས་ཀྱི་སྙིང་པོ་དེ། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ག་ས་དེ་སྟོང་ཉིད་ཀྱི་ལྟ་བ་དང་སྙིང་རྗེ་ཟེར་ཡ་དེ་ད་སངས་རྒྱས་པའི་ཆོས་ཀྱི་རྩ་བ་རུ་དེ་རེད། ད་སྙིང་རྗེ་ལབ་ན་ཆོས་ལུགས་ཚང་མ་ལ་ཐུན་མོང་བ་རེད། སྙིང་རྗེའི་གོ་བ་རྒྱ་ཆེ་ཆུང་ཡོད་རེད། རེད་མ་གཏོགས་གཞན་ཆོས་ལུགས་ཚང་མ་ལ་ཐུན་མོང་བ་རེད། ད་སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་འདི་རྟེན་ཅིང་འབྲེལ་པར་འབྱུང་བའི་སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་འདི་སངས་རྒྱས་པ་རྐྱང་རྐྱང་ལ་མ་གཏོགས་མེད་པ་རེད། འདི་སོང་ཨ། བྱས་ཙང་ངས་ནམ་རྒྱུན་ཆོས་གྲོགས་ཚོ་ལ་ཡ་འདི་རྟག་པར་འདི་ཟེར་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་ཟེར་ཡ་དེ་ག་རེ་རེད་ཟེར་ལབ་ན། སངས་རྒྱས་པའི་ཆོས་ཟེར་ཡ་དེ་སྤྱོད་པ་འཚེ་བ་མེད་པ། ལྟ་བ་རྟེན་འབྱུང་། ད་འདི་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་རབ་ལ་གཞན་ལ་ཕན་བཏགས། རབ་ལ་ཕན་བཏགས་མ་ཐུབ་ནའི། ཨ་ནི་རབ་ལ་ཕན་བཏགས་མ་ཐུབ་ནའི་གནོད་པ་མི་བྱེད་པ། འདི་འཚེ་བ་མེད་པ་དེ་བྱས། Non-violence། ད་non-violence བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། རང་གི་བདེ་སྐྱིད་དེ་གཞན་ལ་བརྟེན་བསྡད་ཡོད་རེད། རང་གི་སྡུག་བསྔལ་དེ་གཞན་དང་འབྲེལ་བསྡད་ཡོད་རེད། ཇི་ཙམ་གྱིས་གཞན་ལ་གནོད་པ་བྱས་ན་རང་ལ་སྡུག་བསྔལ་ཡོང་གི་རེད། ཇི་ཙམ་གྱིས་གཞན་ལ་ཕན་བཏགས་ན་རང་ལ་བདེ་སྐྱིད་ཡོང་གི་རེད་ཟེར། ག་རེ་ཟེར་ལབ་ན་ལྟོས་ནས་གྲུབ་པ་རེད་པ་ཟེར། ད་སྐད་ཆ་དེ་གང་སླེབས་ཡོང་གི་འདུག་བ། བྱས་ཙང་ཀ་རྟེན་འབྲེལ་གྱི་ལྟ་གྲུབ་དེའི་ཐོག་ནས་འཚེ་བ་མེད་པ་དེ་བྱེད་དགོས་རེད་ཟེར་རྒྱུ་མཚན་འདི་བཤད་ཀྱི་ཡོད་རེད། འཚེ་བ་མི་བྱེད་པ་འདི་སངས་རྒྱས་ཀྱི་བཀའ་རེད། ང་ཚོས་འཚེ་བ་མི་བྱེད་པ་བྱས་ན་བཅོམ་ལྡན་འདས་མཉེས་པོ་ཡོང་གི་ཟེར་སྐད་ཆ་འདི་མ་རེད། འཚེ་བ་མི་བྱེད་ཡ་དེ་སོ་སོའི་དོན་དག་རེད། རང་སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་འཚེ་བ་མ་བྱེད། རང་བདེ་བ་འདོད་པ་རེད། གཞན་ལ་ཕན་བཏགས། སྐད་ཆ་སླེབས་ཀྱི་འདུག་བ། བདེ་བ་དང་སྡུག་བསྔལ། རང་གི་བྱ་སྤྱོད་ལ་ཡ་ལྟོས་བསྡད་ཡ་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་བཤད་སོང་བ། སོ་ད་དེའི་རིགས་མ་ཅིག་སྡོམ་བརྒྱབ་ནས་ད་དེ་ང་ཚོ་ཉིན་རེ་ཉིན་རེ་མི་ཚེ་སྐྱེལ་ཡ་ཁ་ཐུག་ལ་ཡ། སངས་རྒྱས་ཀྱི་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་གྲུབ་འདི་འཁྱེར་ནས་ཉིན་རེ་ཉིན་རེ་མི་ཚེ་ནང་ལ་ཡ་ད་དྲང་པོ་བྱེད་ཡ། བདེན་པ་སྨྲ་བ། ག་དུས་ཡིན་ནའི་དྲང་པོ་བྱེད་ཡ། སྐྱག་རྫུན་མ་བཤད་ཡ། གཡོ་སྒྱུ་མ་བྱེད་ཡ། རྒྱབ་མདུན་ངོ་ལྐོག་མ་བྱེད་ཡ། ལྷག་བསམ་རྣམ་དག་བྱེད་ཡ། ད་འདི་ཨ་ནི་སླེབས་ཡོང་གི་རེད། འདི་ད་གལ་ཆེན་པོ་རེད་ཤག་འདུག་བྱུང་ན་ཨ་ནི་དངོས་གནས་ད་སངས་རྒྱས་པའི་ཆོས་བྱེད་ཀྱི་ཡོད་པའི་རྟགས་རེད། གཞན་ཁ་ནས་ཅིག་བཤད། ཆ་ལུགས་རུ་འདྲ་མི་འདྲ་ཅིག་གོན། ངོ་ཐོག་ལག་ལེན་འདི་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་བཏང་པ་ཡིན་ན་ཨ་ནི་སངས་རྒྱས་པའི་ཆོས་པ་རེད་ཡོད་མ་རེད། དེ་མཐོང་ཨ། ད་དེ་འདྲ་ཡིན་དུས་ཕལ་ཆེར་འདི་ཡིན་པ་ཡོད། བཞི་བརྒྱ་པ་ཨཱརྱ་དེ་བས་གསུངས་ཡོད་རེད། ཆོས་དེ་དུས་ནི་རྒྱ་གར་ནང་གི་ད་ཆོས་ལ་ཡ་གསུང་གི་ཡོད་རེད། རྒྱ་གར་ནང་གི་ཆོས་ལ་ཡ་ཕྱིའི་རྟགས་ཆ་ལུགས་ཨ་ནི་ཅིག་འཚོ་བ་དཀའ་ཐུབ་བསྟེན་ནས་བྱེད་མཁན་གྱི་ཆོས་ཅིག་ཡོད་རེད། དེ་ལུས་ཀྱིས་སྒྲུབ་ཡག་གི་ཆོས་ཅིག་རེད། ད་ཆོས་གཅིག་རིགས་གཅིག་གི་སྒྲ་ལ་འདུག་སེ་བློ་གཏད་ནས་རིགས་གཅིག་གི་སྒྲ་ལ་ཡ་ཨ་ནི་ཡིད་ཆེས་བྱས་ནས། དེ་ལ་དད་པ་བྱས་ནས་འགྲོ་བསྡད་མཁན་ཆོས་ཅིག་རེད། དེའི་ཆོས་དེ་སྒྲ་ལ་བརྟེན་བསྡད་པ་ཅིག་རེད། ད་སངས་རྒྱས་པའི་ཆོས་དེ་བསམ་བློ་བཏང་ནས་འགྲོ་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་དེ་ཡིད་ཀྱི་ཆོས་ཅིག་རེད། ད་ལུས་ཀྱི་དཀའ་ཐུབ་བྱ་ཡ་དེ་ལས། རྣ་བས་རང་བྱུང་གི་སྒྲ་ལ་རིགས་གཅིག་གི་སྒྲ་ལ་ཡ་བློ་རྩེ་གཅིག་ཏུ་གཏད་ཡ་དེ་ཏོག་ཙམ་ཁག་ཡོད་རེད། དེ་ལས་ཀྱང་ཡིད་ཀྱི་ཤེས་པས་ཟབ་པ་དང་རྒྱ་ཆེ་བའི་ཚུལ་བསམ་བློ་བཏང་ནས་འགྱུར་བ་གཏོང་ཡ་དེ་དེ་ལས་ཁག་རེད། དེ་འདྲ་ཡིན་དུས་དེ་ཕྱིར་ཐུབ་པའི་གཞུང་ལུགས་ཕྲ་ཟེར་བྱས་ནས་གསུངས་པ་རེད། ཐུབ་པའི་གཞུང་ལུགས་དེ་ཁག་ཡོད་རེད། ཕྲ་བ་རེད་དེ་གསུངས་འདུག་བ། དེ་འདྲ་ཞིག་རེད་ཤག་ད་སློབ་དཔོན་ཀ་མ་ལ་ཤཱི་ལའི། ད་I think འདི་འོ་རེད། ད་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་བར་པའི་གཞུང་གི་བརྗོད་བྱ་གཙོ་བོ་འདི་ད་ཡི་གེ་སྡུག་བསྔལ་གསུམ་གྱི་ཁྱད་པར་དེའི་དེ་མར་བསམ་བློ་བཏང་ནས་དེས་དྲངས་པའི་འདུ་བྱེད་ཀྱི་སྡུག་བསྔལ་ལས་ཡིད་སུན་ནས་ཨ་ནི་ཐར་པ་དོན་གཉེར་གྱི་ངེས་འབྱུང་སྒྲུབ་ཡ་དེ་གཅིག་བྱས། རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་བསམ་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་བ་ནང་བཞིན། འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་འཁོར་བ་པའི་སེམས་ཅན་ལ་ཡང་དམིགས་ནས་དེ་ལ་བརྟེན་ནས་སྙིང་རྗེ་སྒོམ་ཡ་དེ་བྱས། སྙིང་རྗེ་དེ་དང་ཆབས་ཅིག་བྱམས་པ་སྒོམ་ཡ་དེ་བྱས། དེ་ལྟ་བུའི་བྱམས་པ་དང་སྙིང་རྗེས་དྲངས་པའི་ཨ་ནི་བྱང་ཆུབ་སེམས་ཟེར་ཡ་དེ་དེ་བྱས། ད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་བྱས། མདོར་ན་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡ་དེ་བྱས། ད་དེ་ནས་ སྟོང་ཉིད་བསྒོམས་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཀྱི་སྟོང་ཉིད་བསྒོམས་ནས་ཨ་ནི་སངས་རྒྱས་ཀྱི་ཐུགས་ཡེ་ཤེས་ཆོས་སྐུ་འགྲུབ་ཡག་དེ་བྱས། ཡེ་ཤེས་ཀྱི་ཚོགས་བསགས་ཡག་དེ་བྱས། དེ་གཉིས་ཀ་ལོག་ལ་ཡ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡག་དེ་ད་ཐབས་ཀྱི་ཆའི་ལམ་ཡོད་དེ་ལས་སེམས་རྩེ་གཅིག་པ་ཡོད་ན་དེའི་དེ་སྒོམ་ཡོང་དུས་ཙ་ནས་ཞེ་དྲག་གི་ནུས་པ་ཆེ་རེད། ཤེས་རབ་ཀྱི་ཆ་ནས་དེ་བས་ཀྱང་ནས་ཇི་ལྟ་བ་རྟོགས་པའི་ལྷག་མཐོང་རྒྱུད་ལ་སྐྱེས་པ་ལ་ཨ་ནི་རྩེ་གཅིག་པའི་ཏིང་ངེ་འཛིན་མེད་ཐབས་མེད་པ་རེད། ཨོ་དེ་ལྟ་བུའི་སྒོ་ནས་ད་ཞི་གནས་སྒྲུབ་ཚུལ་དེ་བྱས། ཞི་གནས་སྒྲུབ་པ་སྔོན་ལ་བཏང་ནས་ཨ་ནི་ཇི་ལྟ་བ་རྟོགས་པའི་ལྷག་མཐོང་སྒྲུབ་ཡག་ད་དེ་གསུངས་པ་རེད། ད་དེ་སངས་རྒྱས་པའི་ཆོས་ཀྱི་རྩ་བ་དེ་བྱས། ད་དེ་ནས་ཨ་ནི་ཐབས་ཤེས་ཡ་མ་བྲལ་བ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་ཞི་གནས་སྒོམ་ཡག་སྟོང་ཉིད་སྒོམ་ཡག་ད་ཡང་སྟོང་ཉིད་ཀྱི་ལྟ་བས་རྩིས་རུ་ཟིན་པ་བྱས་བྱས་ཆོས་ཐམས་ཅད་གང་སྣང་སྒྱུ་མ་ལྟ་བུ་དང་བདེན་པར་སྣང་ཡང་བདེན་པར་མ་གྲུབ་པ་སྒྱུ་མ་ལྟ་བུ་མཐོང་བའི་བློས་ཟིན་པའི་ཐོག་ནས་ཨེ་ནི་བྱང་ཆུབ་སེམས་སྒོམ་ཡག་ཅིག་ཉམ་ཐག་པའི་སེམས་ཅན་གསལ་བཏབ་ནས་སྒྱུ་མ་ལྟ་བུའི་སེམས་ཅན་གསལ་བཏབ་ནས་སྒྱུ་མ་ལྟ་བུའི་སྡུག་བསྔལ་གྱི་གནས་ཚུལ་བསམ་ནས་ཨེ་ནི་སྡུག་བསྔལ་ལས་བྲལ་ཡག་གི་བློ་སྒོམ་ཡག་ད་དེ་ཤེས་རབ་ཀྱིས་ཟིན་པའི་ཐབས་ཀྱི་ཉམས་ལེན་ཡིན་པ་རེད། འོ་དེ་ལྟ་བུའི་ཐབས་ཤེས་ཟུང་འབྲེལ་བྱས་ནས་ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས། དེ་ལྟ་བུའི་སྒོ་ནས་ལམ་ཉམས་སུ་བླངས་ནས་ཨེ་ནི་ང་རང་ཚོའི་སེམས་རྒྱུད་དེ་ཇེ་དག་ཇེ་དག་ཇེ་དག་ལ་ཡར་གཏོང་ཡག་དེ་འདྲ་ཕྱིན་པ་རེད། ད་ཚར་རེ་སོར་བྱས་སོང་ཨ། Now looks the explanation about this text now completed. The essential part completed. Okay. ད་འོ་ན་འདི་ལག་ལེན་སོ་བདུན་པ་འདི་ངས་གཅིག་ལབ་ག་བིས་བིས་ཅིག་ལབ་གི་ཡིན། The 37 verses, the other one, 37 verses, practice of Buddhist altruism. ད་ལག་ལེན་སོ་བདུན། ད་འདི་ཅིག་infinite altruism ཟེར་དེ་ད་ག་ད་སེམས་བཟང་པོ་ད་པའི་མཐར་ཕྱིན་པ་ཅིག་གིས་ད་སེམས་བཟང་པོ་མཐར་ཐུག་པ། ད་སེམས་བཟང་པོ་རྒྱ་ཆེ་ཤོས། སེམས་བཟང་པོ་རྒྱ་ཆེ་ཤོས་དང་ཟབ་ཤོས་དེ་བྱང་ཆུབ་སེམས་ཟེར་དེ་རེད། ད་དེ་འདྲ་འདྲ་བའི་བྱང་ཆུབ་སེམས་ཟེར་དེ་ད་འདི་ཨེ་ནི་རྩལ་དུ་བཏོན་ནས་ད་སྒོམ་སྟངས་ཅིག་གི་གཞུང་འདི་གིས་གསུང་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་རེད། རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་མཁས་པ་ཞེ་དྲག་རེད་ཤག་ཅིག་ཁོང་གིས་མཛད་བཞག་པའི་མདོ་སྡེ་རྒྱན་གྱི་འགྲེལ་པ། ད་ག་ནང་བཞིན་གྱི་ཨེ་ནི་རྒྱུད་བླ་མའི་འགྲེལ་པ། དེ་འདྲ་ངས་མཇལ་སོང་། ཞེ་དྲག་ཡག་པོ་རེད། ཞེ་དྲག་ཡག་པོ་འདུག་བྱས་ཙང་འོ་དེ་འདྲ་འདྲ་བའི་ད་གང་ལྟར་མཁས་པའི་དབང་པོ་དེ་དང་ཆབས་ཅིག་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་དཔེ་མཐའ་གཅིག་ཏུ་ད་བརྩོན་པར་མཛད་ནས་ངོ་ཐོག་ལག་ལེན་བཀལ་ནས་འགྲོ་བསྡད་མཁན་ཅིག་གིས་བསམ་གྱིས་མི་ཁྱབ་པ་ཞིག་རེད། དེའི་དུས་དེའི་ཚེ་ཡོངས་གྲགས་ཀྱི་བྱང་ཆུབ་སེམས་དཔའི་མཚན་གཞི་གསུང་ཡག་ཅིག་རྒྱལ་སྲས་ཐོགས་མེད་བཟང་པོ་རེད་དེ་ཡོད་རེད། བྱས་ཙང་འོ་ད་དེའི་ཡང་ད་ཤོ་ལོ་ཀ་དེའི་ཡང་ད་ལག་ལེན་དངོས་གཞི་འདི་ཤོ་ལོ་ཀ་37་གསུངས་རེད། ཨོ་དེབ་ལ་ཨང་ཀི་འདུག་གས། ཤོ་ལོ་ཀ་37་འདུག་ག་ད་ཤོ་ལོ་ཀ་37་བྱས་ནས། ཨ་ལས་ངས་དེ་ཨང་ཀི་བཀོད་མི་འདུག་ད་ཁྱད་པར་གང་མི་འདུག་བྱས་ན་ད་ལ། དེ་ཨང་ཀི་འདུག་གས། ཤོ་ལོ་ཀ་སོ་སོ་ཨང་ཀི་འདུག་གས། ཡ། ག་འོ་དེ་དེ་ཨང་ཀི་འདུག་འོ་དེ། ད་འདི་ད། ད་ཤོ་ལོ་ཀ་དང་པོ་འདི་གིས་ད་རེས་ང་རང་ཚོ་མི་ལུས་ཐོབ་བསྡད་ཡོད་རེད། ད་མི་ལུས་ཀྱི་པའི་ཡོན་ཏན་རུ་གཙོ་བོ་དེ་མིའི་ཀླད་པ་དེ་རེད། གཟུགས་པོའི་སྟོབས་རུ་ཆ་བཞག་ན་ཊའི་གར་ཟེར་ཡ་རུ་གླང་ཆེན་ཟེར་ཡ་ཚོ་གྲས་ཁྱེད་རང་ཚོ་ཐའི་ལེན་ལ་གླང་ཆེན་ཞེ་དྲག་ཡོད་རེད་བ། ཞེ་དྲག་ཤུགས་ཆེན་པོ་རེད་བ་གླང་ཆེན། ང་ཚོ་མི་ག་གེ་མེད་པ། ཡིན་ནའི་མིས་གླང་ཆེན་སྒང་ལ་ཞོན་བྱས་གླང་ཆེན་བེད་སྤྱོད་བྱེད་ཀྱི་འདུག་བ། དེ་མིའི་གཟུགས་པོའི་ཤུགས་ཀྱིས་བྱས་པ་མ་རེད། མིའི་ཀླད་པས་བྱེད་ཀྱི་ཡོད་རེད། རེད་མ་རེད། Physically, we are much smaller than elephant. But in Thailand, you see, you use elephant. Human being, you see, use elephant. Because, not because our physical is stronger than elephant, but our intelligence much smarter. So we control elephant. བྱས་ཙང་དེ་འདྲ་ཡིན་དུས་ཙང་ནས་མིའི་ལུས་ཀྱི་ཁྱད་ཆོས་གཙོ་བོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ད་མིའི་ལུས་རྟེན་ད་ང་ཚོ་ཡོངས་གྲགས་ཀྱི་ད་ག་སོགས་རུ་བུ་གའི་སྲོག་ལྡན་གྱི་ནང་ནས་ད་མི་དེ་ད་ཡག་ཤོས་རེད་དེ་ཡོད་རེད། མིའི་ལུས་དེ་ཡག་ཤོས་ཆགས་བསྡད་ཡོད་རེད། ད་ཅིག་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་ཟེར་ཡ་རེད་དེ་འདྲ་ཡོད་རེད། དེ་ནི་ང་ཚོ་ཧོབ་ཁ་ལ་མཐོང་ཡག་གི་མི་འདུག་ག་ཡོད་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ད་རེས་ཨེ་ནི་མི་ལུས་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་ཡོད་བསྡད་པའི་ད་ལུས་རྟེན་འདི་རྩ་ཆེན་པོ་རེད། ལྷག་པར་དུ་ཡང་སངས་རྒྱས་པའི་ཆོས་ད་བསམ་བློ་བཏང་ནས་བྱེད་དགོས་པ་ཡིན་དུས་ཙང་ནས། དཔེར་ན་སྟོང་ཉིད་ཀྱི་ལྟ་བ་ལྟ་བུ་བསམ་བློ་བཏང་ནས་ཡོང་དགོས་པ་ཡིན་དུས་ཙང་ནས། མིའི་ལུས་རྟེན་ཐོབ་བསྡད་མཁན་དེས་མ་གཏོགས་སྒོམ་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་མི་ལུས་རྩ་ཆེན་པོ་རེད་བྱས་པ་རེད། དེ་ནས་ཤོ་ལོ་ཀ་གཉིས་པ་འདི་གིས། ཨ་ནི་ཤོ་ལོ་ཀ་གཉིས་པ་འདི་གིས་ད་ང་ཚོ་མི་ཚེ་འཕྲོ་བརླག་གཏོང་ཡ། མི་ཚེ་མ་སྐྱིད་པ་བཟོ་བསྡད་ཡ། རྙོག་དྲ་བཟོ་བསྡད་མཁན་དེ་ཆགས་སྡང་གཉིས་ཀྱིས་བྱེད་ཀྱི་ཡོད་རེད། ཟེར་གཉེན་ལ་དཔེ་ཞེ་དྲག་ཆགས་བསྡད་ཡ། དགྲ་ལ་ཞེ་དྲག་མ་དགའ་བྱས་བསྡད་ཡ་དེས་རྙོག་དྲ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆགས་སྡང་གི་བློ་སྐྱེ་ཡ་དེ་ཉུང་ཙམ་བྱེད་དགོས་རེད། བྱས་ནས་ད་སྤྱིར་བཏང་གསུང་གི་ཡོད་རེད། སྤྱིར་བཏང་ཨེ་ནི་སོ་སོའི་ལུང་པ་ལ་ཡ་ཨེ་ནི་དེ་ཅིག་ཕ་གིའི་གཉེན་ཉེ་དུ་དེ་སོ་སོའི་ལུང་པའི་ནང་ལ་ཡོད་རེད། ད་དེ་དང་འབྲེལ་ནས་ཅིག་དགའ་མ་དགའ་ཡོང་སའི་ད་ཡུལ་དེ་སོ་སོའི་ལུང་པའི་ནང་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྤྱིར་བཏང་བྱས་ནས། འོ་ད། སོ་སོའི་དེ་ཆགས་སྡང་སྐྱེ་སའི་ཡུལ་ཁེངས་བསྡད་པའི་ས་ཆ་དེ་ནས་ཕར་ག་སོར་རྒྱང་རུ་བསྲིངས་པའི་ཨེ་ནི་དབེན་པ་བསྟེན་དགོས་རེད་གསུང་གི་ཡོད་རེད། That does not mean Thai people should come other country. No, not that meaning. ཡུལ་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། བཟོ། ད་ག་ད་ཆགས་སྡང་མ་སྐྱེ་བ་བྱེད་དགོས་རེད། ད་དེ་འདི་གསུངས་རེད། ད་ཤོ་ལོ་ཀ་གསུམ་པ་འདི་ཕན་ཡོན་དུ་གསུངས་རེད། ཆགས་སྡང་སྐྱེ་སའི་ཡུལ་ལས་ཐག་བསྲིངས་ནས་བསྡད་ན་ཨེ་ནི་ཁོ། ང་རང་ཚོ་ནམ་རྒྱུན་ཉོན་མོངས་སྐྱེ་ཡ་དེ་ཡུལ་རྐྱེན་ལ་བརྟེན་ནས་ཉོན་མོངས་སྐྱེ་གི་འདུག་ག་རྩ་བ་ད་ཉོན་མོངས་ཀྱི་བག་ཆགས་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཚོ་འཕྲལ་གྱི་ཡོང་གི་ཡོད་རེད། རེད་དེ་ཡིན་ནའི་འཕྲལ་གྱི་ཅིག་དམིགས་རྐྱེན་རུ་ཁོ་ལ་ཡ་ཨེ་ནི་ཡུལ་འདྲ་མི་འདྲ་མཐོང་ནས་ཆགས་སྡང་སྐྱེ་གི་ཡོད་པ་ཡིན་དུས་ཙང་ནས། ཆགས་སྡང་སྐྱེ་སའི་ཡུལ་ལས་ཐག་བསྲིངས་ནས་བསྡད་པ་ཡིན་ན་ཨེ་ནི། འཕྲལ་དུ་ཉོན་མོངས་སྐྱེ་ཡ་ལ་ཡ། ཉུང་འགྲོ་ཡ་ཅིག་གི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་དབེན་པ་བསྟེན་ན་ཨེ་ནི་ཕན་ཡོན་ཡོད་རེད་དེ་གསུངས་པ་རེད། ད་དབེན་པ་ཟེར་ཡ་དེ་ལ་ཡ། ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ་གཉིས་འདུག་ག་ལུས་པའི་མཚམས་ཀྱི་སོར་ཞིག་བསྡམས་བྱས་བསྡད་པ་ཡིན་ནའི་སེམས་ཀྱི་པའི་ཆགས་སྡང་ཁོ་རང་བསམ་བསྡད་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད། ལུས་འདུ་འཛི་ལས་དབེན་པ་དང་ཆབས་ཅིག་སེམས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་དབེན་པ་བྱེད་དགོས་ཡ། བྱས་ཙང་དབེན་པ་ཟེར་ཡ་དེ་དང་གཉིས་བྱས། ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ་གཉིས་འདུག་ག་ད་དེ་ནས་བཞི་པ་དེ། ཨ་ནི། སོ་སོ་ཆོས་ཉམས་ལེན་བྱེད་ཡ་ལ་ཡ། ད་གང་ལྟར་སོ་སོ་མི་ཚེ་སྐྱེལ་ཡ་ལ་ཡ། གྲོགས་པོའི་ཤུགས་རྐྱེན་ཐེབས་ཡ་དེ་ཤུགས་ཆེན་པོ་ཡོད་རེད། ཨེན་ཝའི་རོན་མེན་ཊི། ཁོར་ཡུག་གི་གནས་སྟངས་ཀྱི་ཐོག་ནས་མིའི་སེམས་ལ་ཡ། ཕ་གིའི་ཅིག་ཤུགས་རྐྱེན་ཐེབས་ཡ་ཁྱད་པར་ཞེ་པོ་ཞིག་འདུག་ག་ ས་དེ་འདྲ་ཡིན་དུས་ཙང་ནས་ཁོར་ཡུག་བཟང་པོ་དགོས་རེད་འདི་གསུང་གི་ཡོད་རེད། ད་ཁོར་ཡུག་བཟང་པོ་ཟེར་ཙང་ད་སོ་སོ་འགྲོགས་འདྲིས་བྱེད་སའི་མི་དེ་ཡིན་དེ་ག་ཚད་ཀྱི་ཅིག་ཞི་ཞིང་དུལ་བ་དྲང་པོ་དྲང་བཞག་བྱེད་མཁན་ཅིག་ཡོད་པ་ཡིན་ན། ཨེ་ནི་སོ་སོ་ལ་ཅིག་གི་ཤུགས་མ་ཐུག་གི་ཨེ་ནི་ཅིག་བཟང་པོའི་བག་ཆགས་འགོས་བསྡད་མཁན། ད་སོ་སོ་སྡོད་སའི་ཁྱིམ་མཚེས་རོགས་པ་དེ་དེ་སྐྱག་རྫུན་ཤ་སྟག་བཤད་བསྡད་མཁན། ཧམ་པ་ཤ་སྟག་བཤད་བསྡད་མཁན་བྱུང་ན་གང་ཟག་སོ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 འི་སྐྱག་རྫུན་མ་བཤད་པ་ཐབས་མེད་པའི་བཟོ་འདྲ། ཧམ་པ་མ་བཤད་ན་ཐབས་མེད་པའི་བཟོ་འདྲ་ཅིག་ཁ་སང་ང་མ་གི་བོམ་བེ་ལ་ཡ་སླེབས་པའི་ཁ་ཐུག་ལ་ཡ་སློབ་གྲྭ་ཕྲུ་གུ་ཅིག་གི་དྲི་བ་ལ་འདི་དྲིས་སོང་། སྙིང་རྗེ། ད་འཛམ་བུ་གླིང་འདི་རྦད་དེ་ནི་ལྐོག་ཟ་རུལ་སུངས་གཡོ་སྒྱུ་ཁྲམ་པ་ཤ་སྟག་གིས་ད་ཁེངས་བསྡད་ཤག་ཨ་ནི་སོ་སོ་ད་སློབ་ཕྲུག་ཅིག་ཨ་ནི་ད་མི་ཚེ་དྲང་པོ་དྲང་བཞག་ལ་བསྐྱལ་ཡིན་ན་ཁུངས་འཁྱོལ་གྱི་རེད་པས། འདི་འདྲ་དྲིས་སོང་། ང་ཏོག་སེམས་སྐྱོ་པོ་བྱུང་། ད་ག་ནང་བཞིན་ངས་ངོ་ཤེས་པའི་བོམ་བེ་གི་ཚོང་པ་ཆེན་པོ་ཅིག་རེད། དེས་དེ་འདྲ་ཟེར། ད་གཡོ་སྒྱུ་ཁྲམ་ལག་མ་བྱས་ན་མི་ཚེ་འཁྱོལ་གྱི་མ་རེད་ཟེར་གྱི་འདུག་ཁོ་གཉིས་ཆར་ལོག་ལ་ཡ་དེ་མ་བརྟག་བྱས་ཡིན། ཡག་པོ་བསམ་བློ་གཏོང་དང་། འཛམ་བུ་གླིང་འདིའི་སྒང་ལ་ཡ་གཡོ་སྒྱུ་ལྐོག་ཟ་རུལ་སུངས་བྱེད་མཁན་དེ་དེ་གསར་འགྱུར་ལ་ཐོན་གྱི་འདུག་ག་དྲང་པོ་དྲང་བཞག་བྱམས་པ་དང་བརྩེ་བས་མི་ལ་ཕན་བཏགས་པའི་བྱ་བ་མང་པོ་འབྱུང་གི་ཡོད་རེད། དཔེར་ན་ཨ་མས་སྤུ་གུ་ལ་བྱམས་པོ་བྱེད་ཡ། ད་ག་ནང་བཞིན་གྱི་ཅིག་གི་ནད་གསོ་རྒན་གསོ་ཁང་སོགས་ཅིག་ལ་ཡ་མི་མང་པོ་ཅིག་གིས་དངོས་གནས་ལྷག་བསམ་རྣམ་དག་གི་བྱམས་བརྩེའི་སེམས་ཀྱིས་ནད་པ་ཚོར་ཕན་བཏགས་ཀྱི་ཡོད་རེད། རྒད་པོ་ཚོར་ཕན་བཏགས་ཀྱི་ཡོད་རེད། དེ་གསར་འགྱུར་ཆགས་ཀྱི་མི་འདུག་ག་འདི་ག་རེ་རེད་ལབ་ན། མིའི་རང་བཞིན་ལྷན་སྐྱེས་ལ་བྱམས་པ་དང་བརྩེ་བ་བྱས་ན་དེ་ལོས་ཡིན་བསམ་པ་ཅིག་ཡོང་གི་ཡོད་རེད། གཡོ་སྒྱུ་ཁྲམ་པ་བྱས་ན་མ་འོས་པ་ཞིག་མཐོང་གི་ཡོད་རེད། མ་འོས་པ་ཞིག་མཐོང་ཡོང་དུས་ཙང་ནས་དེ་གསར་འགྱུར་ཆགས་པ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་གི་མིའི་སྤྱི་ཚོགས་ནང་ལོགས་ལ་དྲང་བདེན་མི་བརྒྱ་ཆ་90་ལབ་ཆོག་གི་རེད། ད་གང་ལྟར་རང་བཞིན་ལྷན་སྐྱེས་ཀྱི་འཛམ་བུ་གླིང་འདིའི་སྒང་ལ་དྲང་པོ་ལ་དགའ་པོ་བྱེད་ཀྱི་རེད། བདེན་པ་ལ་དགའ་པོ་བྱེད་ཀྱི་རེད་མ་གཏོགས་གཡོ་སྒྱུ་ཁྲམ་ལག་ཁྲམ་པ་བཤད་ཡ་ལ་ཡ་དགའ་པོ་བྱེད་ཀྱི་མ་རེད་ད། དེ་མིའི་ལྷན་སྐྱེས་ལ་ཡ་དྲང་པོ་བྱེད་ཡ་དེ་དགོས་རེད། དུད་འགྲོ་ཡིན་ནའི་ཕར་དྲང་པོ་བྱས་ན་དུད་འགྲོ་དགའ་པོ་བྱེད་ཀྱི་རེད་པ། ཁོ་དུད་འགྲོ་དེ་འཇུ་དགོས་བསམ་ནས་གཡོ་སྒྱུ་བྱས་བྱས་ཅིག་ལྟོ་ཆས་ཤིག་སྤྲད་པ་ཡིན་ན་ཁོ་ཤེས་ཀྱི་འདུག་བ། གཡོ་སྒྱུ་བྱས་པ་དེ་ཤེས་ཀྱི་འདུག་བ། ས་དུད་འགྲོ་ཡིན་ནའི་ཕར་དྲང་པོ་དྲང་བཞག་བྱམས་པོ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་བ། གཡོ་སྒྱུ་བྱས་ནས་ཁོ་ལ་ཡ་ཅིག་ཕན་བཏགས་པ་ཡིན་ན། ད་མི་ཕག་པ་དེ་ཚོ་གྲས་ཀྱིས་ཤེས་ཀྱི་མེད་མི་ཤེས། ད་ཕག་པ་དོམ་གསོད་བརྒྱབ་བསྡད་ན་ཁོ་ད་བསད་ཡ་ཡིན་པ་ཤེས་ཀྱི། བསད་ཡ་ཡིན་པ་ཁོས་ཅང་ཤེས་ཀྱི་ཡོད་མ་རེད། ད་ཁོ་སྐྱིད་པོ་རུ་ཞིག་བསྡད་བསྡད་ཀྱི་འདུག་ག་ཇག་པོ་ཁ་སང་ང་མ་གི་ཝ་ར་ཎ་སི་ཉི་མ་ཞིག་ང་མོ་ཊའི་ནང་ཅིག་སློབ་གྲྭ་ཅིག་ལ་ཕྱིན་བྱས་དེ་ནས་ཚུར་ལོག་ཡོང་དུས། ཐེར་ཀ་ཅིག་ནང་ལོགས་ལ་མིས་ཐེར་ཀ་ཅིག་དྲུད་ཡོང་བྱས། དེའི་སྒང་ལ་ཡ་ཕག་པ་རྒྱགས་པ་ཆེན་པོ་ཞེ་པོ་བཞག་བཞག་སྙིང་རྗེ། ཇག་པོ་མ་བཟོད་པར་བྱུང་སྟེ་བྱས་ན་གི་མི་འདུག་བ། རྐང་ལག་དེ་གིས་བསྡམས་བྱས་བཞག་བཞག་ཕག་པ་ཁོ་རང་གཉིད་ཉལ་བྱས་བསྡད་ཤག་སྐྱིད་པོ་བྱས་གཉིད་ཉལ་བྱས་བསྡད་བསྡད་ཤག་ཁོ་ཆུ་ཚོད་ཁ་ཤས་ནང་ད་ཕལ་ཆེར་གསོད་ཡག་རེད་དེ་དེ་ཅང་ཤེས་ཀྱི་ཡོད་མ་རེད་པ། ཁོ་རང་ཁ་ཐུག་དེ་བརྡབ་གསིག་གཏོང་མཁན་གང་ཡང་མི་འདུག་ཁོ་རང་སྐྱིད་པོ་བྱས་གཉིད་ཉལ་བྱས་བསྡད་བསྡད་ཤག་ཇག་པོ། དེ་ཚོའི་གྲས་གང་ཤེས་མ་གཏོགས་གཞན་མིའི་སྤྱི་ཚོགས་ནང་ལོགས་ལ་དྲང་པོ་དང་བདེན་པ་ཟེར་ཡ་དེ་ཚང་མས་དགའ་པོ་བྱེད་ཡ་ཅིག་རེད། སྐྱག་རྫུན་བཤད། ཧམ་པ་བཤད། ཐུབ་ཚོད་བཤད་ཟེར་ཡ་དེ་ཚང་མས་མ་དགའ་བྱེད་ཡ་ཅིག་རེད། ས་དེ་འདྲ་ཡིན་དུས་ཁོ་གཉིས་ལ་འདི་ལབ་ཡིན། དེ་འདྲ་མ་རེད་ད། འཛམ་བུ་གླིང་འདིའི་སྒང་ལ་སྡུག་ག་བྱེད་མཁན་དེ་དེ་གསར་འགྱུར་ལ་ཐོན་བསྡད་ཡ་དེ། མི་ལ་ཡ་དེ་ཅིག་ཡ་མཚན་སྐྱེ་ཡ་རོ་ཅིག་དང་མ་འོས་པ་མཐོང་བསྡད་ཡ་ཆགས་པ་ཡིན་ཙང་གསར་འགྱུར་ཆགས་པ་རེད། བཟང་པོ་བྱས་པ་དེ་གསར་འགྱུར་མ་ཆགས་ཡ་དེ་ཨོ་དེ་ལོས་ཡིན་བསམ་པ་ཅིག་དྲན་བསྡད་ཡ་རེད། དེ་འདྲ་ཡིན་དུས་མིའི་སྤྱི་ཚོགས་ཀྱི་རང་བཞིན་ལྷན་སྐྱེས་དེ་སྤྱི་ཚོགས་བཟང་མིའི་ལྷན་སྐྱེས་དེ་བཟང་པོ་རེད། ང་ཚོ་དྲང་པོ་བྱེད་དགོས་རེད་མ་གཏོགས་དེ་འདྲའི་རུལ་སུངས་ཀྱི་མགོ་བདེ་དྲན་འཕྲུལ་བྱས་ནས་ལམ་འགྲོ་བྱུང་བསྡད་པ་དེ་ངོ་ཚ་རུ་སྐྱེས་བྱས་སོ་སོ་ཡི་མགོ་བདེ་དྲན་འཕྲུལ་བྱས་ཕྱིན་ན་རྩ་བ་ནས་ནོར་བ་འདུག་ཟེར་དེ་འདྲ་ལབ་ཡིན། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་ད་དེ་ཞུ་ཡ་དེ་དེ་རེད། ད་དེ་འདྲ་ཡིན་དུས་ཨ་ནི་གྲོགས་ངན་པ་ལ་ཡ་འདུག་འགྲོགས་བསྡད་པ་ཡིན་ན་གང་ཚང་སོང་ནས་སོ་སོའི་གཤིས་ཀ་དེ་སྡུག་ཅག་ཞེ་པོ་ཆགས་ཡ་ཅིག་ས་དེ་འདྲ་ཡིན་དུས་གྲོགས་བཟང་པོ་ལ་བསྟེན་དགོས་རེད་འདི་གསུངས་པ་རེད། ད་ཤོ་ལོ་ཀ་དེ་ཡང་འདི་ག་རེད། ཤོ་ལོ་ཀ་ལྔ་པ་དེ་བྱས། ད་ཤོ་ལོ་ཀ་དྲུག་པ་དེ་ད་གྲོགས་བཟང་པོ་དེའི་ནང་ནས་ཅིག་དངོས་གནས་ཅིག་ད་ག་ཟེར་དགོས་རེད། བསླབ་བྱ་རྒྱབ་ཐུབ་མཁན་ཅིག་གིས་ཡང་གྲོགས་བཟང་པོ་ཡིན་ནའི་སེམས་པ་བཟང་པོ་ཡིན་ནའི་ཇོ་ལོས་ཀ་སྐད་ཤེས་བྱ་ཡོད་ནའི་མེད་དེ་ངས་བྱིན་པ་ཡིན་ན་དེའི་རྩ་ནས་ཚུར་ལེགས་བཤད་ལས་ཡག་རུ་ཅིག་གིས་ཕན་ཐོགས་ག་གེ་ཡོད་མ་རེད། ས་ད་བཟང་པོ་ཡིན་པ། ཨོ་ཅིག་གི་རྣམ་དཔྱོད་ཡོད་པ། ཨོ་དེ་འདྲ་ཅིག་བྱུང་པ་ཡིན་ན་ཨེ་ནི། ད་ནམ་རྒྱུན་ད་དཔེ་ཆའི་ནང་ལ་ག་ཚོད་རེད། ཁ་སང་ངས་ཞུས་བསྡད་དེ་རེད། བཟང་པོའི་ཡོན་ཏན། མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། མཁས་བཙུན་བཟང་གསུམ་ཟེར་ཡ། འོ་དེ་འདྲས་ཡོད་བསྡད་པ་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་བཟང་པོ་ཡིན་པའི་ཆ་ནས་རང་ལ་ཕན། མཁས་པ་ཡིན་པའི་ཆ་ནས་རང་ལ་ཡ་ག་ཟེར་རེད། ལེགས་བཤད་ཐོབ་ཡ་ཡོད་བསྡད་པ། བསླབ་བྱ་ལེན་ཡ་ཡོད་བསྡད་པ། བཙུན་པ་ཡིན་པའི་ཆ་ནས་ཉེས་པས་མ་གོས་པ་བྱས་ཏེ་དེ་འདྲ་ཞིག་ལ་སོ་སོ་མིག་དཔེ་ལྟ་ས་ཆགས་ཡོང་དུས་མཁས་པ་བཙུན་པ་བཟང་པོ་ཟེར་ཡ་དེ། མཁས་བཙུན་བཟང་གསུམ་ཟེར་ཡ་དེ། དེ་འདྲའི་ཡོད་བསྡད་མཁན་གྱི་གྲོགས་དང་འགྲོགས་དགོས་རེད་བྱས་པ་རེད། ཡ་སོང་ཨ། ད་འདི་གང་དགེ་རྒན་གསུང་གི་ཡོད་རེད། དགེ་རྒན་ཡག་པོ་ཞིག་དགོས་རེད། ད་ང་ཚོའི་དགེ་རྒན་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་རེད། ད་འདི་འདྲ་མ་བྱས་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་ད་བསྟན་པའི་རྗེས་སུ་ཞུགས་ནས་འདས་པའི་ལོ་2000་ལྷག་དེ་རིང་ལ་ཡ་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་དེ་ད་ང་ཚོའི་དགེ་རྒན་རེད། ད་དེ་ཡི་དེ་གིས་ཐོག་མར་སྟོན་པས་གསུངས། བར་དུ་མཁས་པ་དེ་ཡི་དེ་གིས་ལེགས་པར་བཤད་པའི་གཏན་ལ་ཕབ་ནས་ཡོད་བསྡད་པ། ཨེ་ནི་མང་པོ་ཅིག་གིས་ཨེ་ནི་སྒྲུབ་པ་ཉམས་བཞེས་གནང་ནས་ཨེ་ནི་ཉམས་རྟོགས་ཐོན་བསྡད་པ་ཅིག་གིས་འོ་ད་ཅིག་གདམས་ངག་དེ་ང་ཚོས་ཉན་བྱས་དེ་ང་ཚོ་སྟོན་མཁན་གྱི་ད་དགེ་བའི་བཤེས་གཉེན་ཅིག་ཨེ་ནི་མཚན་ལྡན་ཅིག་དགོས་རེད། ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྤྲུལ་སྐུ་ཟེར་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་སྤྲུལ་སྐུ་ཡིན་ཚེ་ད་སྤྱི་ཚོགས་ནང་སྤྲུལ་སྐུ་ཆགས་བསྡད་པ་དེ་ག་ཚོད་ཁོར་སྒྲིག་འཛུགས་བཟོ་འདྲ་ཆགས་བྱས་ཐོབ་ཐང་བཟོ་འདྲ་ཆགས་བྱས་དེ་བླ་མའི་མཚན་ཉིད་མ་ཚང་བ་དེ་འདྲའི་སྤྲུལ་སྐུ་མང་པོ་འདུག་ག་ས་དེ་འདྲ་ཡིན་དུས་ངས་དེ་བླ་མ་དང་སྤྲུལ་སྐུ་ཟེར་ཡ་དེ་མུ་བཞི་བཞག་གི་ཡོད། བླ་མ་ཡིན་པ་སྤྲུལ་སྐུ་མ་ཡིན་པ། སྤྲུལ་སྐུ་ཡིན་པ་བླ་མ་མ་ཡིན་པ། སྤྲུལ་སྐུ་དང་བླ་མ་གཉིས་ཀ་ཡིན་མཁན། གཉིས་ཀ་མ་ཡིན་མཁན། ཞེས་ངས་མུ་བཞི་བཞག་གི་ཡོད། ད་འདི་ཤེས་དགོས་གལ་ཆེན་པོ་རེད། བླ་མ་ཟེར་ཡ་འདི། འདུལ་བའི་གནས་ཀྱི་བླ་མ་ནས་བཟུང་བ་ཅིག་གིས། བསྙེན་རྫོགས་ཀྱི་མཁན་པོའི་བར་གྱི་བླ་མའི་ཡོན་ཏན་མང་པོ་གསུང་གི་འདུག་བ། དེ་གིས་ཚང་ཅིག་དགོས་རེད་བ། ཨ་ནི་སྤྱིར་བཏང་ད་མདོ་སྡེ་རྒྱན་གྱི་གཞུང་ནང་ལ་ཡ་ཨ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས་ཆོས་10་ལྡན་ཞིག་གསུང་གི་ཡོད་རེད། གལ་ཆེ་ཤོས་དེ་ཨ་ནི་རང་མ་དུལ་བ་རང་ཉིད་དགེ་རྒན་བྱེད་མཁན་ཁོ་ར་སོ་སོ་རྒྱུད་མ་དུལ་བ་མི་ལ་ཡ་རྒྱུད་དུལ་བ་བྱེད་དགོས་རེད་ཟེར་ནས་ག་འདྲ་ལབ་དགོས་རེད། མི་ཆང་རྟག་པར་བཏུང་བསྡད་མཁན་མི་རབ་སད་ཅིག་གིས་མི་ལ་ཡ་ཆང་མ་བཏུང་ཟེར་ལབ་ན་སུས་ཉན་གི་རེད། རེད་ཡ། བྱས་ཙང་ཀ་རང་མ་དུལ་བར་གཞན་འདུལ་ཡག་གི་ཆོས་བསྟན་ཟེར་མཁན་དེ་སྒྲུང་རེད། ཡོང་ཡག་ཁོ་ར་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་གཞན་ལ་ཡ་ཆོས་བསྟན་མཁན་གྱི་མི་དེ་སྔོན་ལ་སོ་སོ་ཆོས་ཉམས་ལེན་བྱས་ནས་རྒྱུད་དུལ་བ་ཅིག་དགོས་རེད། བཤེས་གཉེན་དུལ་བ་ཟེར་དེ། ད་དུལ་བ་ཞི་བ་ཉེར་ཞི་བ་ཟེར་དེ་བསླབ་པ་གསུམ་བཤད་ཀྱི་ཡོད་རེད། དང་པོ་ཚུལ་ཁྲིམས་ཀྱི་བསླབ་པ་ལྡན་པ་དགོས་རེད། ས་རྒྱུད་འདུལ་ལུགས་དེ་ཡ་ཅིག་མཚམས་བསྙེན་སྒྲུབ་རུ་བྱས་བྱས་མོ་ཐིག་གུ་ཡོད་པའི་བཟོ་འདྲ། ཞབས་བརྟན་འཕན་པོ་ཡོད་པའི་བཟོ་འདྲ། སྔགས་ཅིག་ནུས་པ་ཡོད་པའི་བཟོ་འདྲ་དེ་འདྲ་མ་རེད། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་དུལ་བ་ཞིག་དགོས་རེད་གསུང་གི་ཡོད་རེད། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་དུལ་བ་ག་རེ་ཟེར་ལབ་ན། ཚུལ་ཁྲིམས་ཀྱི་བསླབ་པ། ལུས་ངག་གི་ཉེས་སྤྱོད་སྡོམ་པའི་ད་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ཡོན་ཏན། ཨེ་ནི་ཇི་ལྟ་ཇི་སྙེད་ཀྱི་དོན་རྣམ་པར་འབྱེད་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པ། འོ་དེ་འདྲ་གཅིག་གི་བསླབ་པ་གསུམ་གྱི་ཉམས་ལེན་ལྡན་པ་ཅིག་དགོས་རེད། འདི་གསུང་གི་ཡོད་རེད། བཤེས་གཉེན་དུལ་བ་ཞི་བ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་ཟེར་ཡ་དེ། ཨེ་ནི་སོ་སོ་ནང་ཆོས་འགྲེལ་བཤད་རྒྱག་མཁན་དེ་སོ་སོ་ལས་མཁས་པ་ཞིག་དགོས་རེད་མ་གཏོགས། དཔེར་ན། སློབ་གྲྭའི་དགེ་རྒན་ཅིག་སློབ་གྲྭ་ཕྲུ་གུ་ལས་ཤེས་ཡོན་སྐྱོ་བ་བྱིན་པ་ཡིན་ན་དེ་དགེ་རྒན་ག་འདྲ་ཟེར་དགོས་རེད། རེད་བ། ཁོ་གོ་སར་བྱས་བྱས་དགེ་རྒན་བྱས་པ་ཡིན་ནའི་ཡིན་ན་མ་ནག་པང་ལོགས་ལ་ཡི་གེ་བྲིས་བྱས་ཡི་གེ་དེ་ཡག་པོ་ཞིག་མ་ཤེས་པ་བྱས་བྱས་འཁྱར་འཁྱོར་བྱས་བྱས་ཡི་གེ་བྲིས་བྱས་མར་འགྲེལ་བཤད་བརྒྱབ་ན། ཕྲུ་གུས་གད་མོ་བགད་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་ཀ་དགེ་རྒན་འདི་སློབ་སྟོན་བྱེད་སའི་དགེ་ཕྲུག་ལས་ཤེས་ཚད་དྲག་ག་ཅིག་དགོས་རེད་པ། ད་སྤྱིར་བཏང་ཤེས་བྱ་ཡིན་ནའི་རེད་བ། ཆ་དེ་འདྲ་ཡིན་དུས་ཙང་ན་ལྷག་པར་ཆོས་བཤད་མཁན་ཆོས་ཀྱི་ཐོག་ལ་ཆ་བཞག་ནས་ཡོན་ཏན་ལྷག་པ་ཟེར་དེ་གསུང་གི་ཡོད་རེད། སོ་སོར་ལྷག་པ་ཞིག་དགོས་རེད། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་མཁས་པའི་ཡོན་ཏན། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན་ཟེར་ནས་དེ་ཁོ་ན་ཉིད་ཀྱི་དོན་ཤེས་པ། ད་དེ་ཞིབ་ཕྲ་ཞུ་དགོས་ཀྱི་མི་འདུག་བ། དེ་འདྲ་གསུངས་པ་རེད། དེ་མགོ་འཁོར་རྒྱུ་ཡོད་མ་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་བླ་མ་རྫུན་མ་དེ་འདྲ་ཡོང་གི་འདུག་ག་ང་གཅིག་ཞེ་པོ་ཅིག་ཡིན། ང་བས་དྷརྨ་རཱ་ཛ་ཡིན། ཆོས་ཀྱི་རྒྱལ་པོ་ཡིན་ཟེར་ནས་བོད་ནང་ལ་ཡོང་བསྡད་ཀྱི། རྒྱ་ནག་ནང་འགྲོ་བསྡད་ཀྱི། ཐའེ་ཝན་དེ་བ་ལ་ཡོང་བསྡད་ཀྱི། ཡུ་རོབ་དེ་བ་ལ་འགྲོ་བསྡད་ཀྱི། སོག་ཡུལ་ནང་དེ་བ་ལ་འགྲོ་བསྡད་ཀྱི། དོན་དག་ག་གེ་བསླབ་པ་གསུམ་གྱི་ཡོན་ཏན་མེད་དེ་ངས། ཐོས་པའི་ཡོན་ཏན་མེད་དེ་ངས། སྒྲུབ་པའི་ཡོན་ཏན་མེད་དེ་ངས། ཅིག་རྟགས་ཆ་ལུགས་མི་འདྲ་རུ་ཞིག་གོན་ཅིག་ཞུ་བཞིན་ཡིན་ཟེར་མཁན་འདྲ། ད་གཟབ་གཟབ་བྱས་ན་མ་གཏོགས་ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པའི་གཞུང་ནང་ལོགས་ལ་ཡང་བརྟག་དཔྱད་བྱེད་དགོས་རེད། སོ་སོ་ཆོས་ཞུ་སའི་བླ་མ་དེ་འོས་དང་མ་འོས། མཚན་ཉིད་ཚང་དང་མ་ཚང་། ཆོས་མ་ཞུས་གོང་ལ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ནས་མཚན་ཉིད་ཚང་ཞིག་འདུག་ན་ཆོས་ཞུས། བླ་མའི་འདུ་ཤེས་བཞག་བརྟག་དཔྱད་བྱེད་པའི་རིང་ལ་བླ་མའི་འདུ་ཤེས་མ་ཞོག་ཆོས་གྲོགས་ཀྱི་འདུ་ཤེས་བཞག་ནས་ག་འདྲའི་འདུག་ག་བལྟ་དགོས་རེད། འདི་གསུང་གི་ཡོད་རེད། འདི་གལ་ཆེན་པོ་འདུག་ག་གཞན་མགོ་སྐོར་ཐེབས་ཀྱི་རེད་ད། གཟབ་གཟབ་མ་བྱས་ན། སྔས་མ་ང་ཐའེ་ཝན་ལ་ཡ་ཡོད་པ་ཞིག་ཁ་ཐུག་དེ། ཨོ་དེ་དུས་ཁོ་ཚོ། དེ་དུས་ང་གོ་སོང་། བླ་མ་གཅིག་ཕ་གི་ཐའེ་ཝན་ལ་ཕེབས་ནས། ཨ་ནི་ཐའེ་ཝན་གྱི་ཅིག་སྦྱིན་བདག་རུ་ཆོས་པ་རུ་ཚོ་གྲས་ཀྱིས་ཤོག་ཆག་འདྲ་ག་རུ་ཕུལ་མེད་འགྲོ། ཅེས་རྒྱ་མི་གཅིག་གིས་ཟེར་གི་ས། བོད་པའི་བླ་མ་དགོས་ཡ་དེ་ཤོག་ཆག་དེ་རེད་ཟེར་གི་འདུག་ས། ཞབས་འདྲེན་ལྟར་ཚོས་བྲལ་ཏེ། དེ་སྔ་མོ་ཡང་བོད་ཀྱི་བླ་མ་གཅིག་ཡོད་རེད། དེ་དཔེ་ཡག་པོ་རེད་ཤག་བླ་མ་དེ་ཨེ་ནི། བླ་མ་དེ་རྩ་ཆེ་ཆོས་ཞུ་ག་སོག་ཡུལ་ནས་སོག་པོ་གཅིག་གིས་འབུལ་བ་ཞེ་དྲག་ཆེན་པོ་འཁྱེར་ནས་ཆོས་ཞུ་ག་ཡོང་བ་རེད། ཨ་ནི་བླ་མ་དེ་ད་དེ་པཎ་ཆེན་ཞིག་རེད། པཎ་ཆེན་ཞིག་བླ་མས་དེ་སྣོད་དང་ལྡན་པ་ཅིག་ཁོ་རྒྱུ་ཆེན་པོ་བྱས། དབང་ཆེན་པོ་བྱས། དེ་འདྲ་ཅིག་གིས་སྣོད་དང་ལྡན་པ་ཅིག་ལ་མ་སྲིད་པ་འདྲ་འདུག་ག་ཨེ་ནི། ཆོས་གནང་རོགས་གནང་ཞུ་དུས་ཙང་ནས། ངས་མིག་ཡག་པོ་མཐོང་མི་འདུག་ངས་ཆོས་བཤད་ཐུབ་ཀྱི་མ་རེད་ཟེར་གསུངས་ཡིན་པ་རེད། ཕྱག་མཛོད་ཁོ་འབུལ་བ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཕྱག་མཛོད་འབུལ་བ་ལ་སེམས་ཤོར་བྱས། ཨེ་ནི་བླ་མ་ལ་ཨུ་ཚུགས་བརྒྱབ་ནས་ད་དེ་ཡིན་གཅིག་མིན་གཅིག་གསུང་ཆོས་གནང་དགོས་ཀྱི་ཟེར་ནས་ཨུ་ཚུགས་བརྒྱབ་ནས་བླ་མར་ཞུས་པ་རེད། ཨེ་ནི་སྤྱན་གཟིགས་ཀྱི་མི་འདུག་ན་ངས་དེ་ཡི་གེ་ཆེན་པོ་ཞིག་བྲིས་བྱས། ཨེ་ནི་ཕུལ་ཆོག་ཟེར་ནས་ཡི་གེ་ཆེན་པོ་ཞིག་བྲིས་བྱས། ད་གཟུངས་སྔགས་འདྲ་མེད་འགྲོ། ཨེ་ནི་བླ་མ་ཡ་འདི་གནང་ཟེར་ནས་ཕྱག་མཛོད་ཀྱིས་ཨུ་ཚུགས་བརྒྱབ་པ་རེད། ཨེ་ནི་གཞུག་གུ་བླ་མས་ཨེ་ནི་ཕྱག་མཛོད་ཀྱིས་ཨུ་ཚུགས་བརྒྱབ་ནས་བྲིས་བཞག་པའི་ཡི་གེ་དེ་མར་ཀློག་པ་གནང་བྱས། ཀློག་ཚར་ད་ད་ཕྱག་མཛོད་ཀྱིས་བསླབས་པ་དེ་འདི་ཡིན་ཟེར་གསུངས་པ་རེད་ད། དེ་ནས་དེའི་གཞུག་གུ་མི་དབུལ་པོ་དང་ག་གེ་མེད་མཁན་ཅིག་གིས་དངོས་གནས་ཆོས་དོན་གཉེར་བྱེད་མཁན་ཡོང་མཁན། ཆོས་དོན་གཉེར་ཡོང་མཁན་ཅིག་གིས་མི་ཞིག་ཡོང་བ་རེད། ང་དེ་གསུང་ཆོས་ཤིག་གནང་རོགས་གནང་ཞེས་ཞུས་པ་རེད། འོ་ད་བླ་མ་སྤྱན་གཟིགས་ཀྱི་མི་འདུག་ཟེར་ནས་སྤྱན་མ་གཟིགས་པའི་སྐད་ཆ་གང་ཡོད་མ་རེད། འོ་ད་དེ་དབུལ་པོ་འབུལ་བ་ག་གེ་ཕུལ་རྒྱུ་མེད་དེ་ངས་དངོས་གནས་ཆོས་དོན་གཉེར་ཡོང་མཁན་དེ་ཨེ་ནི་གསུང་ཆོས་དཔེ་རྒྱས་ཤིང་རྒྱས་པ་ཞིག་གནང་བ་རེད། འོ་བླ་མ་དེ་འདྲ་དགོས་རེད། རྒྱུ་ལ་མ་ལྟ་མཁན། དངོས་གནས་དྲང་གནས་ཀྱི་ད་ཆོས་ངོ་ཐོག་དོན་གཉེར་ཡོང་མཁན་ཅིག་ལ་ཡང་གནང་ཡག་གཞན་ག་ཅི་མ་བྱུང་མེད་པ་ཅིག་དེ་སྒུག་འདུག་ག་ཚང་དེ་རིང་ཡིན་དུས་ཙང་ནས་གཟབ་གཟབ་བྱ་དགོས། དཔེ་གཟབ་གལ་ཆེན་པོ་འདུག་དེ་རིང་སྐད་ས་ལྷག་པར་དེ་རིང་སྐད་སའི་དུས་ཚོད་ལ་སྔས་མ་ང་ཕལ་ཆེར་ལོ་30 40 30གོང་ལ་ཡིན་པ་ཡོད། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་ཞིག་སླེབས་བྱུང་། ང་ཐུག་ག་སླེབས་བྱུང་། ཁོས་འདི་ས་ད་དེང་སང་བོད་ནང་ནས་རྒྱ་ནག་ལ་མར་བླ་མ་རྫུན་མ་དེ་འདྲ་ཞེ་པོ་བྱུང་གི་འདུག་ང་ཆོས་ཀྱི་རྒྱལ་པོ་ཡིན་ཟེར་གྱི་འདུག་གཞུག་གུ་ག་ལེ་ག་ལེ་ལ་ཡ་ཆོས་ཀྱི་རྒྱལ་པོ་ག་རེ་དགོས་ཀྱི་ཟེར་ན་དངུལ་དང་སྐྱེ་དམན་དགོས་ཀྱི་འདུག་ས། ཨ་ད་དེ་འདྲས་ཡོང་གི་འདུག་ཨ་ད་ཅིག་ཏཱ་ལའི་བླ་མས་ཅིག་བྱེད་ཡག་ཡོད་མ་རེད་ས། ང་བྱེད་ཡག་ག་གེ་ཡོད་མ་རེད་བྱས་ཡིན། ང་རྒྱ་གར་བསྡད་ཡོད་རེད། ངས་བྱེད་ཐུབ་ཀྱི་མ་རེད། ག་གེ་བྱེད་ཐུབ་ཀྱི་མ་རེད། ད་ག་རེ་ལབ་ན་ཁྱེད་རང་ཚོ་རྒྱ་མི་ནང་པའི་ཆོས་པ་ཚོས་བླ་མའི་མཚན་ཉིད་ག་འདྲ་ག་འདྲ་དགོས་ཀྱི་ཡོད་པ་འདི་སློབ་སྦྱོང་བྱེད། འདི་ཤེས་པ་བྱེད་དགོས་རེད། འདི་ཤེས་པ་བྱས་བྱས་དྷརྨ་རཱ་ཛ་ཡིན་ཟེར་ཡོང་པའི་ཁ་ཐུག་ལ་བླ་མའི་མཚན་ཉིད་གསུངས་བཞག་པ་འདི་ཚང་གི་འདུག་ག་མི་འདུག་ག་སྔོན་ལ་ཞིབ་འཇུག་བྱེད། མཚན་ཉིད་ཚང་གི་མི་འདུག་ན་ཨེ་ནི་གཡུག་ཞོག་མཚན་ཉིད་ཚང་གི་འདུག་ན་ཨེ་ནི་བླ་མ་ལ་བསྟེན། འདི་ལབ་ཡིན་དེ་དུས། བྱས་ཙང་འདི་ཁྱེད་རང་ཚོ་ལ་ང་དེ་ལབ་སྙིང་འདོད་བྱུང་། འདི་དཔེ་གལ་ཆེན་པོ་རེད། གཞན་དེ་རིང་ཁ་སང་དེ་འདྲའི་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ང་དེ་ད་ག་སེ་མ་ལབ་སྙིང་འདོད་པ་རེད། ད་དེའི་གཞུག་གུ་དེ་ཤོ་ལོ་ཀ་བདུན་པ་འདི། ཤོ་ལོ་ཀ་བདུན་པ་འདི་རང་ཡང་ཤོ་ལོ་ཀ་བདུན་པ་འདི་གིས། ད་སྤྱིར་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ལ་ཡ་རང་རང་གི་སྐྱབས་གནས་འདུག་ག་རེད་བ། ད་སངས་རྒྱས་པའི་ཆོས་ལ་ཡིན་ནའི་སྐྱབས་གནས་ཡོད་རེད། སྐྱབས་འགྲོ་ཡོད་རེད། ད་སངས་རྒྱས་པའི་སྐྱབས་གནས་འདི་ག་རེ་ལབ་ན་བུདྡྷ་དྷརྨ་སངྒྷ་འདི་གསུམ་པོ་དེ་རེད། ད་བུདྡྷ་ལབ་ན་ག་རེ། ཅིག་ཉམས་ལེན་གནང་ནས་མཐར་རང་རྒྱུད་ཀྱི་ཨ་ནི་ག་ཟེར་དགོས་རེད། ཕ་གི་ཉོན་མོངས་པ་དང་ད་ཉོན་མོངས་པ་ལ་སོགས་པའི་ཨ་ནི་སྒྲིབ་པ་མཐའ་དག་ལ་ཕར་གཉེན་པོ་སྐྱེས་པའི་སྟོབས་ཀྱིས་བཅོམ་ནས་སྤངས་པའི་ཨ་ནི་སྤངས་པའི་ཡོན་ཏན་དང་། སྤངས་པའི་ཡོན་ཏན་རྣམས་བྲལ་བའི་ཡོན་ཏན་དང་། ཨ་ནི་ཤེས་བྱ་མཐའ་དག་མཁྱེན་པའི་ཨ་ནི་མཁྱེན་པའི་ཡོན་ཏན་དེ་འདྲ་ཡོད་བསྡད་པ་ཅིག་ལ་ཡ། བུདྡྷ་ཟེར་ཡག་གི་དོན་དེ། བུདྡྷ་ཟེར་ཡག་གི་དོན་དག་དེ་སྐྱོན་སངས་པ་མུན་པ་སངས་པ་ལ་གཅིག་གོ་གི་ཡོད་རེད། བུདྡྷ་ཟེར་ཡག་གི་དོན་དག་གོ་བ་གཅིག་དེ་པདྨ་རྒྱས་པ། རྒྱས་པའི་དོན་གཅིག་འགྲོ་གི་ཡོད་རེད། ད་འདི་སངས་རྒྱས་ལ་ཡང་བུདྡྷ་ཟེར་ནས་སྦྱར་དུས་ཙང་ནས་དོན་དག་འདི་ཨེ་ནི་སྐྱོན་གྱི་རིགས་གཉེན་པོ་སྐྱེས་པའི་སྟོབས་ཀྱིས་སངས། ཐོག་མ་མེད་པ་ནས་སངས་པའི་སྐད་ཆ་མ་རེད་ད། ཐོག་མ་ང་ཚོ་ནང་བཞིན་ཅིག་གི་སྐྱོན་ཡོད་དེ་ངས་བྱས། དཔེར་ན་བཅོམ་ལྡན་འདས་ཀྱི་སྐྱེས་རབས་སྐུ་ཚེ་སྔོན་མ་དེ་ཚོ་གྲས་ལ་སེམས་ཅན་ཕལ་པ་བྱས་བྱས་དེ་འདྲ་གི་སྐྱེས་རབས་མང་པོ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཐོག་མ་ང་ཚོ་ནང་བཞིན་ཅིག་གི་ཉོན་མོངས་དུག་གསུམ་ཡོད་བསྡད་མཁན་གྱི་གང་ཟག་ཅིག་རིམ་པས་རིམ་པས་ཀྱི་ཉོན་མོངས་དུག་གསུམ་ལ་གཉེན་པོ་བསྟེན་ནས་མཐར་ཨེ་ནི་ཉོན་མོངས་དུག་གསུམ་སྤངས་པའི་དེ་འདྲས་ཀྱི་ད་སངས་པའི་ཡོན་ཏན། ད་ཉོན་མོངས་དུག་གསུམ་གྱི་གཉེན་པོ་གོམས་ནས་གོམས་པ་མཐར་ཕྱིན་པའི་གནས་སྐབས་ཀྱི་བློ་གྲོས་རྒྱས་པའི་ཡོན་ཏན། ད་ང་ཚོ་བོད་སྐད་ནང་ལོགས་ལ་ཡ་སངས་རྒྱས་ཟེར་ཡག་གི་ཚིག་གཉིས་པོ་འདི་གི་བུདྡྷ་ཟེར་ཡག་གི་དོན་དག་གཉིས་འཇུག་ཡག་འདི་གཉིས་ཆར་ལ་ཚུར་བསྡོམས་ནས་སངས་རྒྱས་ཟེར་ནས་བོད་སྐད་ནང་འདི་བཤད་ཀྱི་ཡོད་རེད། བྱས་ཙང་བུདྡྷ། བུདྡྷམ་ཤ་ནམ་ག་ཆ་མི་ལབ་དུས་ཙང་ནས་ད་དེ་འདྲས་ཀྱི་བུདྡྷ་དེ་ང་ཚོ་དྲན་པ་བྱས་བྱས་དེ་ལ་སྐྱབས་སུ་མཆི་ཡ། དེ་ནས་དྷརྨ། དྷརྨམ་ཤ་ནམ་ག་ཆ་མི་ཟེར་ཡག་གི་དྷརྨ་ཟེར་ཡག་འདི་ད་བུདྡྷ་བཟོ་མཁན་དེ་དྷརྨ་རེད། ཤེས་སོང་ང་། ང་རང་ཚོ་ནང་བཞིན་ཅིག་གི་མི་ཕལ་པ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་བསྡད་མཁན་ཅིག་ཉོན་མོངས་དུག་གསུམ་སྤངས་པའི་མཁྱེན་པ་རྒྱས་བསྡད་མཁན་ཅིག་ལ་སངས་རྒྱས་ཟེར་གྱི་ཡོད་རེད། དེ་ཉོན་མོངས་དུག་གསུམ་མེད་པ་བཟོ་མཁན་དེ་དྷརྨ་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་མཁན་གྱི་ཆོས་དེ་མཐར་ཐུག་པའི་དྷརྨ་ཡིན་པ་རེད། ད་དེ་དང་རྗེས་སུ་མཐུན་པའི་སློབ་པའི་ལམ་ནས་སངས་མ་རྒྱས་གོང་ནས་མ་དེ་འདྲའི་གི་ད་ག་སོགས་རེད། བོད་ཀྱི་རྒྱུན་རུ་དེ་སློབ་པའི་ས་ནས་སངས་མ་རྒྱས་གོང་ནས་འགོ་བཙུགས་ནས་ཨེ་ནི་ཁོ་དེ་ཡ་ཇེ་བཟང་ཇེ་བཟང་ཇེ་བཟང་ལ་ཕྱིན་ནས་མཐར་སངས་རྒྱས་ཀྱི་སའི་སྤངས་རྟོགས་མཐར་ཕྱིན་པ་དེ་ཆགས་ཀྱི་རེད་པ། ཐོག་མར་སྤངས་པ་ཕྱོགས་རེ་བ་སྤངས། སྤངས་པ་ཕྱོགས་རེ་བ་སྤོང་ཡག་གི་གཉེན་པོ་ཉི་ཚེ་བ་ཅིག་སྐྱེས། ཨེ་ནི་དེ་ནས་ག་ལེ་ག་ལེ་ག་ལེ་དེ་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་བྱས་ཨེ་ནི་སྤངས་པ་མཐའ་དག་སྤངས། ད་ཨེ་ནི་སྤངས་པ་མཐའ་དག་སྤོང་ཡག་གི་གཉེན་པོ་ཡོངས་སུ་རྫོགས་པ་རྒྱུད་ལ་སྐྱེས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དྷརྨ་ཟེར་ཡག་དེ་མཐར་ཐུག་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་དྷརྨ་དང་། ཨེ་ནི་སློབ་པའི་ལམ་ནས་ཡོད་བསྡད་པའི་ད་བདེན་པ་མངོན་སུམ་དུ་མཐོང་བ་ཡན་ཆད་ཀྱི་ད་རྟོགས་པ་དེ་ལ་དྷརྨ་ཟེར་གྱི་ཡོད་རེད། དེ་ལྟ་བུའི་སངས་མ་རྒྱས་གོང་གི་དྷརྨའི་ཅིག་ག་སོགས་རེད། བོད་ཀྱི་སྤངས་པ་ཉི་ཚེ་བ་ཅིག་རྒྱུད་ལ་མངོན་དུ་བྱས། དེའི་གཉེན་པོ་རང་གི་རྒྱུད་ལ་མངོན་དུ་བྱས་ནས་བདེན་པ་མངོན་སུམ་དུ་མཐོང་བསྡད་མཁན་གྱི་གང་ཟག་ཅིག་ལ་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་ཡི་གེ་སངས་རྒྱས་ཀྱི་ས་ལ་འགྲོ་མཁན་དེ་ལ་ཟེར་གྱི་ཡོད་རེད། ས་ད་དེ་སངྒྷ་ཟེར་དེ་རེད། བྱས་ཙང་ཀ་སངས་རྒྱས་སུ་བྱེད་པའི་བྱེད་ཆོས་འདི་ཡང་དྷརྨ་རེད། དགེ་འདུན་དུ་བྱེད་པའི་བྱེད་ཆོས་འདི་ཡང་དྷརྨ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་སངས་རྒྱས་ཆོས་དགེ་འདུན་ཟེར་ནས་སྐྱབས་གསུམ་གསུངས་པའི་ནང་གི་སྐྱབས་ངོ་མ་དེ་ཆོས་རེད་གསུང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་ངོ་མ་མ་རེད། སྐྱབས་སྟོན་པ་པོ་རེད་བྱས་པ་རེད། གོ་གི་འདུག་བ། སྐྱབས་སྟོན་པ་པོ། ཊི་ཆར་རང་ཆགས་བསྡད་པ་རེད། ད་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད་བྱས་པ་རེད། སོ་སོའི་བུ་གའི་མིག་དཔེ་ལྟ་ས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ལབ་ན་ཐག་རིང་པོ་ཞེ་པོ་ཞིག་འདུག་ག་ང་རང་ཚོ་སངས་རྒྱས་སྒྲུབ་དགོས་རེད་ཟེར་ནས་ཆེད་ལབ་པ་ཡིན་ན་ཐག་རིང་པོ་ཞེ་པོ་ཞིག་འདུག་ག་ད་དགེ་འདུན་སྒོམ་ལམ་པ། མཐོང་ལམ་པ། ཞེས་ལབ་དུས་ཙང་ནས་དེ་ཏོག་ཙམ་ཐག་ཉེ་པོ་འདུག་ག་ད་མཐོང་ལམ་ཡོང་ཡག་གི་སྔོན་ལ་ སོ་སོ་སྐྱེ་བོའི་གནས་སྐབས་ཀྱི་སྦྱོར་ལམ་པ། དེའི་སྔོན་ལ་ཡང་རིམ་པ་དང་པོ་ཚོགས་ལམ་པ་ཟེར་ལབ་དུས་དེ་ཐག་ཉེ་པོ་འདུག་ག། ང་རང་ཚོགས་ལམ་ཐོབ་པ་ཞིག་བྱེད་ཀྱི་ཡིན་བསམ་པ་ཅིག་སེམས་ཤུགས་སྐྱེ་གི་འདུག་ག། དཔེར་ན་མི་ཚེ་ད་གའི་ནང་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། རེད་བ། མི་ཚེ་འདིའི་ནང་ལ་ཚོགས་ལམ་ཐོབ་ཟེར་ཡ་ཅིག་འབད་རྩོལ་བྱས་ན་ཡོང་ཡག་འདུག་ག། ཁྲིད་བསྡད་འདུག་ག། ད་ཨ་ནི་ཚོགས་ལམ་གྱི་རྟོགས་པ་ཞིག་རྒྱུད་ལ་སྐྱེས་ནས་ཚོགས་ལམ་གྱི་ས་ཞིག་ཟིན་པ་ཡིན་ན། དེ་ཡི་འདུག་ཟེར་ཡ་ཚོད་དཔག་རོ་བྱས་ཡོང་དུས་སྦྱོར་ལམ་པ་ཟེར་ཡ་དེ། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་བློ་ཐོབ་ཡོང་དུས་ཙམ་ནས་སྦྱོར་ལམ་པ་ཆགས་ཡོང་གི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་ཅིག་ཡོད་པ་བྱས། ཨ་ནི་རང་རང་གི་ཐར་པ་དོན་གཉེར་གྱི་བློ་དེ་ཡོད་བསྡད་པ་བྱུང་ན་ཨ་ནི་ཚོགས་ལམ་སྦྱོར་ལམ་སླེབས་ཡོང་གི་ཡོད་རེད། ཙང་སེམས་ནང་ཐག་ཉེ་པོ་རེད་འདུག་ག། ཨ་ནི་སྦྱོར་ལམ་ནས་ཡར་ཕྱིན་ནས། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་བློ་སྐྱེས་ནས་ཡོང་དུས་ཙང་ནས་སྦྱོར་ལམ་ཐོབ། ད་དེ་ནས་ཡར་ཕྱིན་ནས་བདེན་པ་མངོན་སུམ་དུ་མཐོང་བའི་གནས་སྐབས་ལ་མཐོང་ལམ་ཆགས་ཡོང་གི་ཡོད་རེད། ཨ་ནི་མཐོང་ལམ་ནས་དགེ་འདུན་ཟེར་དེ་ཆགས་པ་རེད། ཟེར་བ་དེ་འདྲ་ཡིན་ཙང་གང་ལྟར། སངས་རྒྱས་ཀྱི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མཐར་ཐུག་སངས་རྒྱས་ཀྱི་ས་ལ་ཡར་སླེབས་ཡག་གི་གོང་གི་རིམ་པ་དེ་ཡི་དེ་མར་མཐོང་ཡོང་དུས་སེམས་ནང་ལ་ཡར་མིག་དཔེ་ལྟ་ས་རུ་ཅིག་དང་བློ་ཐག་ཉེ་བོར་ཆགས་ཡོང་གི་འདུག་ག། ཟེར་བ་དེ་འདྲ་ཡིན་དུས། སངྒྷ་ཟེར་དེ་རེད། བུདྡྷ་དྷརྨ་སངྒྷ། བྱས་ཙང་བུདྡྷཾ་སརණཾ་གච්ඡཱ་མི། དྷརྨཾ་སརණཾ་གච්ఛཱ་མི། སངྒྷཾ་སརණཾ་གච්ఛཱ་མི་ཟེར་ད་དེ་རེད། ས་དེ་འདྲ་ཡིན་དུས་ང་ཚོའི་སྐྱབས་ངོ་མ་དེ་ཆོས་དཀོན་མཆོག་ཡིན་པ་རེད། སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་ང་ཚོ་སྐྱབས་ཐུབ་ཀྱི་རེད་ཟེར་ནས་སངས་རྒྱས་ཀྱིས་ཆོས་བསྟན་པའི་སྒོ་ནས་སྐྱབས་ཡག་མ་གཏོགས་དྷརྨ་བསྟན་པའི་སྒོ་ནས་ཨེ་ནི་ང་ཚོའི་རྒྱུད་ལ་དྷརྨ་སྐྱེས་ནས་ཨེ་ནི་སྐྱོབ་ཡག་ཅིག་མ་གཏོགས་བཅོམ་ལྡན་འདས་ཁོ་རང་གི་བྱིན་རླབས་ཀྱིས་སྐྱོབ་ཐུབ་ཡག་མེད་པ་རེད། དེ་ཡང་མདོའི་ནང་འདི་ཅོག་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། ཀུན་འབྱུང་སྡིག་པ་འདི་ཆུས་འཁྲུ་ཡག་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སྡུག་བསྔལ་བདེན་པ་སྡུག་བསྔལ་འདི་ཕྱག་གིས་སེལ་ཐུབ་ཡག་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་སྤངས་རྟོགས་ཀྱི་ཡོན་ཏན་འདི་ང་ཚོ་ལ་མར་སྦྱིན་ཡག་ཡོད་མ་རེད། འོ་ན་ག་རེ་ཟེར་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། བཅོམ་ལྡན་འདས་ཁོ་རང་གིས་ལམ་ཇི་འདྲ་བ་ཞིག་བསྒོམས་ནས་ཨ་ནི་སྤངས་རྟོགས་རིམ་པས་མངོན་དུ་བྱས་ནས་ཨ་ནི་མཐར་སྤངས་རྟོགས་མཐར་ཕྱིན་པ་འདི་ག་འདྲས་སེ་བྱུང་བ་འདི་གིས་ཁོ་རང་གི་ཉམས་མྱོང་ཡོད་བསྡད་པ་འདི་ང་ཚོ་ལ་མར་བསྟན་གྱི་ཡོད་རེད། ཆོས་ཉིད་བདེན་པ་བསྟན་ནས་ཨ་ནི་གདུལ་བྱས་དེ་ལ་སློབ། དེའི་རྗེས་སུ་འཇུག་དེ་ལ་སློབ་ནས་ཨ་ནི་རྟོགས་པ་རྒྱུད་ལ་སྐྱེས་པའི་སྒོ་ནས་ཨ་ནི་སྡུག་བསྔལ་ལས་ཐར་བར་བྱ་བ་རེད་དེ་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་དཀོན་མཆོག་ཟེར་ཡག་གི་ད་དེ་སྐྱབས་ངོ་མ་དེ་བྱས། ད་སྐྱབས་གསུམ་བཤད་པའི་ནང་གི་སྐྱབས་དམའ་ཤོས་དེ་དགེ་འདུན་དཀོན་མཆོག་ཆགས་བསྡད་པ་རེད། ད་སོ་སྐྱེ་དེ་ཚོའི་གྲས་དེ་རྩ་བ་མིན། ང་རང་ཚོ་སྤྱིར་བཏང་བྱས་ན་མི་སྐྱབས་ལ་ཡ་བརྩི་ཡ་ད་བརྩི་ཆོག་གི་རེད་དེ། ཡིན་ནའི་ཁོ་རང་རང་གི་རྒྱུད་ལ་ཡ་ཅིག་སྤངས་པ་ད་ངས་ཉི་ཚེ་བ་ཡིན་ནའི་གང་ལྟར་སྤངས་པའི་ཡོན་ཏན་ཅིག་རྒྱུད་ལ་མེད་ན། ཨེ་ནི། གདེང་ཐོབ་པ་ཅིག་གིས་ཆོས་དཀོན་མཆོག་གི་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་བ། བྱས་ཙང་དགེ་འདུན་དཀོན་མཆོག་འཕགས་པའི་དགེ་འདུན་ཟེར་ཟེར་དགོས་ཡག་གོ་རྒྱུ་མཚན་འདི་ཡིན་པ་རེད། ད་སོ་སྐྱེ་དེ་ཡི་དེ་ང་རང་ཚོ་ད་སྐྱབས་གནས་རེད་དེ། ཡིན་ནའི་དཀོན་མཆོག་ནང་ལ་བཞག་གི་ཡོད་མ་རེད། ད་ལྷག་པར་དུ་ཡ། ད་ང་རང་ཚོ་སྤྱིར་བཏང་ཅིག་ག་སོག་རེད། ལུང་པའི་ནང་ལ་ཡ་ཅིག་ལྷ་ཕེབས་མཁན་རེད་དེ་འདྲ་ཅིག་འདྲ་མི་འདྲ་འདྲ་བོད་ལ་ཆ་བཞག་ན་ཡོད་རེད། ཅིག་ཧི་མ་ལ་ཡའི་རི་རྒྱུད་ལ་ཆ་བཞག་ན་ཡོད་རེད། ཕལ་ཆེར་རྒྱ་ནག་དེ་བ་ལ་ཡོད་རེད། དེ་ཨབ་གྷ་ནི་སི་ཐན་དེ་བ་ལ་ལྷ་ཕེབས་མཁན་འདྲ་འདུག་ག། བྱས་ཙང་འོ་ད་དེ་ཚོའི་གྲས་ཨེ་ནི་ཅིག་ཡུལ་ལྷ་གསོལ་ཡག་རུ་ཨ་ཧྥེ་རི་ཀའི་ནང་ལ་ཞེ་དྲག་འདུག་ཅིག་ཡུལ་ལྷ་གསོལ་ཡག་བཟོ་འདྲ་དེ་འདྲ་མང་པོ་འདུག་ག། འོ་ད་དེ་ཚོའི་བཟོ་འདྲ་སྐྱབས་གནས་ལ་བཞག་གི་མ་རེད་བྱས་པ་རེད། འོ་ད་དེ་བདུན་པ་དེ་འདི་རེད། ད་བརྒྱད་པ་དེ་ཨེ་ནི། ད་ཆོས་དཀོན་མཆོག་དེ་ང་ཚོ་སྐྱབས་ངོ་མ་ཡིན་པ་ཡིན་དུས་ཙང་ནས་མཐའ་ཡི་ཆོས་དཀོན་མཆོག་ཡོང་ཡག་གི་རྨང་གཞི་རེད་པ་དེ་ད་ལྟ་ནས་ཨེ་ནི། མི་དགེ་བཅུ། མི་དགེ་བཅུ་སྡོམ་ཡག་དེ། མི་དགེ་བཅུ་སྤངས་པའི་དཀར་པོ་དགེ་བ་བཅུ་རང་གི་ལག་ཏུ་བླངས་ནས་རང་ལ་ཚང་བ་བྱེད་ཡག། འོ་ད་འདི་མཐའ་ཡི་འགོག་བདེན་གྱི་ཆོས་དཀོན་མཆོག་དེ་འདྲའི་ཅིག་ཡོང་ཡག་གི་ཐོག་མའི་རྨང་གཞི་དེ་འདི་རེད་གསུང་གི་ཡོད་རེད། ད་འདི་ད་གོང་དུ་ཞུས་ཟིན་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་རྒྱུ་འབྲས་ཀྱི་རྟེན་འབྲེལ་བསམ་པའི་སྒོ་ནས། འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་སྡིག་པའི་ལས་རགས་པ་དེ་དེ་སྡོམ་དགོས་ཀྱི་རེད། འོ་ད་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གསུངས་པ་རེད། དེ་ནས་དགུ་པ་དེ། ད་འོ་དེ་ལྟ་བུའི་མི་དགེ་བཅུ་སྡོམ་པའི་འབྲས་བུ་དེ་མངོན་མཐོའི་ལུས་རྟེན་ཐོབ་ཐུབ་ཡག་རེད། དེ་ཡན་ཆད་ཀྱི་མངོན་མཐོ་སྒྲུབ་ཡག་གི་ཆོས་འཁོར་ཟེར་འདི་ཟིན་པ་བྱས། ད་དེ་ནས་དགུ་པ་དེ་གི་ཨེ་ནི་སྡུག་བསྔལ་གསུམ་པ་དེ་གཙོ་བོ་བཤད་ཀྱི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་གཙོ་བོ་བཤད་ཡོང་གི་ཡོད་རེད། ད་འདུ་བྱེད་ཀྱི་སྡུག་བསྔལ་དེ་བསམ་པའི་ཐོག་ནས་དེ་ལས་ཐར་བའི་ཐར་པ་སྒྲུབ་ཡག་དེ་བཤད་པ་རེད། ད་འདི་ངེས་ལེགས་སྒྲུབ་ཡག་གི་ཆོས་དེ་ཆགས་པ་རེད། ད་ངེས་ལེགས་སྒྲུབ་ཡག་དེ་ཤེས་སོང་ང་། ད་དེའི་གཞུག་གུ་དེ། དེ་ཤོ་ལོ་ཀ་10་པ་དེ་གི་ཨེ་ནི་ཤོ་ལོ་ཀ་10་པ་དེ་ནས་མར་བྱས་ནས་ད་བྱང་ཆུབ་སེམས་སྒོམ་ཡག་དེ་བཤད་པ་རེད། བྱས་ནས་ད་ཐོག་མ་མེད་པ་ནས་པའི་དྲིན་གྱིས་བསྐྱངས་པའི་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡིས་དེ་རང་དང་རང་འདྲ་བ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པ་ཡིན་དུས་ཙང་ནས་དེ་མཐའ་དག་གི་ད་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་སེམས་སྐྱེ་དགོས་རེད་དེ་གསུང་གི་འདུག་བ། ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་བདེ་སྡུག་ལ་ཇི་མི་སྙམ་པར་སོ་སོ་གཅིག་པུ་བདེ་སྐྱིད་བྱུང་ན་བསམ་ནས་དྲན་ན་བློ་དེ་ཞེ་དྲག་རྒྱ་ཆུང་ཆུང་རེད། བསམ་བློ་དེ་འདྲ་གཏོང་རྒྱུ་ཡོད་མ་རེད། མཐའ་ཡས་པའི་སེམས་ཅན་མཐའ་དག་གི་ད་ཕན་བདེ་སྒྲུབ་ཡག་གི་བློ་སྐྱེ་དགོས་རེད་དེ་གསུངས་རེད། ད་11་པ་འདི་གི་འདིའི་རྒྱུ་མཚན་གསུང་གི་འདུག་བ། ཕན་པའི་བློ་གཞན་ལ་ཕན་བདེ་སྒྲུབ་ཡག་གི་བློ་ཞིག་སྐྱེས་པ་ཡིན་ན། སོ་སོའི་དོན་དག་དེ་ཞོར་ལ་ཡོང་གི་རེད། རེད་དང་། ཡི་གེ་ངས་སྡིག་པ་བསགས་ན་ང་ལ་ངན་འགྲོ་ལ་སྐྱེ་ཡག་གི་སྡུག་བསྔལ་ཡོང་གི་རེད་བསམ་པའི་ཐོག་ནས་མི་དགེ་བཅུ་སྡོམ་པ་དེ་དང་། མི་དགེ་བཅུ་གང་ལ་བརྟེན་ནས་གསོག་ཡག་གི་ཡུལ་དེ་ལ་རྩེ་གཅིག་པའི་བྱམས་པ་དང་སྙིང་རྗེ་ཡོད་པའི་རྐྱེན་གྱིས་སྲོག་གཅོད་སྡོམ། མ་བྱིན་ལེན་སྡོམ། ལོག་གཡེམ་སྡོམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་སྡོམ་ཡག་བརྣབ་སེམས་གནོད་སེམས་ལོག་ལྟ་སྡོམ་ཡག་བྱུང་ན། ད་མི་དགེ་བཅུ་སྤོང་ཧ་ལས་པ་བྱུང་གི་འདུག་བ། རང་རྒྱུ་མཚན་དུ་བྱས་ཏེ་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་ཆུང་ཆུང་རེད་བ། གཞན་རྒྱུ་མཚན་དུ་བྱས་ཏེ་མི་དགེ་བཅུ་སྤངས་པ་དེ་ཧ་ཅང་རླབས་ཆེན་པོ་ཆགས་སོང་བ། བྱ་བ་སྡོམ་པའི་ཚུལ་ཁྲིམས་གཅིག་པ་རེད་བ། རེད་དེ་ཡིན་ནའི་ཀུན་སློང་གི་ཁྱད་པར་གནམ་ས་ནང་བཞིན་གྱི་ཁྱད་པར་བྱུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གཞུང་གཅིག་ནང་འདི་གསུངས་ཡོད་རེད། ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། འདི་གསུངས་ཡོད་རེད། ངན་འགྲོའི་ལམ་ལྡོག་ནས་མཐོ་རིས་ཐོབ་ཡག་བྱང་ཆུབ་སེམས་ཀྱི་བདེ་བླག་ཏུ་ཡོང་གི་རེད། ངེས་ལེགས་ཐོབ་ཡག་དེ་བྱང་ཆུབ་སེམས་ཀྱི་བདེ་བླག་ཏུ་ཐོབ་ཀྱི་རེད། མཐར་ཐུག་ཡིན་ན་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཡོང་གི་རེད་ཅེས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་བོད་ཀྱི་མཁས་པ་འགའ་ཞིག་གིས་འདི་གསུངས་ཡོད་རེད། བསམ་པ་གཞན་དོན་བསམ་ནས། གཞན་ལ་ཕན་བདེ་སྒྲུབ་ཡག་གི་བསམ་པ་སྦྱངས་ཡོང་དུས་ཙང་ནས་དོན་དག་དེ་རང་གི་དོན་མཐར་ཕྱིན་པ་འགྲུབ་ཡོང་གི་ཡོད་རེད། རང་གཅེས་འཛིན་གྱི་གཞན་དབང་དུ་བཏང་པ་ཡིན་ན་རང་དོན་སྒྲུབ་ཡག་མེད་པའི་སྒོ་ལ་གཞན་དོན་མེད་པའི་སྒོ་ལ་རང་དོན་སྒྲུབ་ཡག་ཡོང་གི་མ་རེད། གཞན་གཅེས་འཛིན་བསམ་བློ་བཏང་པ་ཡིན་ན་རང་དོན་ཞར་ལ་འགྲུབ་ནས་ཡོང་གི་རེད། ད་ཡག་པོ་བསམ་བློ་བཏང་པ་ཡིན་ན་མིའི་རྣམ་དཔྱོད་འདུག་ཡག་པོ་བསམ་བློ་བཏང་པ་ཡིན་ན། དཔེར་ན་ང་ཚོ་ལོ་རྒྱུས་ནང་ཆ་བཞག་ན་མ་ཧཱ་ཏྨ་གཱན་དྷི། ཁོ་རང་སྤྲང་པོ་བཟོ་ཞིག་རེད་འདུག་བ། དེང་དུས་ཀྱི་ཤེས་ཡོན་ཁྲིམས་ཀྱི་སློབ་སྦྱོང་མཐར་ཕྱིན་པ་བྱས་བྱས། དེ་འདྲའི་ཅིག་སྤྲང་པོ་བཟོ་ཞིག་བཞུགས་འདུག་བ། དེ་བྱེད་དུས་ཙང་ནས་མི་ཚང་མས་ཡིད་ཆེས་བྱས་བརྩི་བཀུར་བྱས་བློས་བཀལ། འདུག་བྱས་ནས་དུས་ད་ལྟ་ཡིན་ནའི་མ་ཧཱ་ཏྨ་གཱན་དྷི་ཟེར་ལབ་ན་ཨ་ཧྥེ་རི་ཁའི་ནང་ལ་ཡིན་ནའི་སྐད་གྲགས་འདུག་དེང་སང་ཡུ་རོབ་ནང་དུ་བ་ཨ་མི་རི་ཀའི་ནང་དུ་བ་ཡིན་ནའི་ད་འཛམ་བུ་གླིང་ག་ས་ག་ལ་མ་ཧཱ་ཏྨ་གཱན་དྷི་ཟེར་ལབ་དུས་སྐད་གྲགས་རེད་འདུག་བ། ཁོང་འདི་བས་ཤེའུ་གཅིག་གི་ཕ་གི་ག་སོག་རེད་འཕྱོར་པོ་བྱས་དབང་བཙན་པོ་བྱས་བྱས་ནས་སྐད་གྲགས་བྱུང་བ་མ་རེད་པ། སྤྲང་པོ་བཟོ་ཅིག་བསྡད་ནས། གཞན་ཕན་གྱི་ལྷག་བསམ་སྐྱེས། གཞན་དོན་རྒྱ་ཆེན་པོ་སྒྲུབ་ཡ་རྣམ་དཔྱོད་ཀྱི་ཐོག་ནས་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ཐབས་ཤེས་བྱས་པའི་འབྲས་བུ་ལ། ཁོ་རང་རང་དོན་ད་མི་ཚང་མས་བཀུར་ཡ་ཅིག་གིས་ཁོ་ཞར་ལ་འགྲུབ་སོང་བ། ད་དེ་ལས་ལྡོག་སྟེ་ཕ་སི་ཏེ་ཧིޓ་ལར་ཟེར་ཡ་རོ། སི་ཏཱ་ལིན་ཟེར་ཡ་རོ། ད་དེ་ཚོའི་གྲས་དེ་སོ་སོ་བས་ཤི་བོ་གཅིག་གི་བས་སོ་སོ་མི་བས་མི་མཐུན་པ་སྤུ་རྩེ་ཙམ་བྱུང་བ་ཡིན་ནའི་ལམ་སང་བསད་གཏུབ་བྱས་ཡོང་དུས་ཙང་ནས་ག་གེ་མི་འདུག་ག། འཛམ་བུ་གླིང་ཚང་མ་ལོག་གི་འཕྱ་སྨོད་བྱེད་སའི་ཡུལ་མ་གཏོགས་ག་གེ་མི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་པ་ཟེར་གསུང་ཡག་དེ་དེ་འདྲ་ཡིན་པ་རེད། དེ་བ་ཤོ་ལོ་ཀ་11་པ་དེ་གིས་བཤད། ད་འདི་ནས་མར་ཤོ་ལོ་ཀ་12། འདི་ནས་མར་ད་12། 13། 14། 15། 16། 17། 18། ད་ངས་ལ་17་བར་དུ། 17་བར་དུ་ད་གཙོ་བོ་དེ་རེད། ད་སོ་སོ་ཅིག་སེམས་ཅན་ཀུན་ལ་ཡང་ཕན་བདེ་སྒྲུབ་ཡག་གི་ད་བློ་སྦྱངས་ནས་ཡོང་དུས་ཙང་ནས་བྱེ་བྲག་ཏུ་ཅིག་སོ་སོ་མ་དགའ་བྱེད་མཁན། སོ་སོ་ཁ་བཏང་མཁན། སོ་སོ་གནོད་པ་སྐྱེལ་མཁན་ཅིག་དེ་ཚོའི་གྲས་ལ་ཨེ་ནི་ཡང་ཅིག་སེམས་ཀྱི་ཡང་ཅིག་ཕ་གི་བྱམས་བརྩེ་སྒོམ་མ་ཐུབ་ཡག་ཅིག་ཕན་བདེ་སྒྲུབ་ཡག་གི་བློ་ཡང་ཅིག་ཡོང་ཡག་གི་འགལ་རྐྱེན་ཆགས་ཀྱི་ཡོད་པ་ཡིན་དུས། འོ་ད་དེའི་དེ་དམིགས་སུ་བཀར་ནས་སེམས་པ་བཟང་པོ་དེ་རྐྱེན་དེ་དག་གི་དབང་དུ་མ་སོང་བ་ཅིག་གིས་ཨེ་ནི་བྱང་ཆུབ་སེམས་བརྟན་པོར་གནས་པ་ཅིག་དགོས་རེད། བྱམས་བརྩེའི་བློ་བརྟན་པོར་གནས་པ་ཅིག་བྱེད་དགོས་རེད། འདི་གསུངས་པ་རེད། དེ་ནས། 18་པ་དང་19་པ་དེ་གི། 18་དེ་གི་དང་19་དེ། ཡང་ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་ཧ་ཅང་གུས་པའི་གནས་སྐབས་ལ་སོ་སོ་དཀའ་ལས་ཞེ་པོ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད། ཞེ་པོ་བྱེད་དུས་ཨོ་ད་ཆོས་མི་འདུག་དཀོན་མཆོག་གིས་གང་ཤེས། བཅོམ་ལྡན་འདས་གང་ཤེས་ཟེར་བཟོ་འདྲ་ཡོང་ཡག་གི་ཉེན་ཁ་འདུག་ག། ད་ལྟ་ཕལ་ཆེར་ཇ་པ་ནིས་དེ་ཚུ་ན་མི་གི་དཀའ་ལས་ཞེ་པོ་ཅིག་འཕྲད་དེ་ངས་ཧ་ལས་པའི་ད་སྡུག་བསྔལ་མྱོང་བ་དེ་དེ་གི་ད་ཤེས་རབ་སྙིང་པོ་བཏོན་པ་ཡིན་དེ་ཕན་མ་སོང་། བཅོམ་ལྡན་འདས་ལ་ཡ་དད་པ་བྱེད་ཀྱི་ཡོད་དེ་ཕན་མ་སོང་ཟེར་ནས་ཟེར་བསྡད་ཡག་གི་ཉེན་ཁ་ཡོད་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ཧ་ཅང་གུས་པའི་གནས་སྐབས་ལ་ཡ་སེམས་བསྐྱེད་ཀྱི་ཉམས་ལེན་ཉམས་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་ཀྱིས་མནར་གདོན་གྱིས་བཏབ་ནས། ཧ་ཅང་ཉམ་ཐག་པའི་གནས་སྐབས་ཡིན་པ་ཡིན་ན་ཡང་། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་སྤོབས་པ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ང་རྒྱལ་ཟེར་ལབ་ན་རྒྱུ་མཚན་མེད་པ་ཅིག་ལ་ང་ཞེ་པོ་ཅིག་ཡིན་བསམ་བསྡད་མཁན་དེ་ཕྱིན་ཅི་ལོག་གི་བློ་རེད། དེ་ང་རྒྱལ་ཟེར་རེད། རེད་བ། ད་སེམས་ཁེངས་པའི་རྣམ་པ་ཅན། གཞན་ལ་ཁྱད་གསོད་བྱེད་མཁན་ཅིག། ད་སྤོབས་པ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། དགོས་ཡ་ཅིག་རེད། རྒྱུ་མཚན་ལྡན་པའི་ཐོག་ནས་སོ་སོས་སོ་སོ་ཡིད་ཆེས་བྱེད་ཡ་དེ། Self confidence། སོ་སོ་ཡིད་ཆེས་བྱས་ནས་ངས་ནུས་ཀྱི་རེད། ངས་ཐུབ་ཀྱི་རེད། ང་ལ་ཁམས་བདེ་གཤེགས་སྙིང་པོ་ཡོད་རེད། ང་མི་ལུས་ཐོབ་ཡོད་རེད། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཡོད་རེད། དེ་འདྲའི་གི་ཐོག་ནས་སོ་སོ་སྤོབས་པ་སྐྱེ་ཡ་དེ་སྤོབས་པ་ཟེར་ཡ་དེ་རེད། སེམས་མཐོ་བའི་རྣམ་པར་ཅིག་བྱས་ནས་གཞན་ལ་ཁྱད་གསོད་ཀྱི་བསམ་པ་ཁྱོན་ནས་ཡོད་མ་རེད། འདི་ཡང་ང་རྒྱལ་གྱིས་ཁྱད་གསོད་བྱེད་ཀྱི་འདུག་བ། སྤོབས་པས་ཁྱད་གསོད་བྱེད་ཀྱི་མ་རེད། ད་ཞབས་འདེགས་སྒྲུབ་བསམ་པ་ཅིག་ཕན་ཐོགས་བྱེད་བསམ་པ་ཞིག་མ་གཏོགས་མི་ཡོང་ངེས་ཤིག་འདུག་བ། བྱང་ཆུབ་སེམས་དཔའ་ལ་སྤོབས་པ་ཧ་ལས་པ་ཡོད་རེད། ང་རྒྱལ་ཁྱོན་ནས་ཡོད་མ་རེད། འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ཞུམ་པའི་གནས་སྐབས་ལ་ཨེ་ནི། སེམས་ཞུམ་ན་ཁྱོན་ནས་འགྲིག་གི་མ་རེད། ཤིན་ཏུ་གུས་པའི་གནས་སྐབས་ལ་ཞུམ་པ་སྐྱེ་ཡག་གི་ཉེན་ཁ་ཡོད་རེད། དེ་ཞུམ་པ་དེ་སེལ་ནས་སྙིང་སྟོབས་སྐྱེ་དགོས་རེད། སྤོབས་པ་སྐྱེ་དགོས་རེད། དེ་གསུངས། ད་19་པ་དེ་གིས། ཡང་བས་སོ་སོ་རྒྱུ་ཅ་ལག་ཡག་པོ་ཆགས། དཔལ་འབྱོར་ཆེན་པོ་ཆགས། མི་ཚོས་བསྟོད་ར་ཞིག་བཏང་། སྐད་གྲགས་ཆེན་པོ་ཆགས་ཡོང་དུས་ཨེ་ནི་ཡང་ང་ཞེ་པོ་ཅིག་ཡིན་བསམ་དྲན་ནས་ཡང་ཆོས་བརྗེད་ཡག་གི་ཉེན་ཁ་ཡོད་རེད། ང་བཅོམ་ལྡན་འདས་ལ་རེ་དགོས་མེད། ང་ཆོས་ཉམས་ལེན་བྱེད་དགོས་མེད། ང་ར་རྦད་དེ་དབང་ནི་ཡོད། སྟོབས་ནི་ཡོད། དཔུང་ནི་ཡོད། རྒྱུ་ནི་ཡོད། སྙན་གྲགས་ནི་ཡོད་བསམ་ནས་དྲན་བསྡད་ཀྱི་རེད་བ། ད་འདི་དངོས་གནས་བྱས་ན་ལོང་བ་ནང་བཞིན་རེད། ལྐུགས་པ་རེད། ཤེས་སོང་ང་། རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ཀྱིས་རང་ཕུང་ཡག་གི་ཉེན་ཁ་ཡོད་རེད། ཕུང་བྱེད་ཀྱི་ཆོས་གཅིག་ལ་ཞེ་པོ་ཅིག་ཡིན་བསམ་ནས་རློམ་བསྡད་ཡ་དེ་ལྐུགས་པའི་རློམ་སེམས་རེད་ཤག། གླེན་པའི་རློམ་སེམས་རེད། དེ་ད་མི་སྤྱང་པོ་ཅིག་ཡིན་ན། ཁོ་ག་རེ་ཅིག་བྱུང་བ་ཡིན་ནའི་ཁོ་རང་ཁོ་རང་སོ་སོའི་མི་ཅིག་སོ་སོའི་པི་རིན་སི་པལ་དེ་དེ་མ་བརླག་པ་བྱེད་ཀྱི་རེད་བ། མི་གླེན་པ་ཕྱིན་པ་ཡིན་ན་ཨེ་ནི་ག་རེ་རུ་ཅིག་ཡོང་བའི་ཁ་ཐུག་ལ་ཨེ་ནི་པི་རིན་སི་པལ་བརླག་བྱས། རྩ་དོན་རུ་ཁོ་ཅིག་ཡ་རབས་བྱེད་ཡག་གི་རྩ་དོན་ཁོ་བརླག་བྱས་ཨེ་ནི་སྨྱོན་པ་འདྲ་ཅིག་ཆགས་འགྲོ་གི་འདུག་བ། ད་ངས་དཔེར་བརྗོད་བརྒྱབ་ན་ཁྱད་མཚར་གང་ཡང་མི་འདུག་ག་དཱ་ཧྥི་ག་འདྲ་ཞིག་འདུག་ཨ། ད་ལི་པི་ཡ་ག་དཱ་ཧྥི་སྨྱོན་པ་རེད་འདུག་བ། ད་སོ་སོ་སོ་ཅིག་དབང་རུ་ཅིག་ད་དམག་དཔུང་རུ་ག་རུ་བྱེད་པ་ཡིན་ཙང་ད་ངས་ཐུབ་ཀྱི་རེད་བསམ་ནས་དྲན་བསྡད་ཀྱི་འདུག་བ། དེ་གླེན་པ་རེད། སྤྱང་པོ་མ་རེད་བ། འཛམ་བུ་གླིང་ཚང་མ་ལ་འཕྱ་སྨོད་བྱེད་ཀྱི་འདུག་བ། ས་དེ་འདྲ་རེད་ཤག་ད་19པ་དེ་བྱས། ད་དེ་ནས་20པ། ད་འདི་གི་ཆགས་སྡང་གཉིས་ཀྱི་གཉེན་པོ་བསྟེན་གསུངས་ཤག་20པ་འདི་གི་སོ་སོའི་སེམས་རྒྱུད་ཀྱི་དགྲ་བཟོ་མཁན་དེ་མཐར་གཏུགས་ན་སོ་སོའི་གཤིས་ཞེ་སྡང་དེ་རེད་འདུག་བ། ཕྲག་དོག་དང་ཞེ་སྡང་དང་འགྲན་སེམས་དང་དེ་ཚོས་དགྲ་བཟོ་གི་ཡོད་རེད་བ། སོ་སོ་ཉམ་ཆུང་བྱས་ཡ་རབས་བྱས་སྡོད་ད་དགྲ་ཡོང་ཡག་ཕལ་ཆེར་ཡོད་མ་རེད། ས་དེ་འདྲ་ཡིན་དུས་དགྲ་ཡོང་ཡག་གི་རྩ་བ་རུ་དེ་སོ་སོའི་རྒྱུད་ལ་ཡོད་བསྡད་པའི་ཞེ་སྡང་ཕྲག་དོག་ང་རྒྱལ་དེ་གི་དེ་བཟོ་ལྟ་བཟོ་མ་ཐུབ་ན། ཕྱི་ལོགས་ཀྱི་དགྲ་བོ་ད་རེས་གཅིག་མེད་པ་བཟོས་པ་ཡིན་ནའི་སང་ཉིན་ཡོང་གི་རེད། སང་ཉིན་གཅིག་མེད་པ་བཟོས་པ་ཡིན་ནའི་གནངས་ཉིན་མོ་ཡོང་གི་རེད། མུ་མཐུད་ནས་ཡོང་གི་རེད་ཟེར་འདི་གསུངས་རེད། དངོས་གནས་རེད་འདུག་བ། སོ་སོའི་སེམས་རྒྱུད་ཀྱི་སེམས་རྩུབ་པ་དེ་ཕར་ཅིག་མེད་པ་ཞིག་བཟོ་ཐུབ་ན། ད་རེས་དགྲ་བོ་དེ་མ་འོངས་པ་ལ་གཉེན་དུ་འགྱུར་ཡ་ཡོང་གི་རེད་བ། སྔས་མ་ང་དེ་དབྱིན་ཇི་ཅིག་ཡོད། ག་ས་ཧྥི་ལིག་སི་གྷྲིན། ཅུའུ་ཨེན་ལའེ་གི་གྲོགས་པོ་རེད། ཁོ་རྒྱ་ནག་ལ་ཡ་ག་ས་ག་ལ་འགྲོ་བསྡད་མཁན་བྱས་ནས་ཅུའུ་ཨེན་ལའེ་གྲོགས་པོ་བྱས། ཁོ་རྒྱ་མི་དགའ་པོ་ཞེ་དྲག་འདུག་རྒྱ་མི་གུང་ཁྲན་ལ་དགའ་པོ་ཞེ་དྲག་འདུག་ཁོས་ལྷ་ས་དེ་བ་པར་མང་པོ་བརྒྱབ་ཤག་ཁོ་པར་དེ་དེ་འཁྱེར་བྱས་ང་ཐུག་ག་སླེབས་ཤག་དེ། ཐོག་མར་ང་དེ་རྣམ་འགྱུར་རུ་དེ་དགའ་རོགས་དེ་འདུག་ད། ཁོ་ཕ་ནས་རྒྱ་མི་མཉམ་དུ་གྲོགས་པོ་བྱས། རྒྱ་མི་གུང་ཁྲན་གྲོགས་པོ་བྱས། རྒྱ་མི་གུང་ཁྲན་གྱིས་ཁོ་ཡ་གཅིག་ཏཱ་ལའི་བླ་མ་སྡུག་ཅག་པའི་ལོག་སྤྱོད་པ་ཁ་བྲལ་བ་གཅིག་པའི་ཞིང་བཅུ་ཚང་བའི་དགྲ་བོ་རེད་ཟེར་འདི་ལབ་བསྡད་དུས་ཙང་ནས་ཁོ་རའི་བསམ་བློའི་ནང་ཡ་དེ་ཡོད་པ་འདྲ། དེ་ནས་ང་གཉིས་མར་ལྷོད་ལྷོད་བྱས་མར་བསྡད་བྱས་ཉི་མ་གསུམ་ཡིན་ན་ཞིག་ཐུག་ཡིན། སྐད་ཆ་བཤད། མི་རང་གི་བོད་ལ་བརྒྱབ་བཞག་པའི་པར་དེ་ཚོ་དྲན་ངས་བལྟས། ཨ་ནི་མ། པར་དེ་ཚོ་འཁྲབ་བཞག་པ་ཞིག་ཡིན་དུས་ཙང་ནས་ཁོ་ནམ་སང་ཡག་པོ་ཅིག་བལྟས་པ་ཡིན་ན་ཁོ་འཛིན་ཁུག་སྡོད་ཆོག་ཆོག་རེད་ཁོ། ཨ་ནི་འཛིན་ཁུག་སྡོད་ཀྱི་མ་ང་ཁོ་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་བྱས། ཨ་ནི་ཁོ་ཉི་མ་དང་པོ་དེ་ཁོ་དགའ་རོགས་དེ་རྣམ་འགྱུར་རེ་འདྲ་ཞིག་འདུག་ང་བདེན་པ་བདེན་འདུག་བྱས་ནས་སྐད་ཆ་བཤད་བསྡད་དུས་ཉི་མ་གཉིས་པ་དེ་ཁོ་ཏོག་ཙམ་འཇམ་པོ་ཕྱིན་ཤག་ཉི་མ་གསུམ་པ་དེ་ང་དཔེ་གྲོགས་པོ་ཆགས་སོང་། ཉི་མ་དང་པོ་དེ་ནས་ཁོས་ཅིག་ཐག་རིང་པོ་དེ་ཟེར་ནས་ངས་ཕར་པའི་གཅིག་ལན་གཉིས་ལན་རུ་འཇལ་བྱས་ཁྲ་སྒོར་ཅིག་བསྡད་ན་ཉི་མ་གཉིས་པ་གསུམ་པ་འགྱུར་བ་འགྲོ་ཡ་ཡོད་མ་རེད། གོ་སོང་ང་། ཁྱད་པར་བཞག་ཡོད་རེད་དེ། ཁྱད་པར་བཞག་ཡོད་རེད། འོ་ད་དེ་གསུང་གི་ཡོད་རེད། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། དཔེ་ཡག་པོ་འདུག་ག་དེ་ཚོ་གྲས་དེ། ད་དེ་ནས་འདོད་ཆགས་ཀྱི་གཉེན་པོ་གསུང་ཡག་དེ། འདོད་པའི་ཡོན་ཏན་ཟེར་ཡག་དེ་ཁོ། དེ་ལ་ཕ་གི་མི་འདོད་པའི་ཡོན་ཏན་མི་གཞན་དོན་སྒྲུབ་པའི་ཆ་རྐྱེན་ལ་ཕན་བསྡད་ཡག་དེ་འདྲ་ཅིག་ཡོད་ན་དེ་དང་དུ་བླང་། དེ་དགོས་ཡག་རེད། མཐུན་པའི་རྐྱེན་རེད། ཡིན་ནའི་དེ་ལ་ཡང་ཞེན་ཅིང་ཆགས་ནས་དེ་གཅིག་པུ་པས་བསམ་བསྡད་ཡག་རོ་ཞེ་པོ་ཅིག་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་ཁ་སྐོམ་པའི་ཁ་ཐུག་ལ་ཡ་ཆུ་ཇ་དཔེར་ན་ཚ་ཁུ་ཞིག་བཏུངས་པ་ཡིན་ན་ད་དུང་ཁ་ངོམས་རྒྱུའི་ཚབ་ལ་ཁ་སྐོམ་ཡག་སྡུག་རུ་སྡུག་རུ་འགྲོ་གི་རེད། འོ་འདི་ནང་བཞིན། དཔེར་ན་འཛམ་བུ་གླིང་འདི་སྒང་གི་མི་འབྱོར་ལྡན་དེ་ཚོའི་གྲས་རང་ཨེ་ནི་ས་ཡ་བྱུང་ན་བྱེ་བ། བྱེ་བ་བྱུང་ན་དུང་ཕྱུར། དུང་ཕྱུར་བྱུང་ན་ཐེར་འབུམ་ཆུང་བ། ཐེར་འབུམ་ཆུང་བ་བྱུང་ན་ཐེར་འབུམ་ཆེ་བ། ད་ཁྱོན་ནས་ཚད་ཁོ་རང་ཁྱོན་ནས་ཡོད་མ་རེད་ད། ངས་ནམ་རྒྱུན་རྩེད་མོ་རྩེ་ཞིག་བཤད་དེ་གི་འབྱོར་ལྡན་དེ་ཚོའི་གྲས་ལ་ཡ། འབྱོར་ལྡན་འབྱོར་པ་ག་ཚད་ཡོད་ནའི། མཛུབ་གུ་10མ་གཏོགས། ལག་པའི་མཛུབ་གུ་10མ་གཏོགས་མི་འདུག་མཛུབ་གུ་10ལ་ཚིགས་གོ་10ཁ་ན་ཞབས་འདྲེན་མ་གཏོགས་ལན་པོ་ཟེར་མཁན་མི་འདུག་ག། ཨ་ནི་གྲོད་ཁོག་ཆེ་ཆུང་དེ་མི་ཚང་མ་གཅིག་པ་རེད་མ་གཏོགས་འབྱོར་ལྡན་ཡིན་ཟེར་ནས་གྲོད་ཁོག་ལྟོ་བ་རི་རབ་ཙམ་ཞིག་ཡོད་པ་ཡིན་ན་དེ་ལ་དཔག་པའི་ལྟོ་ཆས་ཁ་མེད་མེད་ཟ་ཆོག་གི་རེད་པ་ད། ཨ་ནི་འབྱོར་ལྡན་ཡིན་ཟེར་གྲོད་ཁོག་ཆེ་ནི་མི་འདུག་འབྱོར་ལྡན་ཡིན་ཟེར་ནས་མཛུབ་གུ་མང་པོ་ག་ཚོད་ད་མཛུབ་གུ་མང་ནི་གང་ཡང་མི་འདུག་ཨ་ནི་སྤྱིར་བཏང་སྤྱི་འགྲོས་སྤྱི་སྲུང་གི་ཚིགས་གོ་གཉིས་གསུམ་འདི་བལྟ་རྒྱུ་མ་གཏོགས་མཛུབ་གུ་10ལ་ཚིགས་གོ་10བཏང་ན་ལན་པོ་ཟེར་མཁན་མི་འདུག་ག། མདུན་ལ་ཨ་ཙི་ཁྱེད་རང་ཚིགས་གོ་དེ་ཡག་ག་ལ་ཟེར་མདོག་ཁ་པོ་རེད། རྒྱབ་ལོགས་དེ་ཁོ་རྒྱབ་ཆུང་ཞེས་ཟེར་གི་རེད་པ། ས་དེ་འདྲ་ཡིན་དུས་ས་དེ་ག་ད་འབྱོར་ལྡན་ཡིན་ནི་ཁོ་ལུས་ཁོ་རང་ནམ་རྒྱུན་ནང་བཞིན་ཁོ་ཚད་ཅན་ཞིག་རེད་མ་གཏོགས་ག་གེ་མི་འདུག་ཨ་ད་འབྱོར་ལྡན་ཚོའི་གྲས་ཆང་འཐུང་ཨ་རག་འཐུང་། ཨ་ནི་དཔེ་རྒྱན་པོ་འགྱེད་པའི་རྩེད་མོ་རྩེ་ནི་མཚན་གཉིད་མ་འདང་བྱས། ཨ་ནི་སེམས་ཁྲལ་ཞེ་པོ་ཅིག་བྱས་བྱས་ཨ་ནི་ཁྲག་ཤེད་འཕར། སི་ཊེ་རེ་སི་ཤུགས་ཆེན་པོ་ཞེ་དྲག་བྱས་མ་སྐྱིད་པ་བྱས་ཡོང་བསྡད་ཀྱི་འདུག་བ། ཨ་ནི་རྟག་པར་ཆང་འཐུང་ཨ་རག་འཐུང་བྱས་གཞུག་གུ་དེ་མཆིན་པ་ལ་སྐྱོན་ཤོར་ནད་པ་ཆགས་ཨ་ནི་ཤི་དགོས་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ས་རེད། ཨོ། ཅིག་ཆོག་ཤེས་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ད་གཞན་དོན་སྒྲུབ་པའི་རྐྱེན་ཡིན་ན་ཆོག་ཤེས་བྱ་ཡ་ཡོད་མ་རེད། རང་དོན་སྒྲུབ་ཡ་ཡིན་ན་ཆོག་ཤེས་བྱས་ནས་བསྡད་ན་ཡག་པོ་ཞིག་སྐྱིད་པོ་ཞིག་རེད། ཨོ་འདི་རེད། ད་དེའི་གཞུག་གུ་དེ། ཤོ་ལོ་ཀ་22པ་འདི་གིས་སྟོང་ཉིད་སྐོར་བཤད་ཀྱི་ཡོད་རེད། དོན་དམ་བྱང་ཆུབ་སེམས་ཟེར་ཡ་འདི་གསུང་གི་ཡོད་རེད། ད་ད་གིན་གང་དུ་བཤད་པ་བརྒྱབ་པ་ནང་བཞིན་གཞི་དང་སྣང་བ་འདི་དག་གང་གི་སེམས་མ་དག་རང་གི་སེམས། འདི་མ་དག་འདུག་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་ཨ་ད་ད་གིན་རེད། ག་ས་སྒོམ་རིམ་བར་པའི་ནང་ལ་གསུངས་པ་ནང་བཞིན་རེད་ཤག་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལྟ་བ་རང་ཏག་ཏག་གསུངས་བསྡད་ཡོད་རེད། འདི་རེད། དེ་ནས་རྗེས་ཐོབ་ཀྱི་གནས་སྐབས་ལ། ཤོ་ལོ་ཀ་23པ་འདི་དང་24པ་འདི་གིས་རྗེས་ཐོབ་ཀྱི་གནས་སྐབས་ད་གསུངས་པ་རེད། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ་གསུངས་བསྡད་ཡག་གི་ད་རྗེས་ཐོབ་ཀྱི་གནས་སྐབས་ལ་ཨ་ནི་ཆགས་སྡང་གི་ཡུལ་འཕྲད་ཡོང་དུས་ཙང་ནས་ཨ་ནི་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུར་བལྟས་ནས་ཨ་ནི་ཆགས་སྡང་མི་སྐྱེ་བ་བྱེད་དགོས་རེད་འདི་གསུངས་པ་རེད། དེ་ནས་མར་བྱས་ད་ཤོ་ལོ་ཀ་25ནས་མར་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཕྱིན་དྲུག་གི་ཉམས་ལེན་གསུངས་པ་རེད། ད་31པ་འདི། ཤོ་ལོ་ཀ་31པ་འདི་དཔེ་ཡག་པོ་རེད། རང་གི་འཁྲུལ་པ་རང་གིས་མ་དག་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཨ་ནི། སྔ་མོ་མའོ་ཙེ་ཏུང་ཡོད་དུས་ཙང་ནས་མའོ་ཙེ་ཏུང་སྔ་མོ་འགོ་སྟོད་དུ་བ་རེད། ཨ་ནི་གུང་ཁྲན་ཏང་ཨ་ནི་སོ་སོའི་རང་སྐྱོན་རང་གིས་བརྗོད་ཡ་དེ་གལ་ཆེན་པོ་ཞིག་རེད། ད་ག་ནང་བཞིན་གྱི་མི་གཞན་དག་གིས་གུང་ཁྲན་ཏང་གི་སྐྱོན་བརྗོད་བྱས་ཡོང་ཡ་དེ་ཡིན་གཅིག་མིན་གཅིག་ཉན་དགོས་རེད། སྐྱོན་བརྗོད་དེ་མ་ཉན་ན་ཉ་ཆུ་དང་བྲལ་བ་དང་གཅིག་པ་རེད། ཨ་ནི་གུང་ཁྲན་ཏང་མེད་པ་ཆགས་ཀྱི་རེད་ཟེར་ནས། 50འི་འགོ་སྟོད་དུ་བ་མའོ་ཙེ་ཏུང་འདི་བཤད་ཀྱི་ཡོད་རེད། དཔེ་ཡག་པོ་རེད་བ། དེ་རྒྱུ་མཚན་ལྡན་པ་རེད་འདུག་ག་ས་ཨ་ད་འདི་གཅིག་པ་རེད། ད་རང་གི་འཁྲུལ་པ་རང་གིས་མ་དག་ན། རང་གི་འཁྲུལ་པ་རང་གིས་ཤེས་པ་བྱས་བྱས། ད་ག་ནང་བཞིན་གྱི་རང་གི་འཁྲུལ་པ་དེ་གཞན་གྱིས་ཅིག་ཕ་གི་ག་སོག་རེད། ཕ་གི་ལྷག་བསམ་ཟོལ་མེད་བྱས་ནས། གྲོགས་པོ་ཉེ་ན་སྐྱོན་ལ་མཛུབ་གུ་བཙུགས་བྱས་ནས་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་བྱས་ནས་མིས་སྐྱོན་བརྗོད་བྱས་ཡོང་དུས་ཙང་ནས་འདི་ཡིས་འདི་ཉན། ཨེ་ནི་སོ་སོ་བསྒྱུར་བཅོས་དང་སོ་སོ་ཞུ་དག་བཏང་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་རང་གི་འཁྲུལ་པ་རང་གིས་བརྟག་དགོས་ཀྱི་རེད། དེ་མ་བྱས་ན་ཨེ་ནི་ཆོས་པའི་གཟུགས་བརྙན་གཅིག་གིས་ཆོས་མིན་གྱི་བྱ་བ་འཇུག་གི་རེད་ད་གསུང་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་མའོ་ཙེ་ཏུང་50འི་འགོ་སྟོད་དུ་བ་འདི་བཤད་བསྡད་ཡག་གི་ལག་ལེན་འདི་ཇི་མ་ཇི་བཞིན་བསྐྱལ་ན།57ལོ་ལ་མཁས་པ་བརྒྱ་ཡི་མེ་ཏོག་མཉམ་བཞད་ཟེར་ཡག་ཅིག་གི་ལས་འགུལ་ཞིག་ཚུགས་ནས་སྐྱོན་བརྗོད་ཉན་པ་རེད། མཁས་པ་ཚོས་ཨེ་ནི་ཡིན་པར་བསམ་བྱས་སྐྱོན་བརྗོད་དགའ་རོགས་བྱས་པ་རེད། དེའི་གཞུག་གུ་དེ་ཚོགས་འདུ་ཚང་ལོང་མེད་པར་མཁས་པ་ཚང་མ་དང་གཅོད་དགོས་ཡ་འཇུས། བཙོན་ལ་བཅུག་དགོས་ཡ་བཙོན་ལ་བཅུག་བྱས་ཨེ་ནི་མེད་པ་བཟོས་པ་རེད་ད། ཨེ་ནི་གུང་ཁྲན་ཏང་སྐྱོན་བརྗོད་ཁྱོན་ནས་མི་ཉན་མཁན་ཞིག་ཆགས་སོང་བ་ད། ད་དུས་ད་ལྟ་བར་དུ་སྐྱོན་ག་དུས་ཡིན་ནའི་བསུབ་བྱས། རང་སྐྱོན་དེ་ག་དུས་ཡིན་ནའི་བསུབ། མིས་སྐྱོན་བརྗོད་བྱེད་ག་བྱུང་ནས་ཁོ་རྒྱལ་ཁབ་མགོ་རྟིང་སློག་ག་ཡོང་གི་ཟེར་ནས་སྐྱོན་བརྗོད་བྱེད་ཀྱི་འདུག་བ། མཐར་ཐུག་དེ་སོ་སོའི་མིས་ཡིད་ཆེས་བྱེད་ཀྱི་མི་འདུག་འཛམ་བུ་གླིང་གིས་ཡིད་ཆེས་བྱེད་ཀྱི་མི་འདུག་ག་དྲང་པོ་ཆགས་པ་རེད་བ། ད་རང་གི་འཁྲུལ་པ་རང་གིས་དང་དུ་བླངས་བྱས། ཨ་ནི་རང་གི་འཁྲུལ་པ་རང་གིས་བརྟག་དཔྱད་བྱས་པ་ཡིན་ན། དངོས་གནས་དྲང་གནས་གསར་བརྗེ་བྱས་པའི་གནས་སྐབས་ཀྱི་གུང་ཁྲན་ཏང་གི་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཡོད་བསྡད་པ་དེ་དུས་ད་ལྟ་བར་དུ་བསྡད་ཡོད་ན། རྒྱ་ནག་དངོས་གནས་དྲང་གནས་ཀྱི་སྟོབས་ཆེན་རྒྱལ་ཁབ་ཡིད་ཆེས་འཕེར་ཡོང་ཐུབ་ཀྱི་རེད། རེད་འདུག་ག་ཡ། ཨོ་དེ་འདྲ་རེད། ཨོ་དེ་གསུང་གི་ཡོད་རེད། ས་ང་རང་ཚོ་ཡ། ཕྱི་ལྟར་དུ། སྔ་མོ་བོད་ཀྱི་ཆོས་པ་ཧ་ལས་པ་ཅིག་ཡོད་རེད། ཨོ་ཁོང་གིས་ཨེ་ནི། ཕྱི་ཆོས་པའི་གཟུགས་སུ་སྣང་ལ། ནང་ཆོས་པར་མ་ངེས་པ་དེ་སྣང་ལ་མ་ངེས་པའི་མཚན་གཞིར་བཞག་པ་རེད། ང་ཚོ་བདུན་རེའི་ནང་གནང་ལ་མ་ངེས་ཞུ་ཚུལ་གཞན་དག་བྱེད་ཀྱི་རེད་བ། རྗེ་བཙུན་མི་ལས་ནང་སུ་བཅར་བྱས་ཕྱི་མཆོད་པའི་གཟུགས་སུ་སྣང་ལ་ནང་མཆོད་པར་མ་ངེས་པ་དེ་སྣང་ལ་མ་ངེས་པ་རེད་ཟེར་གསུང་ཡ་དེ་དཔེ་མ་སྲིད་པ་ཡག་པོ་འདུག་བ། བྱས་ཙང་ང་རང་ཚོས་སྣང་ལ་མ་ངེས་པ་དེ་འདྲ་ཅིག་མིན་པ་ཅིག་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཡང་ང་རང་ཚོས་ཅིག་ལུས་ལ་ཡ་ཅིག་གྲྭ་ཆས་གོན་བསྡད་པ་ཅིག་འོ་དེ་འདྲས་ཀྱི་ཡོད་བསྡད་པ་དེ་དེ་དངོས་གནས་དྲང་གནས་ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་དཔང་པོ་ལ་བཞག་ནས་དེ་དྲང་ཐིག་ལ་བཞག་ནས་དེ་ལས་མ་འགལ་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཤེས་སོང་ང་། ངས་ཁ་སང་ཞུས་པ་ཡིན་པ། ཐོས་དང་། ག་ས་ད། ག་ས་ཀློག་དང་ད་ཡང་འགྲོ་གི་མི་འདུག་ཡང་། གང་ལྟར་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་ཨེ་ནི་ལུས་ལ་སྙིང་པོ་བླང་དགོས་རེད་མ་གཏོགས་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། བསམ་གཏན་ཀློག་པའི་ལས་དག་གིས། བསམ་གཏན་ཀློག་པའི་ལས་དག་གིས་ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ་ཟེར་ནས་བསླབ་བྱ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འོ་དེ་སོང་རེད། ད་དེ་ནས་མར་བྱས་ནས་ཤོ་ལོ་ཀ་32། 33། 34། 35། འོ། ད་དེ་ཡིན་དེ་ད་35ལ་34བར་དུ་ཡིན་པ་འདྲ། 34བར་དུ་ཡང་ཅིག་བྱང་ཆུབ་སེམས་དཔའ་ལ་ཡང་འབྱུང་ཉེ་བའི་ཉེས་པ་སྡོམ་ཡག་ཅིག་བྱེ་བྲག་ཏུ་གསུངས་བཞག་དེ་ནས་35པ་དེ་ད་སོ་སོའི་སེམས་ནང་ལ་ཅིག་ཉེས་སྤྱོད་སྡོམ་བསམ་པའི་བློ་ཡོད་ན་ཡང་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་པ་ཡིན་ན། ཉོན་མོངས་ཤུགས་ཆེན་པོ་ཞིག་སྐྱེས་ནས་དེའི་གཞན་དབང་ལ་ཕྱིན་པ་ཡིན་ན་ཨེ་ནི་བས་མི་སྨྱོན་པ་ནང་བཞིན་ཆགས་བྱས་ཨེ་ནི་ཁོ་ཉེས་པ་སྡོམ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་དང་པོ་ནས་ཡ་ཉོན་མོངས་སྐྱེ་ཡག་གི་རྒྱུ་རྐྱེན་རེ་བ་དུ་ཡོང་པའི་ཁ་ཐུག་ལ་ཨེ་ནི་ཉོན་མོངས་ཀྱི་གཉེན་པོ་བསྟེན་ཡག་དེ་གལ་ཆེན་པོ་རེད་དེ་གསུངས་པ་རེད། དེ་ནས་ཤོ་ལོ་ཀ་36པ་དེ་མདོར་བསྡུ་ན་ཨེ་ནི་སོ་སོ་ཉལ་གཉིད་ཁུག་པའི་གནས་སྐབས་ལ་ཡིན་ནའི་དྲན་ཤེས་བསྟེན་ཐུབ་པ་ཅིག་དགོས་རེད། དཔེར་ན་སོ་སོ་དགེ་སློང་ཡིན་བསམ་པ་དེ་རྨི་ལམ་གྱི་གནས་སྐབས་ལ་ཨ་ང་དགེ་སློང་ཡིན་བསམ་པ་ཅིག་རྨི་ལམ་འདྲ་མི་འདྲ་ཡོང་པའི་ཁ་ཐུག་ལ་ང་དགེ་སློང་ཡིན་བསམ་པ་ཅིག་དྲན་ཐུབ་པ་ཅིག་དེ་བློ་གོམས་ན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་དེ་གལ་ཆེན་པོ་རེད། དྲན་ཤེས་རྟག་ཏུ་བསྟེན་དགོས་ཀྱི་རེད། དེའི་གཞུག་དེ་བསྔོ་བ་རེད། འདིའི་གཞུག་དེ་ཁུངས་དེ་གསུངས་ཤག་ཡག་པོ་འདུག་བ་དེ། ཉིན་རེ་ཉིན་རེ་སོ་སོ་ཉམས་ལེན་བྱེད་ཡ་ལ་ཡ་དཔེ་ཆ་འདི་ཡ་བསླབ་བྱ་ཞེ་དྲག་ཡག་པོ་འདུག་བ། དེ་ཙང་དེ་ཡང་ནི་ངས་ཞུ་ཡ་དེ་འདི་རེད། ལག་ལེན་ག་ས་བཅུག་དེ་ལག་ལེན་སོ་བདུན་གྱི་ཉིན་རེ་ཉིན་རེ་ལག་ལེན་བྱེད་ཡ་དེ་བྱས། བསླབ་བྱ་དེ་བྱས། དེ་ཡང་ད་ག་ས་བཅུག་དེ། སྒོམ་རིམ་བར་པ་འདི་གི་ནང་པ་སངས་རྒྱས་པའི་ཆོས་སྤྱིའི་སྒྲོམ་རབ་དེ་ག་འདྲ་ཕྱིན་པ། འོ་ད་འདི་ཨ་ནི་བསྟན་ཡོང་དུས་འདི་གཉིས་པོ་དེ་མཉམ་དུ་ལ་བཏོན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་ཚར་རེད། Finished. Completed now. ད་དེ་རིང་དེ་ད་ག་ད་ཐའི་གི་མི་ཆོས་གྲོགས་རྣམ་པ་ཚོ་ཡི་རེད་ལ། ཨེ་ཡང་ཅིག་ཕྱོགས་མཐའ་ནས་ཁྱེད་རང་ཚོ་མང་པོ་ཞིག་སླེབས་འདུག་ག་ས་དེ་རིང་ཡིན་པ་ཡིན་དུས་ཙང་ནས་སེམས་བསྐྱེད་བིག་བིག་ཞིག་བཏོན་ན། ཨ་ནི་བཤད་པ་ཞེ་པོ་ག་དགོས་ཡ་མི་འདུག་དེ་ག་ཡ་ད་གོང་དུ་ཞུས་པ་ནང་བཞིན་རེད། ད་སེམས་བསྐྱེད་སྒོམ་མཁན་ཚོ་ཨ་ནི་བསམ་གཏོང་སྟངས་དེ་དེ་ག་རེ་ཟ། མདུན་ནས་ཡ་སྟོན་པ་ཤཱཀྱ་ཐུབ་པ་ངོ་མ་ཡོད་བསམ་པ་བྱས། དེའི་མཐའ་འཁོར་ལ་ཡ་ཨ་ནི་ཅིག་ཨ་ནི་བསྟན་པའི་གཏད་རབས་བདུན། འོད་སྲུང་ཆེན་པོ་ལ་སོགས་པ། ཉེ་བར་འཁོར་ལ་སོགས་པ། དེ་འདྲ་རེད་པས། ད་སྟོན་པའི་གཏད་རབས་དེ་ཚོའི་གྲས་ཡོད་དགོངས་ཡག་འདྲ་བོ། ཨེ་ནི་ད་ག་ནང་བཞིན་གྱི་ཀླུ་སྒྲུབ་ལ་སོགས་པ་དེ་ཚོའི་གྲས་ཡོད་དགོངས་ཡག་ཨེ་ནི་བོད་གངས་ཅན་གྱི་ལྗོངས་ཡིན་ནའི་འདྲ། ཡང་ཅིག་ཁྱེད་རང་ཚོ་ཐའི་ལེན་དང་ཅིག་ཝེ་ཏི་ནམ་མིས་ཅིག་ད་ག་ནང་བཞིན་གྱི་ཨེ་ནི་ཆའི་ནིས། ཀོ་རི་ཡན། ཇ་པ་ནིས། ཨེ་ནི་ཁྱེད་རང་ཚོའི་ཆོས་བརྒྱུད་ཀྱི་ནང་གི་ཨེ་ནི་བླ་མ་གོང་མ་དེ་དེ་ཡོད་དགོངས་བྱས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་སེམས་བསྐྱེད་པ་ཟེར་ཡ་དེ་ཡིན། དེའི་སྔོན་ལ་ཡན་ལག་བདུན་གྱི་སྒོ་ནས་བསགས་སྦྱང་བྱེད་དགོས་པ་ཡིན་དུས་ཙང་ནས་ད་དེ་མཉམ་དུ་གསུངས་ཤོག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་ ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཞེས། ཡ་ད་བྱས་ན། སྟབས་བདེ་ན་ཙོག་ཙོག་ཅིག་བཞུགས་ཨ། ཙོག་ཙོག་བྱས། ཡང་སྟབས་མ་བདེ་ན་ཙོག་ཙོག་བྱེད་དགོས་མི་འདུག་ད་དེ་ད་བྱས་ན་ཨེ་ནི། ཚིགས་སུ་བཅད་པ་འགྲོ་རྣམས་བྲན་དུ་བསམ་པ་ཡིས་ཟེར་ཡག་གི། རེད། མ་རེད། ད་སངས་རྒྱས་ཆོས་ཚོགས་མ་ལབ་ན་ཡག་ད་སངས་རྒྱས་ཆོས་ཚོགས་མ། རྐང་པ་དང་པོ་གཉིས་པོ་དེ་གིས་ད་གིན་ཞུ་ཡ་ནང་བཞིན་གྱི་སྐྱབས་འགྲོ་དེ་བྱས། རྐང་པ་ཕྱི་མ་གཉིས་པོ་དེ་གིས་ད་གིན་ཞུས་པ་ནང་བཞིན་གྱི་སེམས་བསྐྱེད་དེ་རེད། བྱས་ཙང་ད་ངས་དུས་ད་ནས་བཟུང་སྟེ་ཨ་ནི། གཞན་ལ་གོ་སྐབས་བྱུང་ན་ཕན་བཏགས། གལ་སྲིད་ནི་ཕན་བཏགས་མ་ཐུབ་ནས་འོ་ད་དུས་ནམ་གྱི་ཚེ་ཡང་སུ་གཅིག་ལ་གནོད་པ་མི་བྱེད་བསམ་པ་ཅིག་གི་བློ་ཅིག་སྐྱེས། ཨ་ནི་རྣམ་དཔྱོད་དུ་གཞུང་གི་གོ་བ་རུ་ཡག་པོ་བརྗོད་པ་ཡིན་ན་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་རང་གི་དགེ་བའི་རྩ་བ་གང་བསགས་པ་འདི་ཐམས་ཅད་ལོ། འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་རྣམ་མཁྱེན་ཐོབ་པའི་རྒྱུར་འགྱུར་བར་ཤོག་བསམ་པ་བྱས་བྱས་ཨ་ནི་འདི་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ། ད་དེ་གི་སེམས་བསྐྱེད་པ་དེ་འདྲ་ཞིག་གྲུབ་པ་བྱས། ད་ག་ཡིན། So now finished. The afternoon we again going to meet, and then some questions. Any questions I would like to take from the Thai brothers, sisters, like that. Thank you. Thank you much. Yeah, that's all. འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་དཀར་ནག་ཕྱོགས་དང་། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།